སང་གི་ཅིག་སྐབས་སུ་བབ་པ། ནག་རྩིས་ཟེར་ན་ད་འབྱུང་རྩིས་ཟེར་ན། སྤོར་ཐང་གི་ལུགས་ཟེར་ན། ད་དོན་གཅིག་མིང་གི་རྣམ་གྲངས་འདྲ་འགྲོ་རེད། ད་སྤྱིར་ན་ཁྱོད་ཀྱི་རྩིས་ཀྱི་རིག་པ་འདི་ལ། ཆེ་ས་ནས་བཤད་ན་མྱིང་ང་སྐར་རྩིས་རིག་པ་ཟེར་ནི་རེད། སྐར་རྩིས་རིག་པ་འདི་ལ་ཡང་ཁྱོད་བོད་རང་ཉིད་ལ་ད་ལྟ་ཡོད་ནི་གི་སྐར་རྩིས་རིག་པ་འདི་ལ། ནང་གསེས་ནས་བཤད་ན་འདི་ཞིབ་རྩིས་ཟིག་ར་རགས་རྩིས་ཟིག་ད་དེ་མོ་རིགས་གཉིས་ཀྱི་ནང་འདུས་ནི་རེད། སྐར་རྩིས་རིག་པ་འདི་ལ། དེ་གོ་དགོས་མ་གཏོགས་ཁྱོད་ཀྱི་ཁ་སྐད་ཀྱི་བཤད་གོ་ནོ། སྐར་རྩིས་ཟེར་བཏང་ན་དུས་འཁོར་ནས་དར་ཡོང་ནོ་གི་ཁྱོད་ཀྱི་གནམ་རིག་སྐར་རྩིས་དེ་གོ་བ་བླང་འཇོག་གི། ནག་རྩིས་ཟེར་ན་ད་འདི་འཇམ་པོ་འདི་ཁྱོད་རྒྱ་ནག་ནས་ཡར་དར་ཡོང་ནོ་གི་འདི། ནག་རྩིས་ཟེར་ཁྱོད་འབྱུང་རྩིས་གི་ལུགས་འདི་ནག་རྩིས་ཟེར་དེ་བཤད་གི། དེ་སྐར་རྩིས་ཟེར་བཏང་ན་ཐད་ཀར་དུ་ཁྱོད་ཀྱི་ད་དུས་འཁོར་ལུགས་ཀྱི་ཁྱོད་ཀྱི་ད་རྩིས་ཀྱི་རིག་པ་དེ་ལ་གོ་འཇུག་གི་རེད། དེ་ཁ་སྐད་ལ་དེ་གི་གོ་དགོས་ནོ་མ་གཏོགས་ཡིག་སྟེང་ནས་དོན་ངོ་མ་གི་བཤད་ལས་སོང་ན། རྒྱ་ནག་ནས་དར་ཡོང་ནོ་གི་ཁྱོད་རྒྱ་ནག་གླང་རྩིས་ཆེན་པོ་གི་རྒྱ་རྩིས་དེ་ཡིན་ན་ར་ཆོག་འོ་ད་ནག་རྩིས་དང་ཡང་ན་འབྱུང་རྩིས་ཟེར་བ་འདི་ཡིན་ན་ར་ཆོག་ཡང་ན་ཁྱོད་གི་ད་དུས་འཁོར་ལུགས་ཀྱི་སྐར་རྩིས་ཡིན་ན་ཆོག་འདི་ཁ་ཚང་སྐར་རྩིས་རིག་པ་ཟེར་གོ་ནོ་དེའི་ནང་ཚན་ཡིན་ནི་རེད། དེ་རེད། ད་ས་ག་བཏགས་སྐ་ར་བཞག་སྐར་རིས་ཟེར་གོ་ནོ་གི་སྐར་རྩིས་རིག་པ་དེ་ཡིན་ནི་རེད། དེ་རེད། འོ་ད་དེ་གི་ནང་ནས་ད་ནང་གསེས་གི་སོང་ན་ད་ཞིབ་རྩིས་ཟིག་ར་རགས་རྩིས་ཟིག་ད་དེ་མོ་རིགས་གཉིས་འབྱེད་ཀྱི་རེད། དེ་ད། དེ་མ་གཏོགས་ཁི་ཆོ་ཚང་མ་སྐར་རྩིས་རིག་པ་ཡིན་ནི་རེད། དེ་སྐར་རྩིས་རིག་པ་ཟེར་གོ་ནོ་ཟེར་ན། ད་གཟའ་སྐར་གཉིས་གཙོ་བྱས་བསྡད་བཏང་ཡིན་ད་ཁྱོད་གི་འདི། ད་རྒྱ་ནག་གི་རྩིས་ལྟ་བུ་ཟིག་ཡིན་ན་དེའི་ནང་ནས་ཅིག་སྤར་ཁ་བརྒྱད་ཟེར་རྒྱུ། སྨེ་བ་དགུ་ཟེར་རྒྱུ། ལོ་འབྲས་12ཟེར་རྒྱུ། ད་དེ་མོ་དེ་ད་ཁྱོད་གི་ལོ་ཟླ་བ་ཉི་མ་དུས་ཚོད་རེ་རེ་ལ་འཁོར་ཚུལ་གི་ག་གཏན་ལ་ཕབ་ཡིན་འཇོག་གོ་ནི་རེད། གཟའ་སྐར་གཉིས་གཙོ་བོ་བཤད་ལས་འཇོག་གོ་ནོ་རྒྱུ་མཚན་གྱིས་ད་དེ་ཁ་ཚང་ཉིད་སྐར་རྩིས་རིག་པ་ཟེར་ནི་རེད། དེ་ན་ཁྱོད་དུས་འཁོར་ལུགས་ཀྱི་ཚུར་ར་དར་ཡོང་ནོ་གི་སྐར་རྩིས་ནང་ནས་ར་གཙོ་བོ་གཟའ་སྐར་གཉིས་ཀ་གཙོ་བོ་བཤད་ལས་དེ་དང་ད་བཤད་ལས་འཇོག་གོ་ནི་རེད། དེའི་ཁྲོད་ནས་རྒྱ་ནག་ནས་ཡར་དར་ཡོང་ནོ་གི་འབྱུང་རྩིས་ཡིན་ན་ར་ཆོག་གི། ད་ཁྱོད་ཁྲི་ཆོ་འབྱུང་རྩིས་ཡིན་ན་ནག་རྩིས་ཡིན་ན། འོ་འདིའི་ནང་ནས་ར་གཟའ་སྐར་གཉིས་གཙོ་བོ་བྱས་དེ་དང་བཤད་ལས་འཇོག་གོ་ནི་རེད། དེ་བཞིན་དུ་དཔེར་ན་རྒྱ་ནག་ནས་ཡར་དར་ཡོང་ནོ་གི་ཁྱོད་ཁ་སྐད་ལ་རྒྱ་རྩིས་ཟེར་གོ་ནོ་དེ་རེད། ད་གླང་ལི་ཐོ་ར་དེ་མོ་ནང་ན་བརྗོད་བྱ་དེ་བཤད་གོ་ནོ་དེ་ཅན་པོ་དེ་རེད། འོ་ད་དེ་ཡིན་ན་ར་དེ་རེད། ཁྱོད་གི་ད་ནང་ནས་གཟའ་སྐར་གཉིས་གཙོ་བོ་བྱས་དེ་དང་ད་ཁུ་གི་སྐབས་སུ་བབ་པ་གི་བརྗོད་བྱ་ཡང་ད་བཤད་གོ་ནོ་དེ་རེད། རྒྱ་ནག་གི་རྩིས་ལྟ་བུ་ཡིན་ན་ནང་ན་ད་སྤར་ཁ་བརྒྱད། སྨེ་བ་དགུ། ལོ་རིས་12། ད་དེ་མོ་སྐོར་གྱི་ཡང་ཁ་སྣོན་བརྗེ་ལེན་བྱེད་གི་བཏང་ནི་རེད། ད་མདོར་ན་གཟའ་སྐར་གཉིས་གཙོ་བོ་བྱས་དེ་དང་ད། དེ་ཐམས་ཅད་པོ་ད་ལོ་ཟླ་བ་ཞག་དུས་ཚོད་ལ་འཁོར་ཚུལ་གི་རིམ་པ་དེ་མར་བཤད་ལས་འཇོག་གོ་ནི་རེད། དེ་རྐྱེན་གྱིས་ད་དེ་ཁ་ཚང་གི་མྱིང་ང་སྤྱིའི་ཆ་ནས་ཡིན་ན་སྐར་རྩིས་རིག་པ་ཟེར་རྒྱུ་དེའི་ནང་འདུས་བཏང་ནི་རེད། དེ་གི་གོ་བ་ལེན་དགོས་ནི་རེད། དེ་ཡིན་དང་ད་དེའི་ནང་ནས་ད་སྐར་རྩིས་དེའི་ནང་ནས་ད་རགས་རྩིས་ཟིག་ར་ཞིབ་རྩིས་ཟིག་ད་རིགས་གཉིས་འབྱེད་ཀྱི་རེད། དེའི་ནང་གི་ད་ཁྱོད་གི་རགས་རྩིས་ཟེར་གོ་ནི་ད་ཙི་ཙི་རགས་སེ་དབྱིབས་རྩིས་བཏང་ནོ་ཅན་པོ་རེད། དེ་གང་རེད་ཡིན་ན་ད་ཁྱོད་གི་ཁ་སྐད་ལ་ཡོངས་གྲགས་ཀྱི་བཤད་གོ་ནོ་ད་ནག་རྩིས་སམ་འབྱུང་རྩིས་ཟེར་གོ་ནོ་འདི་རེད་ད། འདི་ད་ཙི་ཙི་ཁ་རགས་མོ་ཡིན་ནི་རེད། དེ་རྩིས་རྒྱག་ནོ་དེ་རགས་རྩིས་ཟིག་ཡིན་ནི་རེད་དེ་ད། ད་ཡིན་ཕྱིན་ནས་ཞིབ་རྩིས་ཟེར་གོ་ནོ་འདི་ཙི་རེད་ན་ད་རྒྱ་གར་ནས་ཚུར་ར་དར་ཡོང་ནོ་དུས་འཁོར་ལུགས་ཀྱི་སྐར་རྩིས་རིག་པ་འདི་ར། རྒྱ་ནག་ནས་ཡར་ར་དར་ཡོང་ནོ་ད་བར་ཁྱོད་གི་རྒྱ་རྩིས་ཟེར་གོ་ནོ་གི་གླང་ལི་ཐོ་ལ་སོགས་པ་འདི་མོ་འབྲི་བྱེད་ཀྱི་གཞུང་ཟེར་གོ་ནོ་འདི་གཉིས་ད་ཞིབ་རྩིས་ཡིན་ནི་རེད་དེ་ད། འདི་གཉིས་ད་ཙི་རེད་ན་ད་ལོ་རེ་རེ་བཞིན་དུ་ཁྱོད་གི་རྩིས་གཞུང་གི་ངོ་ཙམ་ཨང་ཀི་བརྒྱབ་པའི་དེ་དང་ད་ལོ་རེ་རེ་གི་ལི་ཐོ་དེ་གཏན་ལ་ཕབ་པའི་འཇོག་གོ་ནི་རེད་དེ་ད། ཧ་ཅང་གི་ཞིབ་ཆ་ཆེ་ནི་རེད་དེ་ད། དེའི་ཁྲོད་ནས་ད་ཁྱོད་ཉི་འཛིན་ཟླ་འཛིན་ལ་སོགས་པ་ཡང་འདིའི་སྟེང་ནས་བྲིས་འཇོག་ནི་རེད་མོ་དེ་རེད་ད། དེ་ལྟོས་ར་ད་ཁྱོད་ཧ་གོ་ནོ་དེ་རེད། ཉི་མ་ཟླ་བ་ཟིག་བཏང་ན་ཁྱོད་འདི་ནས་ཡར་ར་བལྟས་བཏང་ན་གང་ཟིག་གི་ས་རེད་དེ་རེད་ད། དེའི་བགྲོད་པ་དེ་ཁྱོད་འདི་ནས་གཏན་ལ་ཕབ་པའི་དེ་དང་ཉི་མ་འདི་ཉི་འཛིན་ཡོད་གི། ཉི་མ་འདི་ཟླ་འཛིན་ཡོད་གི། དུས་ཚོད་སྐར་ཆ་འདི་མོ་ཟིག་རེད་བཏང་ན་གཅིག་ར་ནོར་རྒྱུ་འཁྲུལ་རྒྱུ་མེད་ནོ་དེ་ཆི་རེད་ན། འོ་ད་ཞིབ་རྩིས་ཡིན་ནོ་རྟགས་ད་དེ་རེད་ད། དེ་མོ་ཞིབ་ཆ་ཟིག་ཐོན་གོ་ནི་རེད། དེ་ཡིན་དུས་ན་ཉི་འཛིན་ཟླ་འཛིན་གི་ལ་ཀ་ནས་ཞིབ་ཆ་ཐོན་གོ་ནོ་ཧ་གོ་ན་ད་ཁྱོད་དེ་རིང་གི་གཟའ་འདི་རེད། དེ་རིང་གི་སྐར་མ་འདི་རེད་ཟེར་གཞུང་འདི་གཉིས་ཀྱི་ནང་ནས་གཏན་ལ་ཕབ་བྱས་འཇོག་ནོ་དེ་ར་ད་དེ་མོ་ཟིག་གི་ཞིབ་ཆ་ཐོན་ནས་བསྡད་ནི་རེད་ད་ཁྱོད། ད་ཉི་མ་རེ་རེ་གི་གཟའ་སྐར་དེ་རེད་ད། དེ་མོ་ཞིབ་ཆ་ཐོན་ནས་བསྡད་ནོ་ཁྱོད་ཉི་འཛིན་ཟླ་འཛིན་ལ་ཁྱོད་གི་གཞི་བཅོལ་བ་གཏོང་བ་ད་བསམ་བློ་ཐོངས་ར་ད་ཧ་གོ་ག་དེར་ད། ཉི་འཛིན་ཟླ་འཛིན་དེ་མོ་ཁྱོད་གི་ད་ཉི་མ་གི་དུས་ཚོད་སྐར་ཆ་དང་བཅས་པ་མ་འཛོལ་བ་ཁྱོད་གི་གཏན་ལ་ཕབ་ཐུབ་གོ་མོ་དེ་རེད། དེ་བྱས་ངས་ད་དེ་མོ་ཞིབ་ཆ་ཟིག་ཡིན་ནི་རེད། ད་ཞིབ་རྩིས་ཟེར་གོ་ནོ་དེར་ད། དེ་ཡིན་དང་ན་ད་འདི་གཉིས་ཀྱི་ནང་ནས་ཁྱོད་གི་ད་ཞིབ་རྩིས་དང་རགས་རྩིས་འདི་གཉིས་ཀྱི་ནང་གི་ད་སང་ཁྱོད་གི་སྐབས་སུ་བབ་པ་ད་ཁྱོད་གི་རགས་རྩིས་འདི་རེད། རགས་རྩིས་འདི་ནག་རྩིས་ར་ཟེར་ནས་འབྱུང་རྩིས་ར་ཟེར་ནས། ད་ཁྱོད་སྐར་རྩིས་གི་སྐབས་སྐོར་འདི་ད་མང་ང་ཟིག་ཡོད་གི་ར། ཁྱོད་མང་མང་མི་བཤད་ཀྱི་ཡོད་ལ། ད་མང་མང་བཤད་ན་ཡང་ཁྱོད་ཧར་ཅང་འགོར་འཇུག་གི། ད་སྐར་རྩིས་ཁྱོད་གི་དུས་འཁོར་ལུགས་ཀྱི་སྐར་རྩིས་གི་བརྗོད་བྱ་ར་འདི་མོ་འདི་མང་ང་བཤད་ན་ཁྱོད་འགོར་འཇུག་གི། ད་མང་ང་མི་འཇུག་རྒྱུ་ཡོད། ཁྱོད་ཐ་སོ་ཐ་སོ་ནས་མ་ར་གཞུང་ངན་འབད་རྒྱུ་ཡོད་ལ། དེ་ཡིན་དང་ན་ད་ད་སང་གི་སྐབས་སུ་བབ་པ་ཁྱོད་གི་ད་འབྱུང་རྩིས་ར་ཟེར་ན་ཆོག་ནག་རྩིས་ཟེར་ན་ར་ཆོག་ནི་རེད། ད་རགས་རྩིས་རེད་དེ་རེད། འདིའི་མྱིང་ང་ཁྱོད་ནག་རྩིས་ཟེར་གོ་ནོ་ཆི་རེད་ན། ད་འབྱུང་ཁུངས་ཀྱི་ཆ་ནས་བཏགས་པའི་མིང་ཡིན་ཟེར་གོ་གི་དེ་རེད། ད་རྒྱ་ནག་ནས་ཡར་དར་ཡོང་ནོ་རྒྱུ་མཚན་གྱིས་ད་ནག་རྩིས། རྒྱ་ནག་གི་ནག་དེ་ད་ཚིག་ཟུར་ར་བཏགས་ཡི་དེ་དང་ད་ནག་རྩིས་ཟེར་དེ་བཏགས་ནི་རེད་དེ། དེའི་འཕྲོ་ནས་འབྱུང་རྩིས་ཟེར་གོ་ནོ་ཆི་རེད་ན། ཁི་གི་བརྗོད་བྱ་གི་ལ་ཀ་ནས་བཤད་ནི་རེད། བརྗོད་བྱ་གི་ལ་ཀ་ནས་ཆི་རེད་ན། ད་འབྱུང་བ་ལྔ་བོ་འདི་གཙོ་བོར་བཟུང་བའི་དེ་དང་ད་ནང་ནས་རྩིས་རྒྱག་གོ་ནི་རེད་དེ། ད་འབྱུང་བ་ལྔ་བོ་འདི། ཤིང་མེ་ས་ལྕགས་ཆུ། འབྱུང་བ་འདི་ལྔ་བོ་གཙོ་བོར་བཟུང་བའི་དེ་དང་མ་ར་རྩིས་འཇོག་ནོ་རྒྱུ་མཚན་གྱིས་ཁི་གི་མྱིང་འབྱུང་རྩིས་ཟེར་ནི་རེད་ད། འབྱུང་རྩིས་ཟེར་ནི་རེད། དེའི་འཕྲོ་ནས་ད་འདི་མྱིང་སྤོར་ཐང་གི་རྩིས་ར་ཟེར་ར། སྤོར་ཐང་གི་ལུགས་ར་ཟེར་གི་དེ་རེད། ད་སྤོར་ཐང་གི་ལུགས་ཞེས་སྤོར་ཐང་དེ་ད་རྒྱ་སྐད་ཅིག་ཡིན་གོ་གི། ད་དེའི་ནང་དོན་ད་ང་ཅང་གི་གསལ་བཤད་བཞག་ནོ་ཅང་མ་རིག་ད། དགེ་རྒན་སོ་གི་ཁྲིད་རྒྱུ་ན་ར་ད་དེ་ཅང་གསལ་བཤད་ཅང་ནང་ན་མ་གོ་ད་དེ་རེད། ད་འདི་མྱིང་གཞན་པ་ད་རུང་སྤོར་ཐང་གི་ལུགས་ར་ཟེར་ན། སྤོར་ཐང་གི་རྩིས་ར་ཟེར་ནི་རེད། དེ་མོ་ཟིག་རེད་ཁུ་གི་དེ་རེད། དེ་ཡིན་དང་ན་ད་འབྱུང་རྩིས་ཟེར་ན་ནག་རྩིས་ཟེར་ན་འདིའི་ནང་གི་འབྱུང་བ་འདི་ཁྱོད་གི་དཔེར་ན། ནང་དོན་རིག་པ་ནང་ནས་བཤད་གོ་ནོ་གི་འབྱུང་བ་ལྔ་ཟེར་གོ་ནོ་ར། དེ་རྒྱ་ནག་གི་རྒྱ་རྩིས་ནང་ར་འདི་ནག་རྩིས་ནང་ནས་བཤད་ཡོང་གོ་ནོ་འབྱུང་བ་ལྔ་བོ་གཉིས་གཅིག་ནི་མ་རེད་དེ་རེད། ཁྱོད་ཡོངས་གྲགས་ཀྱི་ནང་དོན་རིག་པ་ར་འདི་མོ་ད་རྒྱ་གར་ནས་ཚུར་ར་དར་ཡོང་ནོ་གི་གཞུང་ལུགས་མང་ཆེ་བ་གི་ནང་གི་གསུང་རྒྱུ་འབྱུང་བ་ལྔ་ཟེར་གྱི་ད་སོ་ནི་ས་ཆུ་མེ་རླུང་ནམ་མཁའ་ལྔ་བོ་ཡིན་ནི་རེད་དེ་ད། ས་ཆུ་མེ་རླུང་ནམ་མཁའ་ཆོས་ནི་རེད་དེ་ད། རྒྱ་ནག་ནས་དཔེར་ན་ད་ཁྱོད་རྒྱ་ལྟ་བུར་བཤད་གོ་ནོ་རྒྱ་རྩིས་ཟེར་གོ་ནོ་ར་ནག་རྩིས་ཟེར་གོ་ནོ་འདི་ནང་ནས་ཡོང་ནོ་ད་ཁྱོད་ཀྱི་འབྱུང་བ་ལྔ་ཟེར་གྱི་ད་སོ་ནི་ཤིང་མེ་ས་ལྕགས་ཆུ་ཟེར་དེ་ལྔ་བོ་ཡིན་ནི་རེད། དེ་ཁྱད་པར་ཤེས་དགོས་ནི་རེད་དེ་ད། དེ་ཡིན་དང་ན་ད་འདི་མྱིང་འབྱུང་རྩིས་ཐོག་སྡོམ་པོ་དེ་ཆི་རེད་ན། ད་ཤིང་མེ་ས་ལྕགས་ཆུ་སྟེ་འབྱུང་བ་ལྔ་བོ་དེ་གཙོ་བོ་རེད་དེ་དང་ད་མ་ར་བཤད་ལེན་འཇུག་དགོས་ནི་རེད། དེ་རྐྱེན་གྱིས་ད་མྱིང་འབྱུང་རྩིས་ཟེར་ནི་རེད། དེ་རྐྱེན་གྱིས་ད་ཁྱོད་བོད་ཀྱི་གསོ་བ་རིག་པ་གི་ནང་ནས་ར། བོད་ཀྱི་གསོ་བ་རིག་པ་འདི། འདི་ཆེ་ས་ནས་བཤད་ན་རྒྱལ་ཁབ་གསུམ་གི་རིག་གནས་ཀྱི་བཅུད་འདུས་ཡོད་ཟེར་ནི་རེད་ད། གཅིག་ཡིན་ན་ཁྱོད་རྒྱ་གར་གི་ཁྱོད་གི་གསོ་བ་རིག་པ་གི་གཞུང་ལུགས་ཀྱི་བཅུད་དེ་ཡང་ནང་འདུས་ཡོད། གཉིས་ནས་རྒྱ་ནག་གི་གསོ་བ་རིག་པ་གི་གཞུང་ལུགས་ཀྱི་བཅུད་དེ་ཡང་ནང་འདུས། གསུམ་ནས་ན་བོད་རང་གི་དཔེར་ན་གནའ་གི་སྲོལ་རྒྱུན་གི་ཁྱོད་གསོ་བཅོས་བྱེད་སྟངས་དེ་ཐམས་ཅད་པོ་ནང་རིག་གནས་འདི་མོ་ཆེན་པོ་གསུམ་འདུས་འདུག་ཟེར། དེ་རྐྱེན་གྱིས་ད་ཁྱོད་གསོ་བ་རིག་པ་འདིའི་ནང་ནས་བཤད་རྒྱུད་དྲ་འདི་མོ་ཁྱོད་ད་འདི་ར་རྒྱུད་བཞི་ཡོད་ནི་མོ། རྩ་རྒྱུད་བཤད་རྒྱུད་མན་ངག་རྒྱུད་ཕྱི་མ་རྒྱུད་ཟེར་བཞི་ཡོད་ནི་དྲ། དེའི་ནང་ནས་བཤད་རྒྱུད་ཀྱི་ཐ་སོ་ལ་བཤད་ནོ་འདི་མང་ཆེ་བ་ཟིག་རྒྱ་གར་གི་ཁྱོད་གི་གསོ་བ་རིག་པ་སློབ་དཔོན་དཔའ་བོ་གི་གསུང་གི་གསོ་བྱེད་ཡན་ལག་བརྒྱད་པ། དེའི་ནང་གི་སྙིང་བོ་ཚུར་བསྡུས་ཏེ་བཏང་སོང་བ་འདི། དེ་རྐྱེན་གྱིས་ཁྱོད་གི་གསོ་བ་རིག་པ་གི་བཤད་རྒྱུད་ཀྱི་ནང་གི་ཚིག་ཁ་ཤས། སློབ་དཔོན་དཔའ་བོ་གི་གསུང་གི་གསོ་བྱེད་ཡན་ལག་བརྒྱད་པ་གི་ནང་གི་ཚིག་ར་གཉིས་ཨ་ན་མ་ན་རིག་ས་མང་ཡོད་ནི་རེད་དེ་ད། དེ་རྐྱེན་གྱིས་ཁྱོད་བཤད་རྒྱུད་ཀྱི་ཐ་སོ་ལ་ཁྱོད་གྲུབ་པ་ལུས་ཟེར་ལུས་ཆགས་ཚུལ་ར་འདི་བཤད་པའི་སྐབས་ལ་ཡང་འབྱུང་བ་ཟིག་བཤད་གི་དང་། དེ་རྒྱ་གར་གི་གཞུང་ལྟར་དུ་ད་ཡང་ས་ཆུ་མེ་རླུང་ནམ་མཁའ་ཆུ་གི་སྟེང་ནས་བཤད་གི་དང་ནི་རེད་དེ་ད། དེའི་འཕྲོ་ནས་ཁྱོད་གི་ཕྱི་མ་རྒྱུད་ཟེར་ད་གསོ་བ་རིག་པ་ཡིན་ཏེ་ཕྱི་མ་རྒྱུད་ཀྱི་ནང་ན་རྩ་ལྟ་སོ་ར་ཆུ་ལ་བརྟག་སོ་དེ་གཙོ་བོར་སོང་བ་ནི་རེད་དེ། ནད་པ་ཡིན་ན་ནད་པ་གི་རྩ་བརྟག་སོ། དེའི་འཕྲོ་ནས་ནད་པ་གི་ཆུ་དྲི་ཆུ་རྫིང་དེ་བླངས་ཡོང་དེ་དང་ཡང་ཆུ་ནད་ལ་བརྟག་དགོས་ནི་རེད། དེ་གཉིས་ཀྱི་ནང་གི་དྲི་ཆུ་ལ་བརྟག་སོ་འདི་བོད་རང་གི་ཐུན་མོང་མ་ཡིན་པའི་རིག་པ་ཟིག་ཡིན་ཟེར་ནི་རེད་དེ། རྩ་ལ་བརྟག་སོ་འདི་རྒྱ་ནག་གི་རིག་པ་ནང་འདྲེན་ཡིན་ནི་ཡིན་ཟེར་གོ་ནི་རེད་དེ་ད། དེ་རྐྱེན་གྱིས་ད་རྩ་བརྟག་པའི་སྐབས་འདི་ལ་ཡང་ཕྱི་མ་རྒྱུད་ཀྱི་ནང་ནས་འབྱུང་བ་ལྔ་ལ་སྦྱར་ཡི་དེ་དང་ཡང་གསུངས་ཡོད་ནི་རེད། དེའི་ཐ་ཚོད་ཀྱི་འབྱུང་བ་ལྔ་བོ་དེ་ཡང་རྒྱ་ནག་གི་ལུགས་ལྟར་དུ་ཤིང་མེ་ས་ལྕགས་ཆུ་ལྔ་བོ་འདི་སྦྱར་ཡི་གསུངས་ཡོད་ནི་རེད། འོ་དེ་རྐྱེན་གྱིས་ད་ཡང་འབྱུང་བ་འདི་ངོས་འཛིན་གྱི་ལ་ཀ་ནས་རྒྱ་ནག་གི་ཆོས་གི་ད་དེ་ཡར་དར་ཡོང་ནོ་གི་གཞུང་ལུགས་ནག་རྩིས་ར་ད་གསོ་བ་རིག་པ་ར་འདིའི་སྐབས་སྐོར་ནས་འབྱུང་བ་གཅིག་གཅིག་གཅིག་ཟེར་གི་ད་ཅི་ཐག་སོ་ནས་ད་ཤིང་མེ་ས་ལྕགས་ཆུ་ལྔ་བོ་གསུང་གི་ད་ནི་རེད་ཟེར་གོ་ནོ། ཆོས་གི་ར་ད་སང་སྐབས་སུ་བབ་པ་གི་འབྱུང་བ་ཟེར་གྱི་འབྱུང་རྩིས་ཟེར་གྱི་འབྱུང་བ་དེ་ཆོ་ངོས་འཛིན་གོ་ནི་རེད་ཟེར་རྒྱུ་དེ་རེད་ད། འོ་ས་ཆུ་མེ་རླུང་ནམ་མཁའ་ཆུ་མ་རེད་དེ་ད། དེ་ཆོས་གི་གཅིག་ཤེས་དགོས་གི་དེ་རེད། དེའི་འཕྲོ་ནས་ད་འབྱུང་རྩིས་གི་མ་གཞི་འདི་ཆོས་བོད་རང་ཉིད་ལ་བྱུང་གི་འབྱུང་རྩིས་འདི་མོ་ཡོད་ནི་ཨེ་རེད་དང་ན། སྔ་ན་ཆོས་འདི་རྒྱ་ནག་གི་རྩིས་འདི་ཡར་མ་ཡོང་གོང་རེད། ཆོས་བོད་རང་ལ་ར་གདོད་མའི་སྤྱི་ཚོགས་ཀྱི་སྐབས་འདི་མོ་འདི་བརྟག་དཔྱད་ཡེད་སྲོལ་ཡོད་ནི་རེད་དེ་ད། ནམ་མཁའི་སྐར་མ་ལ་བརྟག་སྲོལ། ནམ་མཁའི་སྤྲིན་ལ་བརྟག་སྲོལ། འོ་ནམ་མཁའི་འཇའ་ཚོན་ལ་བརྟག་སྲོལ། འོ་དེའི་ཁྲོད་ནས་དཔེར་ན་ཉི་མ་གི་འོད་གི་ལ་ཀ་ནས་འཇའ་གུར་ཕུབ་པ་ལ་སོགས་པ་འདི་མོ་བརྟག་དཔྱད་སོགས་མང་ཡོད་ནི་རེད་དེ་ད། ད་ན་ཨེ་ཆོ་དུས་ཚོད་ཀྱི་ཚད་འཛིན་བྱེད་དྲ་འདི་མོ་མེད་ཀྱི་ཐ་སོང་ནས་ཐོ་རངས་སྐར་ཆེན་གི་ལ་ཀ་ནས་ཨེ་ཆོ་ནམ་ཚོད་འཛིན་པ། དུས་ཚིགས་ཐམས་ཅད་པོ་ཡང་ཨེ་ཆོ་གི་སྐར་མ་ར་དེ་མོ་དེ་ལ་ཀ་ནས་ཨེ་ཆོ་དུས་ཚིགས་ཀྱི་ཚོད་དུ་འཛིན། དབྱར་ཁ་དཔྱིད་ཁ་སྟོན་ཁ་ཆེན་པོ། དེའི་ཁྲོད་ནས་འཇའ་ཚོན་འདི་ཤར་ན་ཕྱོགས་གང་ནས་ཤར་ན། འཇའ་སྣེ་དེ་གང་ང་ཟུག་ཡོད་ན་དེ་ལ་སོགས་པ་བརྟག་དཔྱད་ཡེད་དེ་དང་ཡང་མྱི་གི་བདེ་སྡུག་ར་ཕྱུགས་ཟོག་གི་གོད་ཁ་ལ་སོགས་པ་འདི་མོ་ཡང་བརྟག་དཔྱད་ཡེད་སྲོལ་མང་ཡོད་ནི་རེད། ཁྱོད་ངས་ཆེ་ཟིག་བོད་རང་ལ་གདོད་མའི་སྤྱི་ཚོགས་ཀྱི་སྐབས་བ་དེ་མོ་ཡོད་ནི་རེད་དེ་ད། དེ་བོད་ལ་ཨེ་ཆོ་གི་ཡི་གེ་ར་འདི་མ་དར་བའི་ཡར་སྔོན་ན་ད་སྲོང་བཙན་སྒམ་པོ་ཡར་སྔོན་ན་ཟེར་གྱི་རེད། ད་ཨེ་ཆོ་གི་བོད་ཡིག་འདི་ད་ཐུན་མོང་གི་མང་བོ་གི་བཞེད་ཚུལ་ཡིན་ན་ད་ཨེ་ཆོ་གི་འདི་སྲོང་བཙན་སྒམ་པོ་བོད་རང་ད་སློབ་དཔོན་ཐོན་མི་གི་གཏན་ལ་ཕབ་འདི་ཡིན་ཟེར་གོ་ནི་རེད། དེ་ཡིན་དང་ན་དེའི་ཡར་སྔོན་ན་ད་ཨེ་ཆོ་བོད་ལ་གཞུང་ལུགས་ར་དེ་མོ་མེད་ཟེར། ད་བོན་པོ་གི་ཕྱོགས་ནས་བཤད་ནི་ཡིན་ན་ད་ར་ཨེ་ཆོ་གཞུང་ལུགས་ཁ་ཁར་ཡོད་གི་ཡོད་ནི་རེད་དྲ། ད་ཨེ་ཆོ་དེ་ཐ་སོ་ལ་ཡི་གེ་ར་ཡོད་ཟེར་གོ་ནི་རེད་དྲ། ད་ཡི་གེ་དེ་ཡང་ཐུན་མོང་སྤྱི་ཆ་ལ་བཀོལ་ཆོག་པའི་ཡི་གེ་ཡིན་མིན་མི་ཤེས་གི། ཡི་གེ་མེད་ཟེར་རྒྱུ་དཀའ་མོ་རེད་ད་རེད། དེ་ཡང་ཨེ་ཆོ་གི་གཏེར་ཡིག་ར་དེ་མོ་དེའི་ནང་ནས་ཅིག་དམར་རྫ་དམར་ཆུང་གི་ཡི་གེ་ཟེར་རྒྱུ་དེ་མོ་དེ་དེང་སང་གནའ་རྫས་གི་ནང་ན་སྟོན་རྒྱུ་འདྲ་འདྲ་ད་དེ་མོ་དེ་ར་ཡོད་གོ་ནི་རེད། ཨེ་ཆོ་མངོན་སུམ་ན་ཨེ་ཆོ་གི་ཉོ་འཛུགས་ས་འཇོག་ནི་མ་རེད་ད་རེད་ད། ཡོད་དང་ཚེ་དེ་མེད་གི་ཟེར་ས་འཇོག་ནི་མ་རེད། རེད་དྲ་ཨེ་ཆོ་ཐུན་མོང་སྤྱི་ཁྱབ་གི་ཁ་བརྡ་གི་ནང་བཀོལ་ཆོག་ནི་གི་ཡི་གེ་ཟིག་ཡིན་གོ་མེད་གི། བཀོལ་ཐུབ་ནི་ཡི་གེ་ཟིག་ཡིན་གོ་མེད་གི་ད་རེད་ད། དེ་ཆོ་འདི་འདང་བརྒྱབ་ན་ཤེས་གི་ད་རེད་ད། དེ་ཚེ་རེད་ན་དེ་མོ་ཡི་གེ་ཚད་ལྡན་ཟིག་ཡོད་ན། དེ་ན་ཨེ་ཆོ་སྲོང་བཙན་ཡར་སྔོན་གི་ལོ་རྒྱུས་ཐམས་ཅད་པོ་གཅིག་ར་མེད་ནོ་ཆི་ཟིག་ཡིན་ནི་རེད་ད་རེད་ད། སྲོང་བཙན་ཡར་སྔོན་གི་ད་སོ་ལ་ད་རུང་བོན་པོ་དར་ཁྱབ་ཆེ་ནི་རེད། དེ་ན་རྒྱལ་པོ་རེ་རེ་ལ་དཔེར་ན་ཨེ་ཆོ་གི་འདི་བླ་དཔོན། བོན་པོ་གི་བོད་སྐད་ཚིག་གོ་ནི་རེད་ན་བླ་མ་རེ་རེ་ཞིག་གི་བསྡད་ལ་སོང་ན། ད་ནི་དེར་གི་ལོ་རྒྱུས་གཅིག་ར་མེད་ནོ། རྒྱལ་པོ་གི་མྱིང་མ་གཏོགས་མི་ཤེས་ནོ་དེ་ཆི་ཟིག་ཐུག་ནི་རེད་ད། ཡི་གེ་དེ་མོ་ཟིག་ཡོད་ན། དེ་མོ་དེ་གཅིག་ར་མེད་གི་མོ། ཨེ་ཆོ་དེང་སང་སྲོང་བཙན་ཡར་སྔོན་གི་རྒྱལ་པོ་ཆོ་གི་མྱིང་ཙམ་པོ་མ་གཏོགས་ཨེ་ཆོ་བརྩི་རྒྱུ་མེད་གི་མོ་ད་ད། འོ་དེ་རྐྱེན་གི་ཡང་ཨེ་ཆོ་གི་དེ་ཡི་གེ་མེད་ཟེར་རྒྱུ་དཀའ་མོ་རེད། དེ་མོ་གི་ཅང་གཏེར་མ་ར་དེ་མོ་གཏེར་ཁུང་ནས་ཐོན་ནས་དེ་མོ་དེ་དེང་སང་སྟོན་རྒྱུ་ཡོད་གོ་གི། དེ་རྐྱེན་གི་ཡོད་རྒྱུ་ཡོད་ན་ཐང་ར་ད་ཨེ་ཆོ་ཐུན་མོང་སྤྱི་ཆ་ལ་བཀོལ་ཐུབ་ནི་གི་ཡི་གེ་ཟིག་མ་རེད། ད་དཔེར་ན་དེ་མོ་ཡོད་གི་ཡོད་ནི་རེད། དཔེར་ན་ཨེ་ཆོ་ཁ་ཆེ་བ་གི་ཡི་གེ་དེ་ལྟ་བུ་མཚོན་རྒྱུ་ན་དེང་སང་དེ་ཤིན་ཅང་ར་འདི་གི་ད་ཁུ་ཆོ་སྔན་ཆད་གི་ཁ་ཆེ་ཡི་གེ་དེ་བཟོ་བཅོས་བརྒྱབ་པའི་དེ་དང་ད་ཁུ་ཆོ་གི་ད་བར་གོ་ས་འཇུག་གི་སྤྱི་ཚོགས་ཀྱི་སྐད་ཆ་ར་འདི་མོ་ན་ཙ་ཙི་གོ་གི་ད་ནོ་མ་གཏོགས། སྔན་ཆད་ཁུ་ཆོ་གི་ཡི་གེ་དེ་ཆོས་འདོན་བྱེད་ཟིག་མ་གཏོགས་སྤྱི་ཚོགས་ཀྱི་ཁ་བརྡ་ནང་གོ་ས་མི་འཇུག་གི་དེར་ད། དེ་དངོས་སུ་ཁུ་ཚོ་དེ་ཁ་ཆེ་བ་དེ་མོ་ཆོས་ལུགས་པ་ཁུ་ཆོ་དེ་མོ་ཁ་བརྡ་ཡེད་མྱོང་སོ་དེར་ད། ད་དེང་སང་ཤིན་ཅང་གི་དེ་མང་བོ་ལ་ཀ་དེ་གུ་གོ་ཀ་དེ་གསར་འགྱུར་ཚགས་པར་འདྲ་འདྲ་དེ་མོ་དེ་ར་བྲིས་དེ་ཡེད་གོ་གོ་དེ་ཁུ་ཆོ་གི་བཟོ་བཅོས་བྱས་ནི་རེད་ཟེར། ངས་ཆི་གི་དེ། དེང་སང་ཁུ་ཆོ་དེ་ནང་ནས་སྐོར་ཅིག་འདོན་མི་ཤེས་གི་ཟེར་གོ་གི་དེར་ད། ཁ་ཆེ་བ་སོ་གི་དེར་ད། འོ་དེ་རེད། དེ་ན་ཁ་ཆེ་བ་ཡི་གེ་དེ་ལྟ་བུ་མཚོན་རྒྱུ་ན་ར་ད་ཁུ་གི་འདི་ཆོས་འདོན་བྱེད་ཙིག་མ་གཏོགས་སྤྱི་ཚོགས་ཀྱི་ཁ་བརྡ་གི་སྟེང་ནས་ཧར་ཚུར་བཤད་བཏང་ན་བ་དེ་འོ་གི་དེ་མོ་ཟིག་ཡིན་གོ་མེད་གི་དེར་ད། འོ་དེ་མོ་དཔེར་ན་ཁྱོད་གི་ཡི་གེ་ཡོད་རྒྱུ་ཡོད་ནི་གོ་ས་མི་འཇུག་ནི་དེ་མོ་དཔེ་བླངས་ན་དེ་ལྟ་བུ་རེད། ད་དེ་མོ་དེ་ངེད་ཆོ་ཚ་ན་ཁ་ཆེ་བ་མང་ནི་རེད། ཐ་ན་ངེད་ཆོ་སྡེ་བ་ནང་སོང་ནི་ར་དེ་གི་ཡོད་ནི་རེད། དེ་བཤད་ངེད་དེ་ཅན་པོ་དེ་ཁ་བརྡ་ཡིན་ན་མྱི་གི་མྱིང་གི་ཁྱོད་གི་འདོགས་ཐུབ་བ་ཟེར། མྱི་གི་མྱིང་འདི་ཟེར་ནི་རེད་ན་དེ་ཡི་གེ་འབྲི་ཐུབ་བ་ཟེར། ཁྱོད་ཁ་བརྡ་ཟིག་ཡིན་ན་ཁ་བརྡ་དེ་འབྲི་མི་ཐུབ་ཟེར། ད་དེ་བསམ་བློ་བཏང་ན་ངས་བསམ་བློ་བཏང་ན་ཚིག་ཕྲད་ཀྱི་ཁ་སྐོར་ད་མེད་བཏང་ཟིག་ཡ་དེར་ད། མིང་ཏག་ཏག་སྒྲིག་རྒྱུ་མ་གཏོགས། ཁྱོད་ཀྱི་ཁ་བརྡ་ཟིག་གོ་ན་བར་ཚིག་ཕྲད་འཇོག་གི་འདུག་གོ་ག་དེར་ད། ད་དཔེར་ན་བུམ་པ་ཟིག་བཏང་ན་ལྟོ་བ་ཟིག་འཇོག་ཅིང་ལྟོ་བ་དེ་བུམ་པ་གི་ལྟོ་བ་ཡིན་གོ་ན་བུམ་པའི་ལྟོ་བ་ཟིག་འདྲ་འདྲ་ཟིག་གོ་ག་ཚིག་ཕྲད་ཟིག་དེ་མེད་ལ་ལྟོ་བ་དེ་བུམ་པ་གི་ཡིན་ནོ་མི་ཤེས་ག་དེར་ད། ད་ཁི་ཆོས་དེ་དེ་མོ་ཟིག་བུམ་པ་ཟིག་དེ་བུམ་པ་རེད། ལྟོ་བ་ཟིག་ག་ལྟོ་བ་རེད་ད་དེར་ད། དེ་གི་སྦྱར་ས་འཇུག་གོ། དེ་ནས་གཞོགས་གཅིག་སྦྱར་ས་ད་འཇུག་གོ་མེད་གི་དེར་ད། ད་དེ་བལྟས་ན་ད་ཚིག་ཕྲད་རྣམ་དབྱེ་གི་ཚིག་ཕྲད་ར་རྣམ་དབྱེ་མ་ཡིན་པའི་ཚིག་ཕྲད་ཀྱི་ཁ་སྐོར་ཚིག་ཕྲད་ཀྱི་སྐོར་འདི་མེད་ནི་དེ་མོ་ཟིག་ཡིན་གི་ཡོད་གི་ད། ཁ་ཆེ་གི་དེ་ལྟ་བུ་མཚོན་ན། དེ་ན་ཡ་ཆོ་བོད་ལ་ར་ངས་ཆེ་སྲོང་བཙན་གྱི་ཡར་སྔོན་ན་ཡི་གེ་ཡོད་མེད་ཀྱི་ལ་ཀ་ནས་བཤད་ན་དཔེར་ན་དེ་ལྟ་བུ་རེད། དེ་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གིས་ར་དངོས་སུ་དེ་གི་གསུངས་ཡོད། ཁོང་ཚང་གི་དེ་རེད། འོ་ད་སྲོང་བཙན་གྱི་ཡར་སྔོན་ན་ཡི་གེ་ད་མེད་ནི་ལུགས་ར་ཡོད་ནི་ལུགས་དེ་ཡོད་གི་ར། ཡོད་རྒྱུ་ཡོད་ན་ར་ད་བ་གི་གོ་ས་མི་འཇུག་ནི་གི་དེ་མོ་ཡི་གེ་ཟིག་རེད། སྤྱི་ཚོགས་ཀྱི་སྟེང་ང་ཆོ། ད་དཔེ་བླངས་ན་ཁ་ཆེ་བ་གི་ཡི་གེ་འདི་ལྟ་བུ་རེད་ཟེར་ཁོང་ཚང་གི་ར་དེ་ཟིག་ཡོད་ནི་རེད། ཁོའི་སྐད་ཆ་འདི་ད་སྔན་ཆད་ཅིག་གི་ར་བཤད་མ་མྱོང་ནི་སྐད་ཆ་ཟིག་ཡིན། ཁོས་འདི་བཤད་ནོ་སྐད་ཆ་འདི་ད་ཁྱེད་ཆོ་གི་ར་སྐད་འདྲ་ལྡབ་ཅིག་ཡོང་བ་ཟིག་ཁོང་ཚང་གི་དེ་མོ་གསུངས་ཡོད་ནི་རེད། དེ་རེད། ད་ཁྱོད་ཉ་དགའ་བཏང་ན་སྐྱིད་འདི་ཡ་གི་སྐད་ངན་ངོ་ཅིག་ཅིག་སྒྲ་ཟིག་ཅིག་གི་འཇིག་ག་དེ་འོ་ད་ཁྱོད་སྐད་འདྲ་ལྡབ་ཅིག་ཡོང་བ་ཟིག་ཁོང་ཚང་དེ་མོ་གསུངས་ཡོད་ནི་རེད། དེ་རེད། ད་དེ་ཚོ་ཡང་ཧ་ར་ཤོར་འཕྲོ་རེད། ད་གང་ལྟར་ཀྱང་ད་མདོར་ན་ཨེ་ཆོ་གི་ད་སྲོང་བཙན་ཡར་སྔོན་ན་ཨེ་ཆོ་ཡི་གེ་མེད་པའི་སྐབས་བ་ར་ཨེ་ཆོ་བོད་རང་ལ་ད་འཚོ་བ་གི་ཁྲོད་ནས་བྱུང་ནི་ཉམས་མྱོང་ཡོད་ནི་རེད་ཡ། ད་སྤྱི་ཚོགས་ཁྲོད་འདི་ནས་རང་གི་འཚོ་བ་ཟིག་རོལ་དགོས་ག་འཚོ་བ་ཟིག་རོལ་དགོས། ད་སྤྱི་ཚོགས་དེ་ཁ་གཏད་ལས་དེ་དང་དེ་ཨེ་ཆོ་གི་ད་གདོང་ཐུག་འདྲ་འདྲ་ཡེད་གི་འདུག་དགོས་ག་དེར་ད། གདོང་ཐུག་ཡེད་གི་འདུག་དགོས་ན་ད་དེའི་སྟེང་ནས་ད་ཉམས་མྱོང་མང་ང་ཟིག་ད་ཐོབ་གི་ད་ནི་རེད། དེར་ད་ཉམས་མྱོང་དེ་ད་སྤྱི་སྡོམ་ཡེད་གི་ད་ནི་རེད། དེར་ད། དེ་རྐྱེན་ངས་ད་བོད་རང་ལ་ར་ད་འབྱུང་རྩིས་ཟེར་གོ་ནོ་འདི་གི་ཨེ་ཆོ་གི་ད་གཟའ་སྐར་ནམ་མཁའི་གཟའ་སྐར་ལ་སོགས་པ་འདི་མོ་བརྟག་སྲོལ་གི་རིག་པ་ད་སྔན་ཆད་ཨེ་ཡོད་ན་ཡོད་ཟེར་དགོས་ནི་རེད། དེར་ད། དེའི་རྗེས་ནས་ད་སྲོང་བཙན་སྒམ་པོ་གི་ཕ་གནམ་རི་སྲོང་བཙན་གི་རིང་ང་ད་ཁོང་ཚང་གི་ད་ཨེ་ཆོ་གི་རྒྱ་གར་རྒྱ་ནག་ལ་སོགས་པ་འདི་མོ་བལ་བོ་ས་ཆ་ར་འདི་མོ་འདི་ད་བོད་གི་ཨེ་ཆོ་ཞ་ཡི་ན་གཞོན་རིག་པ་ཅན་མང་ང་ཟིག་ད་ཁོང་ཚང་གི་རྒྱལ་ཁབ་རྒྱལ་ཁབ་བ་ད་མངགས་ཟིག་དེར་སློབ་སྦྱོང་ང་། ངོ་མས་བལྟས་ན་ད་དེའི་སྐབས་བ་ད་སོང་བའི་དེ་དང་རྒྱ་ནག་ནས་རྒྱ་ཡིག་ར་འདི་སྦྱངས་དེ་ནས་ད་སྨན་གི་ཤག་སྐོར་ར་ཨེ་ཆོ་གི་འདི་རྩིས་གི་ཤག་སྐོར་ར་འདི་འཚོ་བ་ལ་དགོས་མཁོ་ཆེ་ནོ་གི་ཤག་སྐོར། ད་དེ་ད་སོ་ཧ་རི་ཧན་ཆེ་དེ་ར་ཟིག་བསམ་བློ་གཏོང་ཐུབ་གོ་ནི་མ་རེད། འཚོ་བ་གི་ན་དགོས་མཁོ་ཆེ་ནོ་གི་རིག་གནས་དེ་ད་ནང་འདྲེན་ཡིན་ནི་རེད་ད། ད་གསོ་བ་རིག་པ་ར་ད་རྩིས་གི་ཤག་སྐོར་འདི་དགོས་གོ་ནི་རེད། རྩིས་གི་ཤག་སྐོར་འདི་གི་ཚིག་རེད། དུས་ཚིགས་ར་གནམ་གཤིས་གི་འགྱུར་ལྡོག་ར་འདི་ད་བརྟག་དགོས་གོ་ནི་རེད་ལ། འདི་བརྟག་མ་ཤེས་ན་ཆུ་ལོག་གི་འཁུར་དགོས་ནི་རེད། ཁངས་ཆག་གི་ཡུ་བ་ནམ་དགོས་ནི་རེད་དེ་རེད་ད། ད་འབྱུང་རྩིས་གི་ཤག་སྐོར་འདི་ཤེས་སོང་ན་སྔོན་བརྡ་འདྲ་འདྲ་རང་གིས་གཏོང་ཤེས་དགོས་ནི་རེད་ལ། དེ་དང་ནི་འཚོ་བ་ལ་ཕན་ཐོགས་དགོས་ནི་རེད། དེ་རྐྱེན་གི་སྔ་མ་ཡི་དེ་དྲངས་ནོ་རྒྱུ་མཚན་དེ་རེད་ཡ། དེ་ནས་གསོ་བ་རིག་པ་དགོས་ནི་རེད་ལ། ནད་བྱུང་བཏང་ན་དེ་གསོ་བཅོས་ཡེད་དགོས་ག་དེར་ད། དེ་རྐྱེན་ངས་ད་གནམ་རི་སྲོང་བཙན་གི་རིང་ད་རྒྱ་ནག་ནས་ད་གསོ་བ་རིག་པ་ར་ཨེ་ཆོ་གི་འདི་རྩིས་ཀྱི་རིག་པ་འདི་ད་མང་ཟིག་ཡ་ར་དྲངས་ཡོང་ཟིག་ར། ཡང་སྐབས་དེ་ལ་བོད་ཡིག་མེད་ནོ་རྒྱུ་མཚན་ད་དར་རྒྱས་ཆེན་པོ་བྱུང་མ་ཐུབ་ཟིག་ཡོད་ནི་རེད། ད་འདི་ཨེ་ཆོ་གི་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གི་འདི་གི་སྔོན་འགྲོ་གི་ནང་དུ་ན་ཨེ་ཆོ་ལེའུ་ཡན་འདི་དང་པོ་གི་ནང་ན་ར་དེ་ཡི་གེ་མེད་པའི་དར་ཆེས་དབེན་ཟིག་ཡོད་ནི་རེད། ཁོང་ཚང་གི་དེར། གནམ་རི་སྲོང་བཙན་གི་རིང་ང་དེ་ནང་འདྲེན་ཡིན་ཟིག་ར་བོད་ལ་ཡི་གེ་མེད་ནོ་རྒྱུ་མཚན་གི་ད་དར་རྒྱས་ཆེན་པོ་མ་བྱུང་ཟིག་གསུངས་ཏེ། ཡི་གེ་མེད་པའི་དར་ཆེས་དབེན་ཟིག་དེའི་འཕྲོ་ནས་སྲོང་བཙན་གི་རིང་ང་ད་ཨེ་ཆོ་གི་སློབ་དཔོན་ཐོན་མི་གི་བོད་ཡིག་འདི་གཏན་ལ་ཕབ་ཡི་འདི་གསར་གཏོད་མཛད་པ་ནས་བཟུང་སྟེ་ད་རྒྱ་ནག་གི་ཨེ་ཆོ་གི་ཀོང་ཇོ་སྔ་ཕྱི་གཉིས་ཀྱིས་ད་ཨེ་ཆོ་གཙོ་བྱས་དེ་དང་ད་རྒྱ་ནག་གི་མཁས་པ་རིན་ཆེན་མང་བོ་བོད་ལ་ཡོང་དེ་དང་ད་རྒྱ་ནག་གི་རྩིས་འདི་ཡ་ར་མང་ང་ཟིག་ཨེ་ཆོ་དྲངས་ཡོང་ནི་རེད་དེ་ད། ད་རྒྱ་བཟའ་ཀོང་ཇོ་སྔ་མ་ཨེ་ཆོ་འདི་སྲོང་བཙན་སྒམ་པོ་གི་བཙུན་མོ་ཨེ་ཆོ་གི་རྒྱ་བཟའ་ཀོང་ཇོ་ཟེར་གོ་ནོ། དེ་གཅིག་དེའི་འཕྲོ་ནས་འདི་ཁྲི་སྲོང་ལྡེ་བཙན་གི་ཨ་མ་ཡང་རྒྱ་བཟའ་ཀོང་ཇོ་ཡིན་ན་རྒྱ་བཟའ་ཡིན་ནི་རེད་དེ་རེད་ད། ད་ཨེ་ཆོ་གི་སྔ་མོ་མྱིང་རྒྱ་སྐད་གི་文成公主ཟེར་གོ། གཞུག་མོ་མྱིང་ཨེ་ཆོ金城公主ཟེར་དེ་ཟེར་གོ་གི་དེ་རེད། རྒྱ་གི་ལ་ཀ་ནས་དེ་རེད་ཨེ་ཆོ་གི། ད་ཨེ་ཆོ་གི་གཞུག་མོ་མྱིང་金城公主ཟེར་གོ་དེ་金乡公主ཟེར་ཨེ་ཆོ་དེ་མོ་ཟེར་གི་ད་གོ་དེ་རེད། 金乡公主ཟེར། དེ་རེད། ད་མེས་ཨག་ཚོམ་གི་ཆུང་མ་ཡིན་དེ་དང་ད་ཨེ་ཆོ་བོད་གི་རྒྱལ་པོ་འདི་ཁྲི་སྲོང་ལྡེ་བཙན་འཁྲུངས་ནི་རེད་དེ་ད། འོ་ད་དེ་གཉིས་ཀྱིས་གཙོ་བྱས་དེ་དང་ད་རྒྱ་ནག་གི་ཡང་མཁས་པ་མང་བོ་ཨེ་ཆོ་བོད་ལ་ཡར་ཡོང་ནི་རེད། ད་དེ་རྣམ་པ་གིས་ད་རྒྱ་ནག་གི་རྩིས་ཀྱི་རིག་པ་ར་གསོ་བ་རིག་པ་གི་གཞུང་ལུགས་འདི་མོ་མང་ང་ཨེ་ཆོ་བོད་ལ་ད་གདན་དྲངས་ཡོང་ནི། དེ་ནས་རིམ་གྱིས་རིམ་གྱིས་ད་བོད་རང་གིས་ཀྱང་ཡང་དེ་རྩིས་གཞུང་དེ་རིག་པ་མ་གཞི་སྔན་ཆད་བོད་རང་གི་དཔེར་ན་ཨེ་ཆོ་གི་གདོད་མའི་སྤྱི་ཚོགས་ཀྱི་སྐབས་བ་བཤད་རྒྱུ་ཡོད་ནོ་བརྟག་བྱ་ཡོད་ནོ་དེ་ཐམས་ཅད་པོ་ར་ད་རྒྱ་ནག་ནས་དར་ཡོང་ནོ་འདི་རིག་པ་ཕྱོགས་བསྡོམས་མས་བོད་རང་གི་རང་སྐད་ཀྱི་སྟེང་ནས་ད་འདི་མོ་གི་ཡང་ནག་རྩིས་འབྱུང་རྩིས་ཟེར་ད་གཞུང་ལུགས་ཚུགས་ཐུབ་པ་འདི་མོ་ཟིག་ད་བོད་རང་གི་སྐད་ཀྱི་སྟེང་ནས་བརྩམས་ནི་རེད་དེ་ད། དེ་མོ་ཡིན་ད་གནའ་ནས་བཟུང་སྟེ་ད་ལྟའི་བར་ད་ཆོས་འདི་དར་རྒྱས་བྱུང་ཡོང་ནི་དེ་མོ་ཟིག་རེད་དེ་ད། དེ་ཡིན་ན་ད་ལྟ་འདི་ཆི་ཟིག་རེད་ན་ད་ཁོ་འབྱུང་ཁུངས་ཀྱི་ཆ་ནས་ཆོས་ནག་རྩིས་དང་འབྱུང་རྩིས་ཟེར་ནག་རྩིས་ཟེར་དེ་བཏགས་བཞག་ནི་མ་གཏོགས་ད་བོད་རང་གི་རིག་གནས་ཀྱི་ལོག་བསྡད་ནི་རེད་དེ་ད། རྒྱ་ནག་སོང་ན་འདི་མོ་ཟིག་ཡོད་གོ་ནི་མ་རེད། ཨ་ན་མ་ན་འདི་ག་རིགས་འདྲ་ཚོ་བཤད་སྲོལ་འདི་མོ་རིགས་འདྲ་ཚོ་ར་ཡོད་གོ་ནི་མ་རེད། ད་འདི་ན་བོད་རང་གི་བཤད་པ་ནང་མང་ཟིག་འདྲེས་བསྡད་ནི་རེད་དེ་ད། དེ་རྐྱེན་གྱིས་ད་འདི་བོད་རང་གི་རིག་གནས་ཀྱི་ལོག་བསྡད་ནི་རེད་དེ་ད། ད་ཧ་གོ་གོ་ནི་རེད་དེ་ད། དེ་བཞིན་དུ་ཁྱོད་སྙན་ངག་ཡིན་ན་རེད་དེ་ནི་རེད། མགོ་མགོ་ཡི་ཁྱོད་བོད་ལ་སྙན་ངག་གི་གཞུང་ཡོད་ནི་ཨེ་རེད་ན་སྙན་ངག་གི་གཞུང་ཡོད་ནི་མ་རེད་དེ། བོད་མི་གི་ཁ་ནང་ན་སྙན་ངག་ཨེ་ཡོད་ན་སྙན་ངག་ཡོད་ཟེར་གྱི་རེད་དེ། ད་གནའ་གི་གླུ་རྣམ་པ་སྣ་ཚོགས་ནོ་དེ་རེད་ཁྱོད། དམངས་གླུ་ཟེར་གྱི་ཁྱོད་གི་ད་དམངས་གཞས་ཟེར་གྱི་འདི་མོ་དེ་གཞས་གི་ཤ་སྐོར་འདི་མང་ང་ནོ་འདི་ཐམས་ཅད་པོ་སྙན་ངག་ནི་རེད་བོད་རང་གི། རེད་ར་སྙན་ངག་གི་གཞུང་ལུགས་ཡོད་གོ་ནི་མ་རེད་ཁྱོད་དེ། སྲོང་བཙན་ཡར་སྔོན་ནས་ཡི་གེ་མེད་ཀྱི་ས་སོ་ནས་དེར། དེའི་རྗེས་ནས་ད་འགྲོ་མགོན་ཆོས་རྒྱལ་འཕགས་པ་གི་རིང་ང་ད། འདི་འགྲོ་མགོན་ཆོས་རྒྱལ་འཕགས་པ་ཚང་གི་ད་ཤོང་སྟོན་ལོ་ཙཱ་བ་ར་ཤོང་ལོ་ཙཱ་བ་བློ་གྲོས་བརྟན་པ་འདི་རྣམ་པ་གཉིས་བཀའ་བབས་པའི་དེ་དང་ད་རྒྱ་གར་གི་སྙན་ངག་མེ་ལོང་མ་ཚུར་ར་བསྒྱུར་ནི་རེད་དེར། སྙན་ངག་མེ་ལོང་མ་ཚུར་ར་བསྒྱུར་ཡི་དེ་དང་ད་དེའི་སྟེང་ནས་སློབ་སྦྱོང་ཡི་སྙན་ངག་སློབ་སྦྱོང་ཡི་གི་མཐའ་གཞུག་ང་མ་ད་འོ་རང་གི་མཁས་པ་རིགས་ཀྱིས་ད་འོ་རང་སྐད་ཀྱི་ལམ་ནས་ད་སྙན་ངག་གི་གཞུང་མང་ང་བརྩམས་ནི་རེད་དེ། ད་དཔེར་ན་དབྱངས་ཅན་དགྱེས་གླུ་འདྲ། ད་མི་འཇིགས་སེང་གེའི་ང་རོ་ཟེར་གྱི་འདི་མོ་དེ་སྙན་ངག་གི་གཞུང་ད་འོ་རང་སྐད་ཀྱི་ལམ་ནས་བརྩམས་བཞག་ནི་རེད། ད་འོ་རང་གི་སྙན་ངག་རེད། ད་རྒྱ་གར་གི་དེ་ར་གཉིས་གཅིག་ནི་མ་རེད། ད་འོ་རང་སྐད་ཀྱི་རྩོམ་བཞག་སྟངས་ལ་གི་མི་རིགས་གཉིས་ཀྱི་སྐད་ཆ་འདྲ་ནི་མ་རེད། འདི་ཅན་པོ་དེ་ཁྱོད་ཤེས་དགོས་ནི་ཟིག་དེ་མ་གཏོགས་ཁ་ཁ་རེད། དེང་སང་ཁ་ཁ་རེད། ད་བོད་ལ་རིག་གནས་ག་ཟིག་མེད། ཚང་མ་གཅིག་ནས་ཁྱེར་འོང་ནི་ཏག་ཏག་ཡིན་ཟེར་གི་ད་འདིར་ད། གཅིག་ནས་ཁྱེར་འོང་མ་ཡིག་ལྟ་ས་ཡིན་ནི་བདེན་ནི་རེད་དྲ། དེང་སང་དེ་ཡིན་ནི་མ་རེད་དེར་ད། ད་དཔེ་ལེན་ཟིག་གི་ཁྱོད་གི་འདི་མོ་ཆ་སྒམ་ཟིག་ལས་དགོས་ཀྱི་ན་ར། ད་རང་གི་གཅིག་ར་མ་རིག་གོ་གཞན་གི་ཆིག་ལས་བཞག་གི་དེ་ལྟ་གི་འཇུ་ནི་ཟིག་ཡིན་ནི་རེད། སུ་ཡིན་ན་ར་དེ་ནི་རེད། སོང་དེ་གཅིག་དེ་དེ་གི་ཆིག་ལས་བཞག་གི་དེ་གཅིག་དེ་ད་རང་གི་ར་དེ་རིག་འདྲ་ཟིག་ལས་ད་ཞིག་ད་ར། འོ་དེ་གི་འདི་ད་ཡི་ཆུ་ཁོང་འདི་ན་མི་མཛའ་གི་ད། འདི་སུ་མི་དགོས། འདི་ཁ་མ་འདི་མོ་ཟིག་བཏང་ན་ཆོག་གི་ཟིག་འོ་རང་གི་འགྱུར་ལྡོག་བྱུང་རང་ག་འགྲིག་ནི་ཡི་ལས་བཞག་ནི་རེད་ད། ད་རང་གི་རིག་གནས་མིན་ན་དེ་གང་ཡིན་ད། དེ་རྒྱ་གར་ཡང་འཕྲོད་ནི་མ་རེད་ཁྱོད་དེ། ད་རང་གི་རིག་གནས་ལོག་ད་ནི་རེད་ད་ཐམས་ཅད་པོ། འོ་རང་སྐད་ཀྱི་ལམ་ནས་ད་དེ་བརྩམས་བཞག་ནི་རེད། དེ་བྱས་ངས་ད་གཞུང་ལུགས་མང་ཟིག་དེ་ཡིན་ནི་རེད། དེ་ཤེས་དགོས་ནི་མ་གཏོགས་ཡང་སྐོར་ཟིག་གི་ད་དེ་ཕྱི་ནས་དྲངས་ནས་ཏག་ཏག་འོ་རང་ལ་མེད་གི་ཟེར་དགོས་ནི་རེད་ད། དེ་བོད་ཀྱི་མཁས་པ་གོང་མ་རིག་པ་ཞིག་གི་འོ་ངར་བཏང་ནོ་རྟགས་རེད་ཡ། ཁྱོད་གཅིག་ར་མེད་ནས་ཏག་ཏག་ད་སོང་གཞན་གི་དེ་ནང་འདྲེན་ཡི་གེ་ཡི་གེ་ད་འོ་རང་ད་རང་ཚུགས་ཐུབ་ནི་ཟེར་ད་འདི་མོ་ད་རྩ་ཡ་ཟིག་ཅིག་བཞག་ནི་རེད་དེ་རེད། གཅིག་ར་མེད་ན་མེད་གི་རང་ག་མེད་གི་ཟེར་དེ་དང་འགྲིག་དེ་མ་རེད། གཞན་གི་ཆིག་ལས་གོ་དེ་ལ་ད་ཡི་དེ་ལ་མོ་ཡི་དེ་དང་ད་རང་གི་སྟེང་ནས་ད་ཟ་ནས་ད་རང་ག་མྱི་ཟིག་ཆུང་སོང་ནི་རེད་དེ། དེ་ཚང་མ་དེ་ནི་རེད། དཔེར་ན་རྒྱ་ནག་གི་མཚམས་ཀྱི་ན་ར་དེ་ནི་རེད། ཕྱི་རྒྱལ་ལ་ལ་མོ་ཡི་གེ་ཡི་གེ་ད་དེ་འདི་མོ་ཟིག་ཆུང་སོང་ནི་རེད་དེ་ད། དེ་མ་གཏོགས་རྒྱ་ནག་ཡིན་ཟེར་ན་ཟིག་གི་རྒྱ་ནག་ད་འདི་མོ་ཟིག་ཡིན་ནི་རེད་ཟེར་གཅིག་ནས་ཐུགས་གཙང་ཡི་དེ་གི་གྲུབ་ཡོང་ནི་མ་རེད་དེ། དེ་གི་ར་སློབ་སྦྱོང་ཡི་རྒྱལ་ཁབ་གཞན་འདྲ་མི་རིགས་གཞན་པ་སློབ་སྦྱོང་ཡི་གེ་ཡི་གེ་ད་འདི་མོ་ཚན་རིག་ངོ་ཐོག་འདི་ར་ཡ་ར་འདི་མོ་ཆེན་པོ་ཟིག་གི་ལོག་སོང་ནི་རེད། དེའི་རྐྱེན་གྱིས་ད་འདིར་གོ་གང་ཡིན་ན་རེད། སློབ་སྦྱོང་གི་གོ་རིམ་དུ་མོ་རྒྱུ་ཅི་མང་བོ་ནི་རེད། དེའི་རྐྱེན་གྱིས་ད་ཆོས་ཀྱི་ནག་རྩིས་ཀྱི་གཞུང་འདི་ཡིན་ན་རེད། ད་འོ་རང་གི་རྩིས་གཞུང་གི་ལོག་ད་འོ་རང་གི་མཁས་པ་རིག་གི་རང་གི་སྐད་ཀྱི་ལམ་ནས་རང་གི་བོད་སྐད་ཀྱི་ཆོས་ཀྱི་བཤད་ནས་ད་འཕྲོད་གི་དེ་གི་བརྩམས་བཞག་ནི་རེད་ད། དེ་མ་གཏོགས་ཁྱོད་རྒྱ་ནག་གི་སྐད་ཆ་ར་བོད་ཀྱི་སྐད་ཆ། རྒྱ་གར་སྐད་ཆ་ར་བོད་ཀྱི་སྐད་ཆ་བཤད་སྟངས་ར་འདྲ་ནི་མ་རེད་ད། དཔེར་ན་རྒྱ་གར་གི་ཁྱོད་མང་ངེས་ར་རྒྱ་གར་སྐད་ཤེས་ནི་མ་རེད་དྲ། ཁྱོད་ད་སྒྲ་རིག་པ་ར་འདི་ནང་ནས་ཁྱོད་གི་ཤེས་བཤད་ཡོང་ནི་ཡིན་ན། རྒྱ་གར་གི་དཔེར་ན་ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་གོ་མི་དེ་རེད། ན་མོ་གུ་རུ་བྷྱོ། ཕྱག་འཚལ་ལོ་བླ་མ་ལ། ཕྱག་འཚལ་ལོ་སངས་རྒྱས་ལ། ཕྱག་འཚལ་ལོ་ཆོས་ལ་ཟེར་གི་ད་གོ་མི་དེ་རེད། ཁྱོད་ད་མི་ཟེར་གི་མོ། བླ་མ་ལ་ཕྱག་འཚལ་ལོ་ཟེར། ཁྱོད་ཕྱག་འཚལ་ལོ་ཞིག་ག་བརྗོད་ར་མི་དེ་རེད་ད། དེ་འོ་རང་གི་སྐད་ཆ་བཤད་སྟངས་དུ་མོ་རྒྱ་གར་གི་བཤད་སྟངས་དུ་མོ་གཉིས་ཀའི་བཤད་སྟངས་འདྲ་ནི་མ་རེད་དེ་ད། དེ་ན་ད་ད་བར་ཆོས་ཀྱི་སྙན་ངག་ཡིན་ན་རིག་གནས་གཞུང་གང་ཡིན་ན་ར་ད་འོ་རང་སྐད་ནང་དོན་རིག་པ་ཚང་མ་དེ་ནི་འོ་རང་སྐད་ཀྱི་ལམ་ནས་ད་ཡང་དག་པ་ཟིག་བརྩམས་མི་བཞག་ནི་རེད་དེ་ད། རྒྱ་ནག་གི་སྐད་ཆ་བཤད་སྟངས་ཡིན་ན་ར་འདྲ་ནི་མ་རེད་དེ་རེད། དཔེར་ན་ཁྱོད་རྒྱ་ནག་གི་དཔེར་ན་ཁྱོད་ཟ་མ་ཟིག་ཟ་ན་ར་吃饭ཟེར་ག་དེ་རེད། 吃ངལ་གསོ་བརྒྱབ་བཞག་ནི་རེད་དེ་རེད། ལས་ཚིག་དེ་ངལ་གསོ་ན་འོ་ནི་རེད། ཁྱོད་དེ་ཐད་ཀར་ཤོད་ལ་བཏང་ར་ཟ་ཟ་མ་ཟེར་གོ་ག། དེ་བཤད་སྟངས་མི་འདྲ་བ། ཁྱོད་ཟ་མ་ཟ་ཟེར་ལས་ཚིག་དེ་བཞི་ག་བསྒྱུར་དགོས་མོ་ཁྱོད་དེར་ད། རྒྱ་གི་ངལ་གསོ་བརྒྱབ་བཞག་ནི་དེར། རླངས་འཁོར་ནང་ནས་ཐང་བ་ན་ར་དེ་ཡི་下车ཟེར་ག། 下车ཟེར་ཁྱོད་བབས་གི་རླངས་འཁོར་ཟེར་ར་མི་འགྲིག་ག་དེར། ཁྱོད་རླངས་འཁོར་ལས་བབས་ཟེར་ག་དེར་ད། དེ་བྱས་ངས་ད་དེའི་རིག་གནས་དེ་ནང་འདྲེན་ཡིན་ནོ་དེ་ད་རུང་དེ་ཇི་མ་ཇི་བཞིན་མིན་ནོ་ཁྱོད་དེ་བལྟས་ན་ཤེས་ནི་རེད་ཟེར་གོ་ནི་རེད། མི་རིགས་གཉིས་ཀྱི་སྐད་ཆ་བཤད་སྟངས་མི་གཅིག་གི་མོ། དེ་ན་ད་སྐབས་ཁྱོད་ལག་བཞག་བཞག་ནོ་འདི་རང་གི་སྐད་ཆ་བཤད་སྟངས་རེད་མོ་དེར་ད། ད་ད་རུང་དེའི་རིག་གནས་དེ་ཇི་མ་ཇི་བཞིན་མིན་ནོ་ཧ་གོ་ག་དེར་ད། འོ་རང་གི་བཤད་སྟངས་གི་ལ་ཀ་ནས་བརྩམས་བཞག་ནོ། འོ་རང་གི་རིག་གནས་ནང་འདུས་བཏང་ནོ་དེ་གི་ལ་ཀ་ནས་ད། ད་རུང་དེ་གཞན་གི་དེ་ཡིན་ནི་རེད་ཟེར་ས་འཇོག་ནི་མ་རེད་ཟེར་གོ་ནོ་དེ་རེད། དེ་རྐྱེན་གི་ད་འདི་ཁྱོད་གི་ནག་རྩིས་འདི་གི་མ་གཞི་གྲུབ་སྟངས་འདྲ་འགྲོ་དེ་མོ་ཟིག་ནས་འོང་ནི་རེད། དེ་ཡིན་དང་ན་ད་དེང་སང་ནག་རྩིས་འདི་ད་ལྷ་ས་སོ་ར་འདི་མོ་དེ་ནས་ཁྱོད་གི་དོ་ཚིགས་ན་ནིང་ཟིག་རེད། ན་ནིང་ཟིག་དེ་མོ་བཤད་གོ་གི། སྨན་རྩིས་ཁང་དེ་ཟིག་ནས་ནག་རྩིས་འདི་ཁྱོད་གི་འབྱུང་རྩིས་འདི་འདེབས་ནས་དེ་མོ་གི་ཡང་ཚན་ཁག་ལས་ཁུངས་ནང་དུ་ན་ཚན་ཁག་ཟིག་ཡོད་ནི་རེད་ཟེར་གོ་གི། དེའི་ནང་ན་ད་རང་རང་གི་སོང་ལོ་གཅིག་གི་བདེ་སྡུག་ར་དེ་མོ་སོང་ཡ་ར་ད་ཁོ་ལོ་འདི་མོ་གན་མོ་ཁོ་རྩིས་ཟིག་རྒྱག་གོ་གི་ན་དེ་ཁྱོད་གི་དེ་ནང་ནས་རྩིས་རྒྱག་ཡེ་མ་ར་ཤེས་འཇོག་ནི་རེད་ཟེར་གི་དེར། དེ་མོ་ཟིག་ཡོད་ཟེར་གོ་ར། ན་ནིང་ཟིག་ནས་དེ་མེད་ནི་དང་ད་ཟེར་དེར། དེ་ཚོ་ཡིན་ན་ཚན་རིག་དང་མི་མཐུན་གི་ཟེར་དེར། ད་དེ་གཞུང་གི་མེད་ནི་ནི་རེད་ཟེར་གོ་གི་དེར་ད། རེད་དྲ་ད་འདི་ཁྱོད་གི་བསམ་བློ་གཏོང་རྒྱུ་ཟིག་ཆི་རེད། ནག་རྩིས་ནང་གི་བརྗོད་བྱ་ཆི་ཟིག་རེད། ཁྱོད་གི་ད་གཙོ་བོ་དེ་འདང་རྒྱག་གོ་གི་དེར། ནག་རྩིས་གི་ནང་གི་བརྗོད་བྱ་གཟའ། སྐར་མ། སྤར་ཁ། སྨེ་བ། ལོ་རིས། འབྱུང་བ་ཆོ་ཡིན་ནི་རེད་དེར་ད། ད་ ད་མ་གཞི་གཟའ་སྐར་མ་སྤར་ཁ་སྨེ་བ་ལོ་རེ་ཆུ་རེ་འདི་ལྔ་བོ་རེད། འདི་ལྔ་བོ་གི་སྟེང་ད་འབྱུང་བ་ལྔ་བོ་བརྒྱུད་རེ་དེ་དང་ད་བཤད་གི་དང་ནི་རེད། དེ་ན་ཁྱོད་མྱི་ཟིག་གི་བདེ་སྡུག་ལྟ་ན། ལོ་རེ་རེ་གི་བདེ་སྡུག་ཟིག་ལྟ་ན། འབྱུང་བ་དེ་གཅིག་ཆ་ཐོ་ཐུག་མི་ཐུག་ལྟ་གི་དང་ནི་རེད། ནག་རྩིས་གི་ནང་ན་ར། འབྱུང་བ་དེ་ཐོ་ཐུག་མི་ཐུག་ལྟ་གི་དང་ནི་རེད། དེ་ན་ཁྱོད་འཇིག་རྟེན་ཁམས་འདི་ར་འབྱུང་བ་ལྔ་ལས་གྲུབ་པ་ཡིན་ནི་རེད་དེ་ད། འབྱུང་བ་ལྔ་ལས་མ་གྲུབ་པ་ཟིག་བ་གི་འཇིག་རྟེན་ཁམས་ན་ཡོད་ནི་མ་རེད། ཁྱོད་གསོ་བ་རིག་པ་ནང་ནས་ར་དེ་བཤད་གོ་ནི་རེད། ཨོ་གཉེན་པོ་གི་སྨན་ཡིན་ན་ར་འབྱུང་བ་ལྔ་ལས་གྲུབ་པ་ཡིན་དེ་རེད། མིའི་ལུས་ཕུང་ཡིན་ན་ར་འབྱུང་བ་ལྔ་ལས་གྲུབ་པ་ཡིན། འཇིག་རྟེན་ཁམས་ཐམས་ཅད་འབྱུང་བ་ལྔ་ལས་གྲུབ་པ་ཡིན་ཟེར་གོ་ནི་རེད། དེ་ཡིན་ནི་རེད་མོ། ད་ཁྱོད་དེ་རེད། འཇིག་རྟེན་འདི་ཆགས་རྒྱུ་ད་སོ་ནི་ར་ཁྱོད་གི་དཀྱིལ་འཁོར་བཞི་བོ་ཡིན་ན་ར་ས་ཆུ་མེ་རླུང་གི་དཀྱིལ་འཁོར་བཞི་བོ་ལ་བརྟེན་ནས་ཆགས་ནི་རེད་ད། དེའི་ཕྱིར་ངས་ཁྱོད་ལུས་ཕུང་ཟིག་མཚོན་གྱི་ན་འབྱུང་བ་ལྔ་བོ་ལ་བརྟེན་ནས་ཆགས་ནི་རེད་དེ་རེད་ད། ས་ཆུ་མེ་རླུང་ནམ་མཁའ་ཆུ་ལ་བརྟེན་ནས་བྱུང་ནི་རེད་དེ། ཁྱོད་མཚོན་ནི་ར་ས་གི་རང་བཞིན་ཉིད་རང་གི་སྟེང་གི་ཤ་ར་རུས་པ་གི་ཆ་ཤས་འདི་ཐམས་ཅད་པོ་སའི་ཁམས་ཡིན་ནི་རེད་དེ་རེད་ད། ནང་གི་རླན་གཤེར་གི་ཆ་གཤེར་ཆུ་གི་ཐམས་ཅད་པོ་ཁྱོད་ཆུ་གི་ཆ་ཡིན་ནི་རེད་དེ་རེད་ད། འབྱུང་བ་ལྔ་བོ་དང་ཆུའི་ཆ་ཡིན་ནི་རེད། མྱི་གི་ལུས་ཕུང་གི་སྟེང་གི་དྲོད་ཐམས་ཅད་པོ་མེའི་ཁམས་ཡིན་ནི་རེད་དེ་རེད། མྱི་གི་ཁ་ནང་གི་དབུགས་ར་རྩ་ལམ་རེ་རེ་ན་རྒྱུ་གོ་ནོ་རླུང་དེ་འཇིག་རྟེན་གི་རླུང་གི་ཁམས་རེད་དེ་རེད། དེའི་འཕྲོ་ནས་མྱི་འདི་ཡར་མར་འགྱོ་ས་འགྱོ་ནོ་ར་ཁོག་ནས་དོན་ལྔ་སྣོད་དྲུག་ནང་ནས་ཟ་མ་འཁོར་ས་འགྱོ་ནོ་འདིར་ཀོ་ནམ་མཁའི་ཁམས་ཀྱི་གོས་ཤིག་བཞག་བཞག་ནི་རེད། ནམ་མཁའི་ཁམས་ཀྱི་གོས་དེ་མི་འགྱེད་ཅི་ན་ནང་ནས་ཚང་མ་བསྡམས་བཞག་བཞག་ནི་རེད། ད་ཕག་ས་འགོ་ས་མི་འགྱོ་ག་ད་འདི་མོ་ཟིག་གནས་མི་ཐུབ་ནི་རེད་དེ་ད། དེ་ཅན་གི་ད་འཇིག་རྟེན་ཁམས་འདི་ཐམས་ཅད་པོ་འབྱུང་བ་ལྔ་ལས་མ་གྲུབ་པ་ཟིག་ཡོད་ནི་མ་རེད་དེ་ད། དེ་ལ་འཇིག་རྟེན་འདི་མཐུན་མི་མཐུན་ཟེར་ར་ད་ཅིག་གནམ་གཤིས་ཀྱི་འགྱུར་ལྡོག་འདི་ཐམས་ཅད་པོ་མ་གཞི་འབྱུང་བ་ལྔ་བོ་འདི་འཁྲུག་པ་ལ་བརྟེན་ནས་དེ་དང་ད་བདེ་སྡུག་བྱུང་གི་དང་ནི་རེད་དེ་ད། འབྱུང་བ་ལྔ་བོ་དེ་གཅིག་ཅར་འཕྲོད་སོང་ན་སྐྱིད་པོ་ཡོང་གོ་ནི་རེད། འབྱུང་བ་ལྔ་བོ་གཅིག་ཅར་མ་འཕྲོད་ན་སྡུག་བསྔལ་བྱུང་གོ་ནི་རེད་དེ་ད། གནམ་གཤིས་ར་དེ་ཡིན་ནི་རེད། འབྱུང་བ་དཔེར་ན་དགུན་ཁའི་དུས་སུ་དཔེར་ན་ཁྱོད་གི་ད་མ་གཞི་ཁུ་གི་ད་འབྱུང་བ་འདི་རླུང་གི་ཁམས་ཤས་ཆེ་བ་གི་དུས་ཚོད་རེད་དེ་རེད། ད་ཙག་ངར་འདི་ཧ་ཅང་ཆེ་ཅིག་དེའི་སྐབས་དེ་དེའི་ལ་ཀ་ལྷག་པར་དུ་རླུང་དོ་ཚིགས་ལྟ་བུ་ཟེར་གྱི་ན་དཔེ་ལེན་ཅིག་གི་ད་དོ་ཚིགས་རླུང་ཆེ་གི་ན་དགུན་ཁ་གྲང་བའི་དུས་སུ་རེད། གྲང་བའི་དུས་རླུང་གཡུག་ན་ཆག་རྒྱུ་ཇེ་ངན་ན་བཅུག་ག་ད་དཔེར་ན་ས་ཁང་རྡོ་ཁང་ལྕགས་ཁང་ད་ཁང་རྒྱུ་ཁང་གས་རྒྱུ་གས་དེ་གི་འཇུག་ག་དེ་ན་ཁྱོད་ནང་ནས་ར་འབྱུང་བ་དཔེར་ན་རླུང་གི་སྟེང་རླུང་ནས་རླུང་གི་སྟེང་མ་གཞི་ཁྱོད་རླུང་འཕར་ཡི་ད་ནི་ལ་ཀ་དེ་ལ་ཀ་ཕྱི་ཚོ་ནས་སྤོ་གཙང་གཏོང་དུ་ད་ནང་ནས་གད་ཅི་ནས་ན་ད་ཆི་ཟིག་མི་འགྲིག་ཅི་ན་ཡང་ནང་ནས་ལྷུ་ལག་ཟིག་སྐྱོན་ཤོར་རྒྱུ་ནི་རེད་ལ་དེར་ད། ཡང་ན་འབྱུང་བ་མེ་ར་དཔེར་ན་ཁྱོད་གི་འདི་འབྱུང་བ་ཆུའི་རང་བཞིན་ཡིན་ན། ཁི་ཉ་ཐུ་མ་མེ་ལ་དེ་བཏང་ན་ཁྱོད་གི་ད་རྒྱུན་ལྡན་ཡིན་དང་ནི་རེད། དཔེ་བླངས་ན་ཁྱོད་ཁང་བ་ནང་འདི་ནང་ལྟ་བུ་རེད། འདི་ནང་ལྟ་བུ་ཡིན་ན་གྲང་བ་ར་ཚ་བ་གཉིས་ཀ་དོ་སྙོམས་པ་ཡིན་དེ་བཏང་ན་ནང་ནས་བསྡད་ན་སྐྱིད་པོ་ཟིག་ཡིན་ནི་རེད། གྲང་བ་གི་མགོ་ཡར་འབུར་བཏང་ན་ནང་ནས་འཁྱག་ནི་རེད། ཨ་རོ་གཉིས་ཟིག་ཞོག་ཟེར་ནི་རེད། ཡང་དེ་རེད། དེ་འཕྲོ་ཡང་ཚ་བ་གི་མགོ་ཡར་འབུར་གི་ཞིག་བཏང་ན་ནང་ནས་ཡང་ཚ་བ་གི་ཨ་རོ་གི་ཁྲོང་ཞིག་ཟེར་ནི་རེད། དེ་ར་ཁྱོད་གི་དེ་ཟིག་ག་དེ་ནང་ནས་ར་འབྱུང་བ་དེ་ཡིན་ནི་རེད་ཡ། འབྱུང་བ་ནི་དུ་མ་ཉོ་ན་སོང་མེ་གི་ཁམས་ཡར་ཤས་ཆེ་ན་ད་ཚ་རྒྱག་རྒྱུ་འདྲ་འདྲ་ལ་ཀ་ནས་རྔུལ་ཆུ་བཞུར་རྒྱུ་འདྲ་འདྲ་ད་སྙིང་ཁམས་མི་བདེ་རྒྱུ་ངོ་མ་རེ་ལོག་རྒྱུ་ད་དུང་དེ་ལོག་གོ་ནི་རེད་ལ་དེར་ད། ད་ནང་ནས་འབྱུང་བ་མེའི་ཁམས་དེ་ཅི་ཆེ་འཇུག་ད་ད་དེ་དགོས་ནི་མ་རེད་ཡང་དེར་ད། འོ་ད། ཆུ་ཡི་ཁམས་ཤས་ཆེ་སོང་ན་བྱིང་ཡི་ད་ཡང་ཨ་ཁྲུ་ཁྲུ་ཟེར་གི་ད་ནི་རེད་ལ། ཡང་བྱིང་གི་མི་བ་གི་ཟེར་གི་ད་ནི་རེད་ད་དེར། གཅིག་ཟིག་ན་ར་འཁྱག་གི་མི་ཟིག་ན་ར་འཁྱག་གི་ཟིག་ཡང་འབྱུང་བ་ཆུ་གི་རང་བཞིན་དེ་ཤས་ཆེ་སོང་ན་ཡང་དེ་ནས་དེ་དགོས་ནི་མ་རེད་དེར་ད། ཁི་ཆུ་དོ་སྙོམས་མེད་དེ་བཏང་ན་ད་དགེ་བ་ཐོབ་ཡི་ད་ནི་རེད། ད་གར་བ་ད་ནི་རེད་དེར་ད། དེ་རྐྱེན་གྱིས་ད་ཁྱོད་འཇིག་རྟེན་ཁམས་འདི་ཐམས་ཅད་པོ་འབྱུང་བ་ལྔ་བོ་ལས་གྲུབ་པ་རེད། འབྱུང་བ་ལྔ་བོ་མ་མཐུན་ན་བདེ་སྡུག་བྱུང་གི་ད་ནི་རེད་ད། འབྱུང་བ་ལྔ་བོ་མཐུན་སོང་ན་བདེ་གི་ད་ནི་རེད། དེས་ན་ནག་རྩིས་ཀྱི་ནང་ནས་བཤད་རྒྱུ་ར་འབྱུང་བ་ལྔ་བོ་ཡིན་ནི་རེད་ཡ། འབྱུང་བ་ལྔ་བོ་ལ་ཀ་ནས་ད་བཤད་ལས་འཇུག་གི་ད་ནི་རེད་ད། དེས་ན་དེ་གི་བ་གི་ཅིག་གཞན་པ་ཟིག་སྐོར་ལོག་ཟིག་བཤད་ལས་འཇུག་གི་ད་ནི་མ་རེད་དེ་རེད། ཁྱོད་ཀྱི་ཤར་ཕྱོགས་བཤད་ཅིག་ཁི་གི་ནུབ་ཕྱོགས་བཤད་ལས་འཇུག་གི་ནི་མ་རེད་དེ་རེད། དེ་ར་རྫ་མ་ཆོད་ནི་མ་གཏོགས་ཤར་ཕྱོགས་ནས་འཇུག་གི་ད་ནི་རེད་དེ་ད། ངམ་ཞིག་ཟིག་ཤོར་སོང་ནི་རེད། རགས་རྩིས་ར་ཞིབ་རྩིས་གི་ལ་ཀ་ནས་ད། དེས་ན་ཁྱོད་ཐོག་མར་ཁྱོད་ཉིན་དེ་རིག་པ་འདི་ཡར་གོང་འཕེལ་མ་སོང་བའི་སྐབས་ཁྱོད་འདི་བསྟན་ནས་འོང་ནི་རེད། ནག་རྩིས་འདི་གས་ཁྱོད་དྲིན་བསྐྱངས་འོང་ནི་རེད། ད་གནམ་ན་སྟག་སོ་ར་དེ་གནམ་མ་ལྟོས་གཉིས་ཀས་ལྟོས་ཨང་གི་རྒྱག་རྒྱུ་ཡོད་ནི་མ་རེད། ད་འཇའ་ཚོན་ཡིན་ན་རླུང་གཡུག་འདུག་ཡིན་ན་སྤྲིན་འདི་ཚ་གཅིག་གོ་ཀ་འདི་ཚ་གཅིག་གོ་ཀ་རླུང་གང་ཚ་ཡི་གོ་ཀ་ད་ན་ཅི་ཤོད་ཤེས་ཅི་མང་མོ་དེར་ད། གཉིས་ཀས་ལྟོས་ལུས་ཀྱི་ཚོར་བ་མྱོང་ངེ་དེ་དང་ཤུགས་གཏན་ལ་ཧ་ཡོང་དེ་ཐམས་ཅད་པོ་གཞུང་ལུགས་འདིའི་ནང་ནས་ཡོང་ནི་རེད་ཆོག་འདི་གི་དྲིན་གྱིས་བསྐྱངས་ཡོང་ངེ་ཡོང་གི་ད་ཁྱོད་ཞིབ་རྩིས་ཟིག་ལག་ཐོན་ནི་རེད། འདི་གཡུག་སྟངས་འདི་མི་ཧྲ་བའི་བཏང་ན། ད་ཁྱོད་མཁས་པ་ལོག་ན་ཨ་རྒྱ་མ་གཡུག་བཏང་ན་མི་འགྲིག་ག་དེར་ད། ཁྱོད་གླེན་པ་ཟིག་རེད། ད་ང་མཁས་པ་གི་ལོག་སོང་ཟིག་ཨ་རྒྱ་མ་གཉིས་ཀ་གཡུག་བཏང་ད་མི་འགྲིག་ག་ཁྱོད་ཆུང་ཙེ་དྲིན་གྱིས་བསྐྱངས་ཡོང་ནོ་གཡུག་བཏང་ནི་འདྲ་འདྲ་རེད། དེ་རྐྱེན་གིས་ད་འདི་གི་ཁུ་གི་བརྗོད་བྱ་ཆི་ཟིག་ཡིན་ན། འདི་གི་སྤྱི་ཚོགས་ལ་ཁུ་གི་དགོས་མཁོ་ཐོན་གི་ཡོད་ཀ་མེད་གི། སྔན་ཆད་ཁུ་གི་ཆི་ཟིག་ཐོན་ཡོང་ཟིག་ཨ་ཆུ་དེ་བསམ་བློ་གཏོང་དགོས་གི་དེར་ད། དེ་ཡིན་དང་ན་འདི་སྔན་ཆད་ཨ་ཆུ་བོད་རང་གི་ཆི་ཟིག་གོ་ནི་རེད་ན། ད་དེང་སང་མོ་འདི་སྐྱེ་ར་ཟེར་གོ་ནི་རེད་ད། སྔན་ཆད་ཡིན་ན་ཁུ་སྤྱི་ཚོགས་གི་འཚོ་བ་གི་དགོས་མཁོ་དང་བསྟུན་ནས་འདི་ལྟར་ཡོང་ནི་ཟིག་ནི་རེད། ལག་ལེན་གི་ཁྲོད་ནས། འཚོ་བ་གི་དགོས་མཁོ་དང་བསྟུན་ནས་དེ་དང་ད་ཡོང་ནི་ཟིག་ནི་རེད། དེ་རྐྱེན་གིས་འདི་ཡིན་ན་ར་ཅིག་རྒྱ་ཆུང་ཆུང་ཟིག་ཡིན་ནི་མ་རེད་ཟེར་རྒྱུ་དེ་རེད། ཁུ་གི་ནང་བཤད་རྒྱུ་འབྱུང་བ་ལྔ་བོ་དེ་རེད་ད། འབྱུང་བ་ལྔ་བོ་གི་ཨ་ཆུ་གི་རྫས་གི་ནུས་པ་དེ་ཨ་ཆུ་གཉིད་ཀྱི་མི་རིག་ནི་གི་རྫས་ཀྱི་ནུས་པ་ཟིག་ནི་རེད། དེ་ཨ་ཆུ་སུས་ར་ཚན་རིག་གིས་ར་ཁས་ལེན་ནི་རེད་ཡ། གཉིད་ཀྱི་མི་རིག་ནི་གི་རྫས་ཀྱི་ནུས་པ་དེ། དེ་ཡིན་དང་ན་དེ་ཨ་ཆུ་གི་རང་གཡུག་རྒྱུ་ཟིག་ཡིན་ནི་མ་རེད་དེ་རེད་ད། དེ་གཅིག་རེད། དེའི་འཕྲོ་ནས་ད་ནག་རྩིས་འདི་ཁུ་ག་ཨ་ཆུ་གི་བརྗོད་བྱ་དེ་མོ་ཟིག་རེད། ད་འདིའི་ནང་ནས་གཟའ་སྐར་མ་སྤར་ཁ་སྨེ་བ་ལོ་རི་ཆུ་རེད། ད་འདི་ཆུ་ལ་ཀ་ད་འབྱུང་བ་ལྔ་བོ་རྒྱུ་རེད་དེ་དང་། ད་འདིའི་སྐབས་ཀྱི་འབྱུང་བ་ལྔ་བོ་ན་ཤིང་མེ་ས་ལྕགས་ཆུ་ལྔ་བོ་རེད། འདི་ཆུ་རྒྱུ་རེད་དེ་དང་། ད་ཁུ་གི་ད་བཤད་པ་མང་ཟིག་བཏང་གི་དང་ནི་རེད་དེ་ད། ཁུ་གི་བརྗོད་བྱ་འདྲ་འགྲོ་ཨ་ཆུ་གི་གཙོ་བོ་འདྲ་འགྲོ་དེ་ཆུ་བཤད་གི་དང་། དེ་ཆུ་ད་ལོ་ལ་འཁོར་ཚུལ། དོ་ཚིགས་ཀྱི་ལོ། ད་དཔེར་ན་གཟའ་ཆི་ཟིག་རེད། སྐར་མ་ཆི་ཟིག་རེད། སྤར་ཁ་ཆི་ཟིག་རེད། སྨེ་བ་ཉིན་ལོ་རེ་ར་དེ་ཆི་ཟིག་རེད། ཡང་ཟླ་བ་སོང་ན་ཟླ་བ་གི་ལ་ཀ་ནས་ཟླ་བ་འདི་གི་གཟའ་སྐར་མ་སྤར་ཁ་སྨེ་བ་ལོ་རེ་ད་དེ་རེ་རེ་འཁོར་ཚུལ་དེ་འཇུག་གི་དང་ནི་རེད་ད། ད་དེར་ཀ་ཅིག་མ་ར་སྤྱི་བབ་ན་གཞུང་བབ་ན་ད་བཤད་རྒྱུ་ཡོད་ལ་དེར། ད་ཅིག་རེད། དེའི་འཕྲོ་ནས་ད་འདི་གསུང་བ་བོ་ཡིན་ན། རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུངས་ནི་ཡིན་ཟེར་གོ། ཁུ་གི་ནག་རྩིས་ཀྱི་རྩ་བའི་རྒྱུད་འདི་རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུངས་ནི་ཡིན་ཟེར། ད་དཔེར་ན་རྒྱ་ནག་རྩིས་ཀྱི་གདུལ་ཞིང་ཟེར་བྱུང་། ད་རྒྱ་ནག་ནས་ད་ཅིག་འདི་ཡར་དར་ཡོང་ནས། རྒྱ་ནག་ནས་ཐོག་མར་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་བ་ཟིག་འཁྲུངས་ཡོད་དེ་དང་། འཇམ་པའི་དབྱངས་ཀྱིས་ད་གསུངས་ནི་ཡིན་ཟེར་ནི་རེད། ནག་རྩིས་ཀྱི་རྩ་བའི་རྒྱུད། ད་དེའི་འཕྲོ་ནས་ད་ཁུ་གི་ཚུགས་ནི་རེད། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་འཕྲོ་ནས་ད་ཅིག་དྲང་སྲོང་བདེན་ཚིག་གྲུབ་པ་ར་དྲང་ཤེས་འདི་དྲང་སྲོང་མངོན་ཤེས་ཐོབ་པ་ཏག་ཏག་གིས་ད་འདི་རྒྱུན་བསྐྱངས་ཡོང་ནི་ཡིན་ཟེར་ནི་རེད། དེ་ན་དྲང་སྲོང་བདེན་ཚིག་གྲུབ་པ་དག་གིས་གསུངས་ཡོད་ནོ་རྒྱུ་མཚན་གྱིས་འདིའི་ནང་ནས་ཆོས་གི་ད་ལོ་རེ་རེ་གི་བདེ་སྡུག་ལ་སོགས་པ་དེ་མོ་བཤད་ནོ་དེ་བཤད་པ་ལྟར་དུ་གྲུབ་པ་ཟེར་ནི་འགྲུབ་པ་ཟེར་ནི་རེད། དེ་ཟེར་ན་དྲང་སྲོང་བདེན་ཚིག་གྲུབ་པ་གིས་གསུངས་ཡོད་ནོ་རྒྱུ་མཚན། དྲང་སྲོང་བདེན་ཚིག་གྲུབ་པས་གསུངས་ཡིན་དང་ན་དེ་ཐོག་འཇུག་ནི་རེད་ལ། དེ་ཁ་ཐོག་དེ་འཇུག་ནི་རེད་ལ། དེ་ད། དེ་འཇུག་ར་འཇུག་ནི་རེད། ཁྱོད་དེང་སང་ད་ཅི་ཞིག་རྩིས་སྦྱང་དང་ན་ཤེས་ནི་རེད། ཁྱོད་ད་ན་ནང་གི་ལི་ཐུ་ད་སྟངས་བཤད་ཅིག་ག་བ་ར་ཙིག་རེ་བཤད་ཡོད་ཀྱི་རེད་དྲ། དཔེ་བླངས་ན་ཁྱོད་ཉི་མ་རེ་རེ་གི་སྐར་མ་ར་འདི་བཤད་ལས་འཇུག་རྒྱུ་ད་སོང་ནས། ནག་རྩིས་འདི་ལྟ་རུ་འབྱུང་རྩིས་འདི་ལྟ་རུ་སོང་ན་གསུམ་པའི་15་ལྟ་བུ། ཚེས་པ་15འི་ཉི་མ་སྐར་མ་ནག་པ་ཡིན་ཟེར་བ་ནི། རྒྱུ་སྐར་28་ཟེར་གྱི་སོང་། སྐར་མ་28་ཀྱི་ནང་ནས་སྐར་མ་ནག་པ་ཡིན་ཟེར་ནི་རེད། དེ་ཁྱོད་སྐར་རྩིས་ར་འདི་གི་ནང་ནས་ཞིབ་རྩིས་ཁྲིད་ཨང་གི་སྦྱོར་ཁྲིད་པ་ལ་ཕྱོགས་ར་ར་15འི་ཉི་མ་དེ་ཁྱོད་གི་ད་མང་ཆེ་བ་སྐར་མ་ནག་པ་ཁེལ་འཇོག་ནི་རེད་དེ་ད། མཚམས་ལ་རེ་ད་གཉིས་ཀྱི་བར་ནས་སྐར་མ་ཁི་རེ་རེ་ཅིག་ཅིག་ཡོད་དེ་ད། ནག་རྩིས་ནམ་ཡིན་ན་ཁྱོད་གི་གསུམ་པའི་ཚེས་པ་15་ནམ་ཡིན་ན་ད་སྐར་མ་ནག་པ་ཡིན་ནི་རེད་ད། ད་སྐར་རྩིས་ཁྲིད་ཡོང་ན་མཚམས་ལ་རེ་ནག་པ་ཁེལ་ད་ནི་རེད། མཚམས་ལ་རེ་དེ་ཡང་ན་མ་ན་ཁིར་མ་རེ་འཛུལ་ཡོད་དེ་རེད། དེ་མོ་ཟིག་མ་གཏོགས་བར་ནས་ཁྱད་པར་མི་རྒྱུག་གི་ཡ་དེ་རེད་ད་རགས་རྩིས་ན། འོ་དེ་རྐྱེན་གྱིས་ད་འདི་ཡིན་ན་ར་ཅིག་ཡང་རགས་རྩིས་ཟིག་བཏང་ན་བ་གི་ཅང་ར་མི་ཤེས་ནི་དེ་མོ་ཟིག་བ་གི་ཡིན་ནི་མ་རེད། གཉིས་བར་ནས་ཁྱད་པར་ཆེན་པོ་ཟིག་མེད་ནོ་དེ་རེད་ད། དེ་མོ་ཟིག་ཡིན་ནི་རེད། དེ་རྐྱེན་གྱིས་འདི་སུ་ཡིན་ན་ར་ཆུ་གོ་ད་ཤེས་དགོས་ནི་དེ་མོ་ཟིག་ཡིན་ནི་རེད་ཟེར་རྒྱུ་དེ་རེད། དེ་ཡིན་བཏང་ན་ད་ཆུ་གོ། རགས་རྩིས་འདི་ད་ཆུ་དེ་མོ་ཡིན་ད་ཆུ་གི་ཁུ་ག་བྱུང་འབྱུང་འདྲ་འགྲོ་ད་རྒྱ་ནག་ནས་ཡར་དེ་གི་དར་ཡོང་ནོ་གཞུང་ལུགས་ཀྱི་ཆ་ནས་ཟེར་གྱི་རེད་གོ། དེ་ཡོང་ད་དེ་ལ་ག་ད་བོད་རང་གི་འགན་གི་བཤད་པ་རིག་པ་ཁ་སྣོན་བྱེད་དུ་ཡོང་ནི་རེད། ད་འདི་ག་ར་མ་རྩ་འདྲ་འགྲོ་ཆུ་གི་ད་རྒྱ་ནག་ནས་ཆུ་གི་མཁས་པ་གཅིག་མ་རེད། མཁས་པ་ཆ་ཙིག་ལོག་གི་རྩ་ནས་གི་ད་ཆུ་གི་རིམ་ལྔ་གསལ་སྒྲོན་ཟིག་དེ་མོ་ཟིག་ཡོད་ནི་རེད། ཆུ་གསལ་སྒྲོན་ཟིག་ནག་རྩིས་གི་གཞུང་གསལ་བའི་སྒྲོན་མེ་ཟིག་གསལ་སྒྲོན་ཟེར་རྒྱུ་གསལ་སྒྲོན་དེ་ད་ཆུ་གི་བོད་ལ་ད་ཚུར་འགྱུར་ནི་རེད། ནག་རྩིས་གི་གཞུང་གསལ་སྒྲོན་དེ་ཚུར་འགྱུར་རེ་དེ་དང་དེ་བོད་སྐད་ལ་བསྒྱུར་ནོ་ནང་ནས་ད་དེའི་སྙིང་བོ་འདྲ་འགྲོ་ཚུར་བླངས་ཡེ་དེ་དང་བྲིས་ནོ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་གསུང་གི་བཻ་ཌྲཱི་ཡ་དཀར་བོ་ཡིན་ནི་རེད། བཻ་དཀར། བཻ་དཀར་དེ་ད་ཆུ་ནག་རྩིས་ཆུ་རྒྱ་ནག་གི་མཁས་པ་མང་ཟིག་གིས་བརྩམས་ནོ་གི་གསལ་བའི་སྒྲོན་མེ་ཟེར་གོ་ནོ་དེ་གི་ད་སྙིང་བོ་ཚུར་བསྡུས་དེ་དང་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་བཻ་ཌྲཱི་ཡ་དཀར་བོ་དེ་ཚ་དེའི་ནང་ནས་ད་ཡང་ནག་རྩིས་སྐར་རྩིས་གཉིས་ཀྱི་གཞུང་བོ་ནི། དེའི་ཁྲོད་ནས་ད་བོད་ཀྱི་མཁས་པ་མང་ཟིག་གིས་ད་ད་གི་དེ་རྨང་གཞི་དེ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་གསུང་གི་བཻ་ཌྲཱི་ཡ་དཀར་བོའི་ནང་གི་ནག་རྩིས་ཀྱི་གཞུང་དེ་གཙོ་བོར་བཟུང་དེ་དང་ད་མཁས་པ་སོ་སོ་གྲུབ་མཐའ་སོ་སོ་གི་མཁས་པ་རིགས་ཀྱིས་ད་རང་རང་གི་ཡང་ཚིག་བར་མདོར་བསྡུས་པ་རྒྱས་བསྡུས་རྣམ་པ་སྣ་ཚོགས་ད་དེ་མོ་ཡང་མང་བརྩམས་ཡོད་ནི་རེད་དེ་ད། དེ་ཡིན་ནོ་རྐྱེན་གིས་ད་འདི་ཡིན་ན་ར་གསུང་བ་བོ་རིག་པ་ར་ད་དེ་མོ་མཁས་པ་ཆེན་པོ་ར་ཡང་ན་དྲང་སྲོང་བདེན་ཚིག་གྲུབ་པ་དག་གི་གསུང་ཏག་ཏག་མ་ར་བརྒྱུད་ལས་ཡོང་ནི་དེ་མོ་ཟིག་ཡིན་ནི་རེད་དེ། དེའི་འཕྲོ་ནས་ད་འདི་ལྟ་བུ་ད་སང་ཆོས་སྐབས་སུ་བབ་པ་གི་གཞུང་ལུགས་འདི་ལྟ་བུ་མཚོན་གྱི་ན། ད་རྩོམ་པ་བོ་ཡིན་ན་ཆོས་གི་བླ་བྲང་གི་མཁས་པ་གི་ལྷ་མོ་ཚུལ་ཁྲིམས་ཚང་རེད་དེ་རེད་ད། ཁོང་ཚང་གི་ད་འདི་གི་ཁ་བྱང་ལ་ཀ་ནས་ར་ཤེས་ནོ་དེ་རེད། དགེ་ལྡན་མཁས་དབང་ཡོངས་ཀྱི་ཕྱག་རྒྱུན་དུ་བསྟར་བའི་རྟེན་འབྲེལ་ཐོར་བུ་རྗེས་འབྲེལ་དུ་བཀོད་པ་ཟེར་གོ་ནོ། ཁོང་ཚང་གི་སྐབས་དེ་ད་ཚེ་རེ་ན་ཆོས་གི་གྲུབ་མཐའ་སོ་སོ་གི་མཁས་པ་ལ་ད་འདི་ཆོས་གི་ད་ནག་རྩིས་གི་གཞུང་དུ་མང་དར་ཡོད་ནི་རེད། རེད་དྲ་ད་ཁོང་ཚང་གི་ཆོས་དགེ་ལུགས་པ་གི་མཁས་པ་རིགས་ཀྱི་ཕྱག་བཞེས་ད་རང་རང་རང་ཚ་ནས་ཕྱག་བཞེས་རྣམ་པ་སྣ་ཚོགས་མང་ང་ཅིག་ཁ་འཐོར་གི་ཚུལ་དུ་གནས་བསྡད་ནོ་དེར་གོ་ད་ཁོང་ཚང་གི་དེ་ཚང་མ་ཅི་ཅིག་ལོག་ལོག་ཡིན་ནི་ཡིན་ཟེར་གོ་ནི་རེད། མཁས་པ་སོ་སོ་གི་ལག་ལེན་དུ་རང་རང་གི་ཕྱག་ན་ད་རང་མཐོང་རྗེས་དུ་རྣམ་པ་སྣ་ཚོགས་ནོ་དེ་ཐམས་ཅད་པོ་ཕྱོགས་གཅིག་ལོག་ལོག་ཡིན་ནི་ཡིན་ཟེར་ནས་དཔེ་ཆ་འདི། ཁ་འཐོར་རིག་པ་ཕྱོགས་གཅིག་ལོག་ལོག་ཡིན་བཏང་ན་ད་མང་ཟིག་ལོག་སོང་ནི་རྗེས་འབྲེལ་དུ་ཟེར་གོ་ནོ་རྗེས་འབྲེལ་དུ་བཀོད་པ་ཟེར་གོ་ནོ་དེ་རེད། འོ་དེ་མོ་ཟེར་དེ་རྐྱེན་གི་ད་ནག་རྩིས་གི་གཞུང་ལུགས་འདི་མ་ར་ཁི་གོ་རིམ་འདྲ་འགྲོ་རྒྱུ་སོ་མདོར་བསྡུ་བ་ཟིག་བཤད་ན་དེ་རེད། ད་འདི་རྒྱས་པ་གཞུང་ལུགས་ཀྱི་བརྒྱུད་རིམ་འདི་གི་བརྒྱུད་རིམ་གི་ལོ་རྒྱུས་རྒྱས་པ་འདི་ཡན་དེབ་དང་པོ་ནང་ན་བ་ནི་ལེའུ་དང་པོ་ནང་ན་བ་ནི་རེད། ད་ཆོས་གི་ཁི་གི་རྒྱ་ནག་ནས་ཡར་དར་བའི་གཞུང་ལུགས་ཀྱི་བརྒྱུད་པ་འདི་ཟེར་གྱི་རེད་གོ། གཞུང་ལུགས་ཀྱི་བརྒྱུད་པ་དེ་ད་འདི་ལེའུ་དང་པོ་ནང་ན་ད་གསལ་བོ་ཡོད་ནི་རེད། ད་ལེའུ་དང་པོ་འདི་ར་མ་གཞི། བརྒྱུད་རིམ་འདི་ཁ་ཚང་ཨ་ཆུ་བཻ་ཌྲཱི་ཡ་ཀ་རུ་བཻ་སྐུར་ནང་གི་ཚིག་དེ་ད་ཇེ་ཉུང་བ་བཏང་བའི་ཚིགས་བཅད་ཀྱི་བསྡེབས་བཏང་ནས་དེ་མོ་ཟིག་རེད། ད་འདི་རྒྱས་པ་ཡེ་ཤེས་ན་འདོད་ན་བཻ་སྐུར་གི་ནང་བལྟས་གཏོང་རེད། ད་འདི་ལེའུ་དང་པོ་ནང་གི་ནག་རྩིས་གི་བརྒྱུད་རིམ་འདི་ཆ་ཚང་བཻ་སྐུར་ནང་ན་ཡོད་ནི་རེད་དེ་ད། དེ་གི་བྲིས་ནི་ཟིག་རེད་དེ་རེད། ད་གཞུང་འདི་མཚོན་གྱི་ན་དེ་རེད། དེའི་འཕྲོ་ནས་ད་འདི་ཁོང་ཚང་གི་བྲིས་ཏེ་བཏང་ན་འདི་ཁྲིད་རྒྱུན་འདྲ་འགྲོ་ང་ཡིན་ན། ད་འདི་བླ་བྲང་ནས་དཔའ་རིས་ཨ་ལགས་ཟིག་ད་འདི་ཡིན་པ་དཔའ་རིས་གི་རེད། ཁོང་ཚང་ཚོགས་ར་དེ་ཕེབས་གོ་མེད་ནི་དེ་མོ་ཟིག་རེད། ཟུར་ནས་བཞུགས་ད་ནི་དེ་མོ་ཟིག་རེད། དཔའ་རིས་ཨ་ལགས་ཟིག་ད་ཁོང་ཚང་ཚོགས་ར་བཞུགས་ནི་མ་རེད། ཁོང་ཚང་གི་མདུན་ནས་ད་འདི་ཁྲིད་རྒྱུན་ཆ་ཚང་ཐོན་ནི་ཡིན་དེ་རེད། ཁོང་ཚང་འདི་ཨ་ཁུ་འཇམ་དབྱངས་ཉི་མ་ཚང་གི་མདུན་ནས་ཐོན་ནི་རེད་དེ་རེད། ཨ་ཁུ་འཇམ་དབྱངས་ཉི་མ་ཚང་ང་བླ་བྲང་འཇུ་རྒྱུ་ནས་ཁོང་ཚང་བཞུགས་ནི་རེད། ང་ར་ཆོས་འབྲེལ་ཡོང་ནི་ད་ལྟ་ཅི་ཉན་གི་ཁྲིད་ཅི་བཤད་ནོ་དེ་རེད། ཁོང་ཚང་གི་མདུན་ནས་བོད་མཁས་གི་དཔེར་བརྗོད་སྙན་ངག་སྒྲ་དབྱངས་རྒྱ་མཚོའི་འཇུག་ངོགས་ཚོ་ཁོང་ཚང་གི་མདུན་ནས་ཐོན་ནི་དེ་མོ་ཟིག་ད་སྐབས་དེ་ཡང་ནག་རྩིས་འདི་ཁྲིད་ཆོག་མགོ་མ་སོང་ད་ང་དེ་རེད། དེ་རེད་དྲ་ད་ངའི་དགེ་རྒན་དཔའ་རིས་ཨ་ལགས་ཚང་ཨ་ཁུ་འཇམ་དབྱངས་ཉི་མ་ཚང་གི་མདུན་ནས་ཐོན་ནི་རེད། ཨ་ཁུ་འཇམ་དབྱངས་ཉི་མ་ཚང་གི་ད་ཁུ་གི་ཨ་ཁུ་ངོ་མ་རེད། ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་ད་ཨ་ཁུ་འཇམ་དབྱངས་ཉི་མ་ཚང་གི་ཁུ་གི་ཨ་ཁུ་ངོ་མ་རེད་དེ་རེད་ད། ད་བ་ཚང་གི་ཁོང་ཚང་གི་མདུན་ནས་ཐོན་ནི་རེད་དེ་རེད་ད། འོ་དེ་རེད་ད། ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་ཟེར་ན་ད་དེ་མོ་ཟིག་རེད། ཅིག་ཧོང་གི་ང་རྒྱལ་ཡོད་ནི་མ་རེད་དེ་རེད་ད། ད་ཨ་ཁུ་འཇམ་དབྱངས་ཉི་མ་ཚང་ད་བླ་བྲང་གི་དགེ་བཤེས་ཆེན་པོ་ཡིན་ནི། ཁོང་ཚང་སྐུ་ན་གཞོན་པའི་སྐབས་སུ་ཐུགས་རྒྱུད་ཧ་ཅང་གི་དྲང་མོ་དེ་མོ་ཟིག་ཡིན་དགོས་གི་དེ་རེད། ད་ངས་ཁྱོད་གི་དགེ་རྒན་བྱ་ཁྱུང་ག་གི་ཁོང་ཚུལ་ཁྲིམས་ཚང་། ཁོང་རྣམ་པ་གཉིས་ཀ་ད་ཁྱོད་གི་ཡང་དགེ་རྒན་གཅིག་གི་དགེ་རིགས་རེད། དེ་རྐྱེན་གི་ངས་ཁྱོད་གི་དགེ་རྒན་ཁོང་ཚུལ་ཁྲིམས་ཚང་གི་ར་ཡང་དེའི་ལོ་རྒྱུས་ཨ་ཁུ་འཇམ་དབྱངས་ཉི་མ་ཚང་གི་ལོ་རྒྱུས་ར་དེ་མོ་དེ་ཡང་དཔེ་ཁྲིད་གི་ཞོར་ར་ཁ་བརྡ་ར་དེ་མོ་གནང་རྒྱུ་ཡོད་ནི་དེ་མོ་ཟིག་ཡིན། ཁོང་ཚང་ཐུགས་རྒྱུད་དྲང་ནོ་གི་ད་ཆུང་དུས་ཐ་སོ་ནས་གྲྭ་བ་སྐྱེས་གྲོང་གོང་གི་ད་ཁྱོད་གི་ཀ་ཁ་ར་དེ་བརྩམས་ན་ད་ཁོང་ཚང་གི་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གི་ད་ཅིག་ཀ་ཁ་ར་འདི་སྒྲ་གདངས་ར་སྐྱེས་ནས་འདི་ཞིབ་ཞིབ་པ་གི་སྒོ་ནས་ད་ཞིག་གི་ཅིག་གན་ཡིག་བརྩམས་ནས་ཚར་གི་དེ་རེད། དེ་ཡིན་བཏང་ན་ད་ཁུ་ག་ར་མཉམ་གི་གྲྭ་བ་ཡིན་ནོ་ཁྱོད་གི་ད་རྩེད་མོ་རྩེ། ཁོང་ཚང་ཐུགས་རྒྱུད་དྲང་ཚར་གི། ཁྱོད་ད་རུང་ཀ་ཁ་མ་ཚར་ནས་ངས་ཁྱོད་ཀ་ཁ་ཚར་རེ་ད་སྐྱབས་འགྲོ་རྩོད་པའི་ཅིག་ཐོན་གི་ཡོད་ཟེར་དེ་མོ་དེ་རྩེད་མོ་རྩེ་གི་དེ། ད་ཁྱེད་ཀ་ཁུ་ཁྱོད་ཤ་མི་ཚ་གི་འདྲ་འདྲ་དེ་མོ་དེ་ཟེར་ན། ད་ཁོང་ཚང་ཐུགས་རྒྱུད་དྲང་ནས་ཡོང་ཨ་ཁུ་ད་ཁོ་མི་འདོན་ཟེར། ཁོ་མ་ར་རྩོད་ཟེར། ད་དེ་རྩེ་བསྡད་ན་ཁོ་ལྡིར་གི་རྫ་མི་ཆོག་གི། ད་མ་ར་མི་རྩོད་ན་ཁོ་མི་འདོན་ཟེར་དེ་མོ་དེ་ཟེར། ད་རྫ་ནས་ད་ཁུ་ཚང་གི་ད་མ་ར་ད་འཇོག་པ་ཡི་རྩ་བ་ནི་རེད་ཟེར། ངས་ཁྱོད་ཨ་ཁུ་ཁོང་ཚང་དེ་མོ་གི་ཞལ་གདམས་གནང་རྒྱུ་ཡོད་ད་དེ་རེད། ཐུགས་རྒྱུད་དྲང་ནོ་གི་ད་ཨ་ཁུ་ཚང་གི་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གི་དེ་སོང་བ་ཟིག་ཨ་ཁུ་ཚང་ད་ཁོང་ཚང་དགུང་ལོ་གཞོན་གྱི་ཐག་ཚོད་ནས་རིག་པ་ར་དེ་མོ་ཅང་མྱུར་མོ་དེ་མོ་མི་སོག་གི། རྫ་ནས་ད་ཡེ་ཤུ་ཁོང་ཚང་དེ་མོ་མཁས་པ་ཆེན་པོ་ལོག་སོང་ནི་མ་རེད་དོ། དེ་ད་ཁོང་ཚང་གི་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གི་ད་ཁོང་ང་དེ་མོ་གསུང་གི་འདུག་ནས་ད་ཁྱོད་ལུས་རྟེན་ཟིག་མ་བརྗེ་ཧན་ཆེ་ནས་ད་ཁྱོད་ཅང་བ་རྒྱུ་མ་རེད། ད་ཁྱོད་བ་གི་ཆེ་ཟིག་བ་རྒྱུ་མ་རེད་ཟེར་དེ་མོ་དེ་གསུང་གི་བསྡད་ནས་སོག་དེའི་ཉིན་ཚིག་དེ་ཁྱོད་གུང་ཐང་ཟམ་ཁ་དེ་ནས་ང་ཆེ་ཆུ་ལེན་སོ་དེ་ན་ཁྱོད་དགོན་པ་གཞུང་གི་ཆུ་ཁུར་གི་སོང་ན་དེ་ཟིག་འཇུག་གོ་སོ་གོ་གི། གུང་ཐང་མཆོད་རྟེན་དེ་ཆུ་ལེན་གི་སོང་ཟམ་ཁ་དེ་སོང་དང་ད་དེ་གི་སོ་བ་ཁ་འོག་ནས་ཆུ་ཁ་ནས་བཞག་དང་ཟམ་པ་ཁ་འོག་དེ་དེ་ཆུ་ནང་བཏང་བཏང་ནི་རེད། དེ་ནས་ཆུ་ལེན་གོ་ནོ་མང་གི་རིག་རི་མ་སོང་ཆུ་ནང་ནས་ཡར་སྐྱེལ་ཡོང་། ད་ཁྱོད་ཆུ་ནང་དེ་བསམ་གཞིག་ཆི་ཟིག་བཏང་ནས་ཟེར། འོ་ད་ཁོང་གི་ཨ་ཁུ་ཞིག་གི་ར་ཁོ་ལུས་རྟེན་མ་བརྗེས་ན་ད་ཅང་ཉན་རྒྱུ་མ་རེད་ཟེར་གི། ཁོ་ལུས་རྟེན་བརྗེ་དགོས་ནས་ཟེར། དེ་སོང་ནི་རེད་ཟེར། དེ་མོ་ཟེར། དེ་མོ་ཐུགས་རྒྱུད་དྲང་མོ་ཟིག་ཡིན་དགོས་གི། ད་རྗེས་ནས་ད་དཔེ་ཆ་ཟིག་གི་ཟིག་གི་ད་མཁས་པ་ཆེན་པོ་ལོག་ནི་རེད་དེ་རེད། ད་ཁྱོད་ན་བླ་བྲང་ནས་བཤད་ཀྱི་བཟོ་ནི་རེད། སེམས་ཅན་ཡིན་ན་འཚང་རྒྱ་རུང་མིན་ཐེ་བོ་དཀོན་མཆོག་ལ་ལྟོས་ཟེར་གྱི་ཟིག་ཡོད་ནི་རེད། དེ་མ་ལོག་ན་ད་ཁོང་ཚང་ར་ཆུང་རྒྱུ་ད་སོ་ནི་དེ་མོ་ཡིན་ན་ར་རྗེས་ནས་ད་མཁས་པ་ཆེན་པོ་གི་ལོག་ཡིན་དེ་རེད། དེ་མོ་རེད། དེའི་འཕྲོ་ནས་ཁོང་ཚང་གི་སྐབས་འདི་ན་དཔེ་ཁྲིད་འཇུག་རྒྱུ་ད་སོང་ནས་ཁོང་ཚང་བཞུགས་སུ་གི་ཡ་གི་གོང་དུ་ན་རྟ་ལྕག་ཟིག་ཡོད། ཅིག་རྒྱུན་བུ་གི་ལས་ནས་རྟ་ལྕག་ཟིག་ཡོད། དེ་ད་ཁོང་ཚང་གི་ཨ་ཁུ་ཁོ་སྐྱུར་སྐྱུར་པོ་ཡིན་ནི་རེད་ཟེར། ཙི་གེ་ཟིག་མ་འགྲིག་ན་ད་དེ་གི་སྐྱུར་འཇོག་ནི་རེད་ཟེར། ད་ཞིག་གི་རྟ་ལྕག་དེ་ཁྱེར་འོང་དུ། དེ་ད་ཁོང་ཚང་གི་དེ་དེ་གི་བཞག་ད་རྗེས་དྲན་གི་ཚུལ་དུ་ད་དེ་རེ་རེ་བླངས་རྗེས་ནས་ཁོང་ཚང་སྤྱན་ཆུ་ཤོར་གི་དེ་རེད། ཁོ་བླ་མ་རིན་པོ་ཆེ་གི་འདིའི་བཀའ་དྲིན་གྱིས་ད་ཁོ་གཉིད་ཉན་སོང་ནི་རེད་ཟེར་ད། རྟ་ལྕག་འདི་མོ་ཟིག་མེད་ཀྱི་ན་ཁོ་དེང་སང་གཉིད་འདི་མོ་ཟིག་ཉན་ཡོང་ནི་མ་རེད་ཟེར། ཁོ་ཞི་དྲག་གཉིས་ཀའི་འདི་གི་བསྐྱངས་ཡོང་ནི་རེད་ཟེར། སྤྱན་ཆུ་ཤོར་རེ་དེ་གི་དེ། དེང་སང་གི་མྱི་གི་ཟིག་གི་དེ་རིག་ན་ཞེ་སྡང་ལངས་རྒྱུ་རེད་དེ་ད། འདི་གི་ད་ཁོ་སྐྱེ་རེད་ད། ཨ་ཁ་ཟིག་གི་ཐག་སར་རྒྱུ་རེད་ལ། གནའ་གི་ཆོས་གི་མཁས་པ་ཚོ་དེ་མོ་ཡིན་ནི་རེད། དེ་ཨ་ལགས་ཤ་རོང་ཚང་སོགས་གི་རྣམ་ཐར་ནང་སོང་ན་ར་དེ་མོ་ལ་མར་ནང་ཚང་གི་ཁོང་ཚང་ཐེངས་མ་གཅིག་ཕྱག་ཕྲེང་གི་བརྒྱབ་བཏང་ཟིག་ཡ་དེ་རེད། དེ་ན་ཁོང་ཚང་སོགས་གི་རང་གི་སྡིག་པ་བསལ་བྱེད་ར་རང་གི་སྡིག་སྒྲིབ་བསལ་བྱེད་གོ་རྒྱུ་བ་གི་དམིགས་ཡུལ་དེ་དང་དེའི་སྒོ་ནས་དད་པའི་སྒོ་ནས་ཀུན་ནས་བསླངས་ཡོད་དེ་དང་དེ་ད་ཁྲིགས་སེ་ཡོད་ཟེར་གོ་ནོ་གི་ཀུན་སློང་དེ་མོ་བཅངས་ཡོད་དེ་ལ་ཟེར་བ་དེ་རེད་ད། དེ་མོ་མིན་ན་ཁོ་ཚེ་ཐག་འདི་མོ་ཟིག་འདུག་མི་འདུག་མི་ཤེས། ཁོ་སྐུ་ཚེ་སྔ་མ་ཚང་མ་ཚེ་ཐག་འདི་མོ་ཟིག་བསྡད་མ་མྱོང་ཟིག་ཟེར། དེ་མོ་གསུང་གོ་ག་དེ་རེད་ད། དེ་སུ་ཁ་བོར་ཁྲིད་ནས་ད་ཁོང་ཚང་དེ་མོ་གི་ད་རང་གི་བླ་མ་དེ་དེ་མོ་དད་པ་ཡོད་ནས་དེ་མོ་ཟིག་རེད། ད་ཁ་ལ་མོ་ཚུལ་ཁྲིམས་ཚང་ཡིན་ན་དེ་མོ་ཟིག་རེད། ཅུང་ཧོང་གི་ང་རྒྱལ་མེད་ནས་དེ་མོ་ད་མཁས་པ་ཧ་ཅང་གི་ཆེན་པོ་ཟིག་རེད། ད་ཁོང་ཚང་གི་ལོ་རྒྱུས་རྣམ་ཐར་རྒྱས་པ་དེ་མོ་ཡིན་མེད་གི་དེ་རེད། ད་དེང་སང་ཐུང་ཐུང་རེ་ཅིག་བསྡུས་པ་རེ་ཡེ་འབུར་ནས་ཅིག་བཙལ་བཙལ་ཡེ་དེ་མོ་རེ་ད་བར་ཅིག་དྲ་ཐོག་རེ་དེ་བཀོད་བཞག་ནས་བཙལ་ཡེ་ཙིག་ཟིག་རིག་རྒྱུ་ཡོད་གི་དེ་མོ་ཟིག་རེད། ད་ཁོང་ཚང་གི་བརྩམས་ནས་དེ་མོ་ཟིག་རེད། དེ་ན་ཁྲིད་རྒྱུན་གི་ལ་ཀ་ནས་ང་ཡིན་ན་དེ་གི་ཐོབ་ནས་དེ་མོ་ཟིག་ཡིན། དེའི་འཕྲོ་ནས་ད་ནག་རྩིས་འདི་ལ་དཔེར་ན་ཁུ་གི་ཁ་བྱང་གི་ལ་ཀ་ནས་འདི་རེད། ཁྱོད་གི་ད་ཁུ་གི་ཁ་བྱང་ཧྲིལ་བོ། མ་ཧཱ་ཙི་ནའི་རྩིས་རིག་དགེ་ལྡན་མཁས་དབང་ཡོངས་ཀྱི་ཕྱག་རྒྱུན་དུ་བསྟར་བའི་གདན་འདྲེན་ཐོར་དུ་རྗེས་འབྲེལ་དུ་བཀོད་པ་དཔྱོད་ལྡན་སྤྱི་ནོར་འདོད་དགུ་འཇོ་བའི་དཔག་བསམ་ལྗོན་ཤིང་ཞེས་བྱ་བ་བཞུགས་སོ་ཟེར། ད་ཁུ་གི་མཚན་བྱང་ཆ་ཚང་བ་ལྟར་རེད། ད་མ་ཧཱ་ནི་ཆེན་པོ་རེད། ཙི་ན་ནི་རྒྱ་ནག་རེད། རྒྱ་ནག་ཆེན་པོ་ཟེར་བཏང་དེ་རེད། ད་རྒྱ་ནག་ཆེན་པོ་ནས་མར་ཡར་དར་ཡོང་ནོ་གི་རྩིས་ཀྱི་རིག་པ་ཟེར་བཏང་རེད། རྩིས་ཀྱི་རིག་པ་འདི་དར་ཡོང་ན་ད་ཅིག་བོད་ན་གྲུབ་མཐའ་སོ་སོ་གི་ནང་འདི་དར་ཡོང་ནི་རེད། དེ་རེད། དེ་ཡིན་ན་ད་སང་འདིའི་སྐབས་སུ་བབ་པ་དགེ་ལྡན་པའི་མཁས་པའི་དབང་པོ་ཡོངས་ཀྱི་ཕྱག་རྒྱུན་དུ། ཕྱག་རྒྱུན་ནི་ད་ལག་ལེན་ཟེར་དགོས་ནི་རེད། ལག་ལེན་ན་བསྟར་རེ་ད་ནོ་གི་ད་ནག་རྩིས་གི་གདན་འགྲེམས་འདི་ཟེར་གྱི་རེད། གདན་འགྲེམས་ཟེར་གྱི་ད་སོ་ནག་རྩིས་འདི་ཆུ་བཞག་ན་ངན་ཆེ་ན་རྡོ་འཇོག་ནི་རེད། དེ་རེད། རྡོ་དཀར་ནག་ཁྱེར་ཡོང་དེ་དང་ད་དཀར་པོ་འབབ་ས་རྡོ་དཀར་པོ་བཞག་ནག་པོ་འབབ་ས་རྡོ་ནག་པོ་བཞག་ད་དེ་ཡོད་དུ་བཤམས་དགོས་ནི་རེད། ད་འགྲེམས་པ་ནི་བཤམས་པའི་དོན་རེད། ཆུ་བཤམས་ནོ་ནང་དོན་དེ་རེད། གདན་ཟེར་ནོ་རྡོ་གི་ནི་རྡོ་ཆུང་ཆུང་གི་ནི་རེད། འོ་ད་འདིའི་ནང་ནས་དཔེར་ན་ཆུ་འབྱུང་བ་ལྔ་བོ་དེ་མ་བུ་དགྲ་གྲོགས་ཡོད་དེ་དང་ད་ནག་པོ་འབབ་ས་རྡོ་ནག་པོ་བཞག་དཀར་པོ་འབབ་ས་རྡོ་དཀར་པོ་བཞག་ད་རྡོ་དེ་དེ་གི་བཤམས་མི་འཇོག་ནོ་རྒྱུ་མཚན་ད་མྱིང་གདན་འགྲེམས་ཟེར་ནི་རེད། དེ་ད། དེ་མོ་གི་ལག་ལེན་ཆོ་དགེ་ལྡན་པའི་མཁས་དབང་ཡོངས་གི་ཕྱག་ལེན་ན་དེ་མོ་ལག་ལེན་ཡེ་ད་ནོ་གི་གདན་འགྲེམས་ཁ་འཐོར་ར་ད་ནོ་དེ་ཐམས་ཅད་པོ་ཁོང་ཚང་གི་ཕྱོགས་གཅིག་ག་བསྡུས་ནི་ཡིན་ཟེར། ཐོར་བསྡུས་ཟེར་དེར། ཐོར་བ་ཕྱོགས་གཅིག་ག་བསྡུས་བཏང་ན་ཆི་ཟིག་གི་ད་རྒྱས་པ་ཟིག་གི་ལོག་ཐལ་སོང་དེ་རེད། རྗེས་འབྲེལ་དུ་བཀོད་པ་སོང་དེ་རེད། ད་རྒྱས་པ་ཟིག་གི་ལོག་སོང་དེ་རེད་ལ་མང་ཟིག་གི་ལོག་སོང་། རྗེས་འབྲེལ་དུ་བཀོད་ལས་བཞག་ཡོད་ཟེར། དེ་ནས་ད་དཔེ་ཆ་འདི་མྱིང་ཆི་ཟིག་འདོགས་རྒྱུ་ཡིན་ཙང་ན་ད་དཔྱོད་ལྡན་སྤྱི་ནོར་འདོད་དགུ་འཇོ་བའི་དཔག་བསམ་ལྗོན་ཤིང་ཟེར། དཔེ་ཆ་འདི་མྱིང་དུ་བཏགས་ནི་ཡིན་ཙང་དེ་རེད། ད་རྣམ་པར་དཔྱོད་པ་དང་ལྡན་པ། རྣམ་དཔྱོད་དང་ལྡན་པ་གི་ཆོ་གི་ད་མཁས་པ་ཐམས་ཅད་པོ་སྤྱི་ཁྱབ་ཀྱི་ནོར་བུ་ཡིན་ཙང་། འོ་འདི་གཅིག་ག་ཐིམ་སོང་གཅིག་ག་མི་ཐིམ་རྒྱུ་ཟིག་ཡོད་ནི་མ་རེད། དེ་རེད། སུས་སྦྱངས་ན་ར་ཆོག་ནི། སུས་ཡིན་ན་ར་དེའི་ཡོན་ཏན་ཐོབ་རྒྱུ་ཡོད་ནི་རེད། དེ་རེད་ད། འོ་དེ་ཅན་གི་ད་རྣམ་པར་དཔྱོད་པའི་དཔྱོད་ལྡན་དཔྱོད་པ་དང་ལྡན་པའི་ཐམས་ཅད་པོ་གི་སྤྱི་ཁྱབ་ཀྱི་ནོར་བུ་ལྟ་བུ་ཟིག་ཡིན། དེ་སྤྱི་ནོར་རེད། དེ་དཔེ་བླངས་ན་ཅི་ལྟ་བུ་རེད་ན་འདོད་དགུ་འཇོ་བའི་དཔག་བསམ་ལྗོན་ཤིང་འདྲ་འདྲ་ཟིག་ཡིན། འདོད་དགུ་འཇོ་བའི་དཔག་བསམ་ལྗོན་ཤིང་དེ་ཆོ་ད་གཏམ་རྒྱུད་ཀྱི་ནང་ན་བཤད་རྒྱུ་ཟིག་ཡོད་ནོ་དེ་རེད། འདི་ལྷ་མ་ཡིན་གྱི་གནས་ནས་སྐྱེས། དཔག་བསམ་ལྗོན་ཤིང་དེ་ལྷ་མ་ཡིན་གྱི་གནས་ནས་སྐྱེས། ད་རི་རྒྱལ་པོ་རི་རབ་ཀྱི་ཁོག་ནས་ཡར་ར་སྐྱེས། ཁོང་གསེང་ནས་ཡར་ར་སྐྱེས། རི་རྒྱལ་པོ་རི་རབ་ཀྱི་རྩེ་དེ་ཕུག་ཡར་ར་ད་33་ན་ད་སྐྱེས་ད་འོ། དེ་སྐྱེས་ངན་འདི་མྱིང་ས་སྟོབས་ལྗོན་པ་ར་ཟེར་ནི་རེད་ཡ། རི་རྒྱལ་པོ་རི་རབ་ཀྱི་ཁོང་གསེང་ནས་ཡར་ར་སྐྱེས། ས་དེ་བྲལ་ཡེ་སོང་ད་ཡར་ར་33་ནས་སྐྱེས་ཡེ་བཏང་ནོ་རྒྱུ་མཚན་ད་མྱིང་ས་སྟོབས་ལྗོན་པ་ར་ཟེར་ནི་རེད། ལྷ་ལྷ་མ་ཡིན་གཉིས་ཀ་འཐབ་རྩོད་ཀྱི་རྒྱུ་གཅིག་འདི་ཡིན་ཟེར་ནི་རེད་ད། གཅིག་གི་རྩ་བ་ཁུ་ཆུ་ན་བ་དེ་འདི་མགོ་གི་འབྲས་བུ་ཐམས་ཅད་པོ་ར་ཁུ་ཆུ་གི་ལོངས་སུ་སྤྱོད་དགོས་ཟེར། ལྷ་མ་ཡིན་གྱི་དེ་ཟེར་གོ་ནི། འོ་ལྷ་ཐམས་ཅད་པོ་དེ་མིན་ཁུ་ཆུ་ས་ན་ཡོད་ཟེར། ཁུ་ཆུ་གི་ལོངས་སུ་སྤྱོད་དགོས་ཟེར། ད་ལྷ་ལྷ་མ་ཡིན་གཉིས་ཀ་འཐབ་རྩོད་ཀྱི་ནང་ནས་བཏང་ནོ་གི་རྒྱུ་གཅིག་ཡང་འདི་ཡིན་ཟེར་ནི་རེད་དེ་རེད། འོ་ད་འདི་ལྟ་ཤིང་དེ་ད་ཆི་རེད་ན་ཡ་མཚན་པ་ཟིག་ཡིན་ཟེར། ད་རང་གི་གསོལ་བ་ཆི་ཟིག་བཏབ་ན་འཇིག་རྟེན་འདིའི་ཕུན་ཚོགས་ཐམས་ཅད་པོ་ད་གང་འདོད་ཐམས་ཅད་པོ་ད་འདི་གི་འགྲུབ་པ་ཟེར་ནི། དེ་ཅན་གྱི་ད་འདོད་དགུ་འཇོ་བ་ཟེར། འཇོ་བ་ནི་གྲུབ་པའི་དོན་ནི། འདོད་འདོད་ནི་འདོད་དགུ་ནི་གང་འདོད་འདོད་ཟེར་ནི། ཨོ་ད་དཔག་བསམ་ལྗོན་ཤིང་འདྲ་འདྲ་ཟིག་ཡིན་ཟེར། ད་དཔེ་ཆ་འདིའི་མྱིང་ང་དེ་དཔེའི་སྒོ་ནས་ད་མིང་དུ་བཏགས་བཏང་ནི་རེད། དཔེའི་སྒོ་ནས་བཏགས་པའི་མིང་རེད་དེ། དཔག་བསམ་ལྗོན་ཤིང་། ད་ནག་རྩིས་ཀྱི་གཞུང་ལུགས་འདི་སྦྱངས་བཏང་ན་ར་ད་རང་གཞན་གཉིས་ཀའི་འདོད་པ་ཐམས་ཅད་པོ་ད་འདིའི་སྟེང་ནས་འགྲུབ་ཐུབ་པ་ཟེར་ནི་རེད་དེ། ད་མ་ར་ཨེ་ཆོ་རིམ་གྱིས་འཇུག་ར་ད་ཤེས་ནི་རེད་དེ། ད་འདིར་འདི་ནས་བཤད་པ་མང་བཤད་ན་ཆོ་འགོར་འཇུག་གི་དེ་རེད། དེ་མོ་ཟིག་རེད་དེ་རེད། དེ་ཡིན་དང་ན་ད་འདི་དཔག་བསམ་ལྗོན་ཤིང་ཟེར་དཔེ་བླངས་ནོ་རྒྱུ་མཚན་གི་ད་འདི་ནང་ལེའུ་རེ་རེ་དཔག་བསམ་ཤིང་དེ་གི་ཡལ་འདབ་དཔེ་བླངས་བཏང་ནི་རེད་དེ། དེ་རྐྱེན་ངས་ད་འདི་ནང་གི་ལེའུ་གི་མྱིང་ང་ཡལ་འདབ་དང་པོ་ཡལ་འདབ་གཉིས་པ་ཟིག་དེ་ཟེར་འཇོག་རྒྱུ་རེད། ལེའུ་དང་པོ་གཉིས་པ་ཟེར་རྒྱུ་མ་རེད། ཡལ་འདབ་དང་པོ་ཡལ་འདབ་གཉིས་པ་ཟིག་དེ་འཇོག་རྒྱུ་རེད། དེ་ཆི་རེད་ན་ད་མ་གཞི་གི་རྩིས་ཀྱི་གཞུང་ལུགས་འདི་དཔག་བསམ་ལྗོན་ཤིང་ཟིག་དཔེ་བླངས་ནོ་རྒྱུ་མཚན་གི་ད་ལེའུ་ཐམས་ཅད་པོ་ར་ད་ཡལ་འདབ་དང་པོ་ཡལ་འདབ་གཉིས་པ་ཟིག་འཇོག་དགོས། དེ་ཡིན་དང་ན་འདིའི་ཡལ་འདབ་དང་པོ་འདི་ཆི་རེད་ན་ད་གོང་ནས་བཤད་ནོ་དེ་རེད། ནག་རྩིས་ཀྱི་གཞུང་ལུགས་ཀྱི་བརྒྱུད་རིམ་རེད་དེ་རེད། འདི་ཆི་གི་དར་ཡོང་ནས་རྒྱ་ནག་ཆི་གི་དར་ནས་ན་བོད་ལ་ཆི་གི་དར་ནས་ན་དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་སྐྱེས་ཆེན་དམ་པ་སུ་སུ་ཡིན་ནས་ན་ད་དེ་ལ་སོགས་པའི་ལོ་རྒྱུས་ཀྱི་སྐོར་དེ་བཤད་དགོས། དེ་ན་ཡང་འདི་ལོ་རྒྱུས་འདི་སྔ་མ་ཡང་བཤད་ལས་བསྡད་བཏང་ན་ནག་རྩིས་ཀྱི་གཞུང་རེ་མ་སྦྱངས་ན་འདོད་གོ་ནོ་ཅན་པོ། ད་བརྒྱུད་རིམ་འདི་བཤད་ལས་བསྡད་བཏང་ན་ཡང་མང་སོང་ཡང་སྤྲོ་བ་མེད་ནས་ལོག་འཇོག་ནི་རེད། དེ་རྐྱེན་གྱིས་ད་ནག་རྩིས་འདི་ཁྲིད་ཀྱི་ནི་ཡལ་འདབ་གཉིས་པ་ནས་འགོ་བརྩམས་འཇོག་ནི་རེད། རེ་མ་དགོས་ནོ་ལ་ག་བུ་ཆོད་ནི་རེད་དེར་ད། རང་ག་དགོས་ནོ་དུ་ཁོ་ང་མ་བཤད་འཇོག་ནི་རེད་དེར་ད། ད་ལས་ཡལ་འདབ་དང་པོ་མི་དགོས་ན་མི་དགོས་བཤད་འཇོག་ནི་རེད་དེར་ད། དེ་རྐྱེན་གྱིས་ད་ནག་རྩིས་ཁྲིད་ན་ཡལ་འདབ་གཉིས་པ་ནས་ཁྲིད་དགོས་ནི་རེད་དེར། ད་གི་འཇང་ཉི་མ་སང་ད་དེ་ཁོང་སང་རིམ་པ་ཟིག་སོང་འཇོག་སྒྲ་ཁྲིད་ན་མཚམས་སྦྱོར་ལྔ་པ་ནས་ཁྲིད་དགོས་ནི་རེད། སྙན་ངག་ཁྲིད་ན་ལེའུ་གཉིས་པ་ནས་ཁྲིད་དགོས་ནི་རེད། ནག་རྩིས་ཁྲིད་ན་ཡལ་འདབ་གཉིས་པ་ནས་ཁྲིད་དགོས་ནི་རེད་ཟེར། ད་ཁོང་སང་དེ་མོ་དེ་གི་བརྒྱུད་རིམ་མ་ར་སོང་གི་འདུག་ག་དེ་མོ་ཟིག་ཨོ་དེ་རེད། དེ་རྐྱེན་གྱིས་ད་འདི་ཡལ་འདབ་གཉིས་པ་ནས་བརྩི་རྒྱུ་རེད། དེ་རེད། ཡལ་འདབ་གཉིས་པ་འདི་ད་སྔོན་འགྲོ་རེད། ལེའུ་གཉིས་པ། ད་སྔོན་འགྲོ་ཟེར་བཏང་ན་ནག་རྩིས་ཀྱི་གཞུང་ལུགས་ཡིན་ན་གཞུང་ལུགས་གང་ཡིན་ན་ར་ཁི་ག་མང་ཆེ་བ་ཟིག་སྔོན་འགྲོ་ཡོད་ནི། སྔོན་འགྲོ་གི་གྲ་སྒྲིག་ཟིག་ཡོད་ནི་རེད། དེ་རེད། སྔོན་འགྲོ་གི་གྲ་སྒྲིག་ཡིན་བཏང་ན་བསམ་བློ་གི་སྟེང་ནས་གྲ་སྒྲིག་ར། དཔེར་ན་ཕྱི་རོལ་ཡོ་བྱད་ཀྱི་སྟེང་ནས་གྲ་སྒྲིག་དེ་མོ་ཡེད་ཀྱི་ཡོད་ནི་རེད། དེ་རེད། རེད་དྲ་ད་འདི་ཕྱི་རོལ་ཡོ་བྱད་ཀྱི་སྟེང་ནས་གྲ་སྒྲིག་ཡེད་ཀྱི་ཡོད་ནི་མ་རེད། དེ་རེད། ད་འདི་ནང་བསམ་བློ་གི་སྟེང་ནས་ད་རྗོད་བྱེད་ཀྱི་ཚིག་འདི་རིགས་བློ་འཛིན་དགོས་ནོ་བློ་བཟུང་། ལག་མགོ་ནས་རྩིས་བྱང་ཆ་བཏང་དགོས་ནོ་རིགས་རྩིས་བྱང་ཆ་བཏང་། ད་སེམས་ངོ་བཤགས་དགོས་ནི་རེད། སེམས་ངོ་བྱང་ཆ་ཟིག་ཐོབ་དགོས་ནི་རེད། དེ་ཐོབ་སོང་བས་ད་གཞུང་ངས་ཐོན་གྱི་ད་སོང་ནས་ད་ངས་ན་ཆུ་བྱང་ཆ་བཏང་ནོ་རིགས་ད་ལག་ལེན་ད་དགོས་དགོས་ནི་རེད། དེ་རྐྱེན་གྱིས་ད་གཞུང་ངས་མ་ཐོན་གོང་སྔོན་འགྲོ་འདི་སྐོར་འདི་ད་བྱང་ཆ་ཐོབ་དགོས་ནི་རེད། ད་མདོར་ན་ནག་རྩིས་གི་སྔོན་འགྲོ་མ་ཤེས་ན་ཁྱོད་མི་ཆི་གཅིག་ར་ཤེས་ཐུབ་ནི་མ་རེད། ད་མདོར་ན་དེ་རེད། ད་ནག་རྩིས་ཤེས་ན་འདོད་ན་ཡིད་ལ་དེ་བཟུང་། ངོ་ཡ། སྔོན་འགྲོ་ཤེས་རེ་མ་ཡིན་ན་ཁྱོད་གཞུང་ངས་ཐོན་ན་གཅིག་ར་ཤེས་ནི་མ་རེད། དེ་རེད། ད་ནག་རྩིས་ག་ཟིག་ཤེས་གི་ན་འདོད་ན་ནག་རྩིས་ལག་ལེན་ཟིག་ཡིན་ན་འདོད་ན་སྔོན་འགྲོ་ཤེས་རེ་ཤེས། དེ་རེད། ད་སྔོན་འགྲོ་མ་ཤེས་ན་ངོ་མ་ད་མན་ཆད་ནས་གཅིག་ར་གོ་བ་ནི། སྔོན་འགྲོ་ཤེས་སོང་ན་འདི་མན་ཆད་ར་ཤུ་གི་ད་ཚེ་ཟེར་གོ་ནི་རེད། མཛུབ་མོ་རི་སྟོན་ཟེར་གོ་ནི། མཛུབ་མོ་རི་སྟོན་གི་ཚིག་ཟིག་བཏང་ན་ར་ཧ་གོ་འཇུ་ནི་རེད། གན་ཟིག་ན་གཅིག་གཅིག་གཅིག་ཟིག་གོ་ནི་རེད། ད་འོ་ཟིག་རང་གི་སོང་བལྟས་ན་འོ་གི་ཤེས་འཇུ་ནི་དེ་མོ་ཟིག་ཡིན་དེ་རེད། དེ་རྐྱེན་གྱིས་ད་སྔོན་འགྲོ་འདི་ཤེས་རེ་ཤེས། དེ་རེད་ད། དེ་རེད། སྔོན་འགྲོ་ཟེར་བ་ད་སྔོན་འགྲོ་ཡིན་ན་ཁྱོད་བྱ་བ་ཆི་ཟིག་ལས་ན་ཅིག་སྦྱོར་དངོས་མཇུག་གསུམ་ཟེར་གྱི་ཡོད་ནོ་ད་སྦྱོར་བ་རེད། དེ་རེད། སྔོན་འགྲོ་ཟེར་གོ་ནོ། སྦྱོར་བ་ཟེར་གོ་ནོ། གྲ་སྒྲིག་ཟེར་གོ་ནོ། སྟ་གོན་ཟེར་གོ་ནོ། ཉེར་བསྡོགས་ཟེར་གོ་ནོ། འདི་རིགས་པ་དོན་གཅིག་རེད། དེ་རེད་ད། བྱ་བ་དེ་དངོས་གཞི་དེ་མ་བྱུང་གོང་གི་སྔོན་ན་ད་གྲ་སྒྲིག་ཡེད་རྒྱུ་གི་སྐོར་རེད། དེ་རེད། དེ་ཡང་སྔོན་འགྲོ་ཟེར་ནི་དེ་རེད་ད། དེ་ཡིན་ན་ད་སྔོན་འགྲོ་འགོ་ན་མཆོད་བརྗོད་ཟེར་གི། ལུགས་འདིའི་དྲང་སྲོང་བརྒྱུད་པར་བཅས་པ་ལ། སྒོ་གསུམ་གུས་པས་སླར་ཡང་ཕྱག་བྱས་ནས། རྒྱུད་འགྲེལ་འོ་མའི་མཚོ་ཆེན་འཕྱུར་བའི་ལ། སྔོན་འགྲོ་བདུད་རྩིའི་མཆོད་དབྱངས་སྦྲེང་བར་བྱ་ཟེར་གོ་གི། ད་འདི་མཆོད་བརྗོད་ར་རྩོམ་པར་དམ་བཅའ་གཉིས་ཀ་ཤོ་ལོ་ཀ་གཅིག་གི་ནང་འདུས་བསྡད་གི་དེ་རེད། ད་འདི་ནང་གི་ལུགས་འདིའི་དྲང་སྲོང་བརྒྱུད་པར་བཅས་པ་ལ། སྒོ་གསུམ་གུས་པས་སླར་ཡང་ཕྱག་བྱས་ཟེར་གོ་ནོ་གི་ནས་མཆོད་བརྗོད་བྲིས་དེ་རེད། དེའི་འཕྲོ་ནས་རྒྱུད་འགྲེལ་འོ་མའི་མཚོ་ཆེན་འཕྱུར་བའི་ལ། སྔོན་འགྲོ་བདུད་རྩིའི་མཆོད་དབྱངས་སྦྲེང་བར་བྱ་ཟེར་གོ་གི་རྩོམ་པར་དམ་བཅའ་རེད་དེ་རེད། ད་འདི་ཆི་རེད་ན་ལུགས་འདིའི་ཟེར་གོ་ནོ་ནག་རྩིས་གི་ལུགས་འདི་ཟེར་ནི་རེད། ནག་རྩིས་གི་ལུགས་འདི་གི་ད་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གི་དྲང་སྲོང་བརྒྱུད་པ་དང་བཅས་པ་ལ་ཟེར་ད། ད་སྤྱིར་ན་དྲང་སྲོང་ཟེར་གོ་ནོ་འདི་གི་ངེས་ཚིག་བཤད་ན། ལུས་ངག་ཡིད་གསུམ་དྲང་བོར་སྲོང་བས་ན་དྲང་སྲོང་ཟེར་ནི་རེད། འོ་ད་ལུས་ཀྱི་སྤྱོད་པ་ཡིན་ན་ཆོག་གི། ངག་གི་སྨྲ་བརྗོད་ཡིན་ན་ཆོག་གི། ཡིད་ཀྱི་འཆར་སྒོ་ཡིན་ན་ཆོག་གི། འདི་ཐམས་ཅད་པོ་དྲང་བོར་སྲོང་བའི་རྒྱུ་མཚན་གྱིས་ད་མྱིང་དྲང་སྲོང་ཟེར། ས་ར་ཏ་ས་ན་རོ་སོ་ང་བཞག་སྲོང་ཟེར་གོ་ནོ་དེ་ཇེ་དྲང་བཏང་ནོ་ནང་དོན་དེ་རེད་གོ། དེ་ལས་ཚིག་ཟིག་རེད། དེ་རེད་ཆོག་གི། ཇེ་དྲང་བཏང་ནོ། གཡོན་ནས་ད་ན་ཇེ་དྲང་བཏང་ནོ་དེ་མྱིང་སྲོང་ཟེར་ནི་རེད་ཡ། ད་ཇེ་དྲང་བཏང་ནོ་དཔེར་ན་དེ་ཆི་གི་སྲོང་རྒྱུ་ཡིན་ན་དྲང་བོ་ལ་ནི་སྲོང་བ་གཏོང་ཟེར་གོ་ནོ་དེ་རེད། ད་དྲང་བོར་སྲོང་བ་ཟེར་དེ་རེད། སྲོང་འདི་ཁ་སྐད་ལ་སྲུང་ཟེར་ར། ངེད་ཆོ་ནི་འདི་ཁ་སྐད་ལ་བཤད་གི་དེ་རེད། ད་ཁ་སྐད་ལ་ད་རུང་བཤད་ནི་གཏོང་མོ་ཟེར་རེད། དཔེར་ན་ཁྱོད་གི་ཁ་མ་ར་ད་འདི་མོ་ཅིག་ཁ་ཟིག་ག་ཡིན་འཇུག་གི་ཅིག་ཁ་དེ་ཡོ་ཡི་ད་ཅིག་ན་གན་ཡོ་ཡི་ད་ཁི་ཅིག་སོང་སྲུང་བ་གཏོང་ཐུབ་ཟེར་ར། ངེད་ཆོ་ཁ་སྐད་གཡོན་ནས་ད་ཁི་སོང་ཅིག་སྲུང་བ་གཏོང་ཟེར་ནི་རེད། ཁ་སྐད་ལ་དེ་ཚེ་ཇེ་དྲང་གཏོང་བ་གཏོང་ཟེར་གོ་ནི་རེད། ད་ཡིན་པ། ད་དྲང་སྲོང་ཟེར་གོ་སྲོང་འདི་རེད་ཡིན་པ་ད་ཡི་གེ་ད། འོ་ད་མཁས་པ་ཟིག་ན་ལུས་ངག་ཡིད་གསུམ་དྲང་བོར་སྲོང་དགོས་ནི་རེད་དེ་རེད། དེ་རྐྱེན་གྱིས་ད་དྲང་སྲོང་ཟེར་གོ་ནོ་འདི་སྤྱིའི་ཆ་ནས་བཤད་ན་མཁས་པ་ལ་འཇུག་ནི་རེད་དེ་རེད། ད་དེ་རྐྱེན་གྱིས་དཔེར་ན་ཅིག་སངས་རྒྱས་ལྟ་བུ་མཚོན་ན་དྲང་སྲོང་ཆེན་པོ་ཟེར་ནི་རེད། སངས་རྒྱས་ཀྱི་མཚན་ན་དྲང་སྲོང་ཆེན་པོ་ཞེས་མིང་དུ་ཡང་སྦྱོར་ནི་རེད། དེ་མོ་ཟིག་རེད། ཆེ་ས་ནས་དེ་ཁུ་གི་ངེས་ཚིག་ཟིག་ན་སྒྲ་བཤད་ཟིག་ན་བཤད་ན་དེ་རེད། ལུས་ངག་ཡིད་གསུམ་དྲང་བོར་སྲོང་བས་ན་དྲང་སྲོང་ཟེར། རེད་དྲ་ཡང་ན་རྒྱ་གར་ནས་དྲང་སྲོང་གི་རིགས་ཟིག་དེ་མོ་ཟིག་ན་དེ་མོ་བཤད་ཀྱི་འདུག་དེ་ནང་ནས་ཡང་ལུས་ངག་ཡིད་གསུམ་དྲང་བོར་སྲོང་མི་སྲོང་གཉིས་ཀ་འོག་གི་དེ་རེད། ད་གཞན་ན་མཐུ་གཏོང་ནས་གཞན་ན་གནོད་པ་བྱེད་ནས་དེ་མོ་ད་ཅིག་ལོ་རྒྱུས་གཏམ་རྒྱུད་ཀྱི་ནང་བལྟས་ར་ཡོད་དེ་རེད། དེ་མོ་ར་འོག་གི་རེད། ད་འདི་ནས་དེ་ཅན་པོ་རིགས་དེ་ཁུ་རིགས་པའི་ནང་དུ་མ་རེད། མཁས་པ་གི་མྱིང་སྦྱོར་དགོས་ནི་འདི་སྐབས་སུ། དེས་ན་ད་ནག་རྩིས་ཀྱི་གཞུང་ལུགས་འདི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་མཁས་པ་བརྒྱུད་པ་དང་བཅས་པ་ལ་ཟེར་གོ་ནི་རེད། དེར་ད་འོ་ད་རང་གི་དངོས་བརྒྱུད་ཀྱི་བླ་མ་ཐམས་ཅད་ལ། སྒོ་གསུམ་གུས་པས་ཟེར། ད་འདིར་བཀའ་ཞིབ་ཆ་ཆེན་པོ་ཆེན་པོ་རྒྱག་མི་དགོས་ནི་ཞིག་ད་ལུས་ངག་ཡིད་གསུམ་པོ་དེ་སྒོ་གསུམ་པོ་གི་ད་གུས་པའི་སྒོ་ནས་སླར་ཡང་ངས་འོར་གི་ཕྱག་ཟིག་འཚལ་ཟེར་བཏང་ནི། འོར་གི་ཕྱག་ཟིག་འཚལ་ཟེར་ད་སོ་ངས་ན་ཕྱག་ཟིག་འཚལ་བཏང་ནོ་ཧ་གོ་ནོ་དེ་རེད། ད་གང་ནས་འཚལ་བ་ནི་རེད་ན་ཡལ་འདབ་དང་པོ་ནང་ན་ཡང་མཆོད་བརྗོད་ཟིག་ཡོད་ནི་རེད། ཨོ་ཡལ་འདབ་དང་པོ་གི་ཐག་ཚོད་ལ་ཕྱག་ཟིག་འཚལ་ནི་མི་ཚད་ད་ངས་འདི་ནས་ར་ཕྱག་ཟིག་འཚལ་ཟེར་དང་སླར་ཡང་ཕྱག་བྱས་ནས་ཟེར། ནས་ཟེར་བ་གི་ལྷག་མ་སྟོན་པའི་ཕྲད་རེད། ད་སུམ་རྟགས་ཁྲིད་ནི་ཡིན་ན་སུམ་རྟགས་གི་ནང་ནས་ཅིག་ལྷག་བཅས་ཀྱི་སྒྲ་སོང་། ལྷག་བཅས་དེ་ལ་རྩ་བ་ནང་ན་མང་མེད་ཀི་ར། ད་ཅིག་བློ་གསལ་འཇུག་ངོགས་ར་འདི་མོ་ནང་ནས་སོང་ནོ། དེ་དུས་དེ་གསུམ་ནས་ལ་བཅས་ཟེར་གོ་ལ། ནས་སྒྲ་ནང་ན་འོ་ནོ་དེ་རེད། འོ་ད་འདི་ལྷག་མ་སྟོན་པའི་ཕྲད་རེད། ལྷག་མ་སྟོན་པ་གི་ནང་ནས། མཚམས་སྦྱོར་དམ་བཅའ་གཞན་འདྲེན་གསུམ་ཡོད་ནོ་ནང་གི་འདི་མཚམས་སྦྱོར་རེད། མཚམས་སྦྱོར་གི་ནང་ནས་ཅིག་ཅར་དང་རིམ་ཅར་གཉིས་ཡོད་ནོ་ནང་གི་འདི་རིམ་ཅར་དུ་མཚམས་སྦྱོར་བ་རེད། ཕྱག་འཚལ་བའི་གོ་རིམ་དེ་ལ་བརྟེན་ནས་ད་འདིའི་རྗེས་ནས་བྱ་བ་ཆི་ཟིག་སྒྲུབ་ཀྱི་ཡིན་བཏང་ན་ད་གཞུང་ལུགས་འདི་མར་རྩོམ་གྱི་ཡིན་ཟེར། ད་དེ་གཞུག་གི་གོ་རིམ་དེ་རེད། རྒྱུ་འབྲས་འོ་མའི་མཚོ་ཆེན་འཕྱུར་བའི་ལ། སྔོན་འགྲོའི་བདུད་རྩི་མཆོད་ཡོན་སྦྲེང་བར་བྱ་ཟེར། ད་རྩོམ་པར་དམ་བཅའ། ཕྱག་བྱས་བཏང་ད་བྱ་བ་ཆི་ཟིག་ལས་ཀྱི་ཡིན་བཏང་ན་ད་ནག་རྩིས་གི་རྩ་བའི་རྒྱུད་དང་རྒྱུད་དེ་གི་འགྲེལ་བ། ད་དཔེར་ན་ནག་རྩིས་གི་གསལ་སྒྲོན། འབུས་དཀར། འདི་ལ་སོགས་པ། ད་ནག་རྩིས་གི་རྩ་བའི་རྒྱུད་དང་རྒྱུད་དེའི་འགྲེལ་བ་དེ་སོགས་འོ་མ་གི་མཚོ་ཆེན་པོ་འཕྱུར་བའི་རྦ་རླབས་ཀྱི་གཟུགས་སུ་བཀོད་བཏང་ནི་རེད་དེ། ད་དེ་ནས་ཡང་སྙན་ངག་ཟིག་ཐོན་སོང་ནི་རེད་དེ་རེད། ད་སྙན་ངག་དགོས་ནོ་དེ་ནས་ཡང་ཤེས་དགོས་ནི་རེད་དེ། དེ་རེད། སྙན་ངག་གི་ཚ་ཁ་བྲོ་རྫས་འདྲ་ནོ་འདི་ནས་གཅིག་ལྟ་བོ་ནི་རེད། འདི་སྙན་ངག་མ་ཤེས་ན་དེ་བྲོ་རྫས་ཟིག་ནོ་ར་ཤེས་ནི་མ་རེད་དེ་རེད། ད་སྙན་ངག་གི་བྲོ་རྫས་ཟིག་ལྟ་བཏང་ནི་རེད་དེ་རེད། འོ་ད་ཚེ་རེད། རྒྱུ་འབྲས་དེ་སོགས་འོ་མ་གི་མཚོ་ཆེན་པོ་ཟིག་འཕྱུར་དགོས་ནོ་དེའི་རྦ་རླབས་ཀྱི་གཟུགས་སུ་བཀོད་བཏང་ནི་རེད་དེ་རེད། འོ་དེ་ཡིན་ནོ་ཡིད་ཀྱིས་བཏང་ནི་རེད། དེ་རྦ་རླབས་ཀྱི་གཟུགས་སུ་བཀོད་དང་། སྔོན་འགྲོའི་བདུད་རྩིའི་མཆོད་ཡོན་སྦྲེང་བར་བྱ་ཟེར་བཏང་ན། ད་རྒྱུད་ཀྱི་འགྲེལ་བ་ར་རྩ་བའི་རྒྱུད་ར་རྒྱུད་ཀྱི་འགྲེལ་བ་དེ་དག་ནང་ནས་ད་སྔོན་འགྲོ་གི་སྐབས་སྐོར་དེ་ད་འདི་ནས་མར་ར་འབྲི་རྒྱུ་ཡིན་ཟེར་བཏང་ནི་རེད་དྲ། སྔོན་འགྲོ་དེ་ཡང་སོང་བདུད་རྩིའི་མཆོད་ཡོན་གྱི་གཟུགས་སུ་བཀོད་བཏང་ནི་རེད། བདུད་རྩིའི་མཆོད་ཡོན་གྱི་གཟུགས་སུ་བཀོད། དེ་ནས་ད་ངས་དེ་མར་ར་སྦྲེང་རྒྱུ་ཡིན་ཟེར་བཏང་ནི་རེད། དེས་ན་ཞུ་གི་ད་འདི་དཔེ་དེ་རེད། མ་གཞི་དོན་ཆི་ཟིག་རེད་ན། ད་ནག་རྩིས་ཀྱི་རྩ་བའི་རྒྱུད་དང་རྒྱུད་ཀྱི་འགྲེལ་བ་དེ་དག་ལས་བྱུང་བའི་སྔོན་འགྲོ་གི་སྐོར་དེ་འདི་ནས་བཤད་ཀྱི་ཡིན་ཟེར་བཏང་ནི་རེད། དེས་ན་ད་དེར་སོང་བའི་དེ་དང་ནག་རྩིས་ཀྱི་རྩ་བའི་རྒྱུད་ར་རྒྱུད་ཀྱི་འགྲེལ་བ་དེ་འོ་མ་གི་མཚོ་ཆེན་པོ་འཕྱུར་ནོ་གི་དེ་རླབས་ཀྱི་གཟུགས་སུ་བཀོད་བཏང་ནོ། དེ་རླབས་དེ་འཕྱུར་ཡོང་རྒྱུ་དང་སོང་ནས་རླབས་དེ་མ་ཐོན་གོང་རླབས་ཀྱི་ཤུགས་དེ་ལ་བརྟེན་ནས་དེ་དང་དེ་ལ་ཀན་ཆུ་རྡུལ་ཟེགས་མ་མང་ང་ཟིག་ད་ང་ཚོ་ཐོན་འཇོག་ནི་རེད་དེར་ད། རླབས་གང་ཟིག་ནས་ཡོང་དགོས་ཀྱི་ན་ད་ཆུ་རྡུལ་ཟེགས་མ་དེ་ད་འདི་ཟིག་གི་ངོ་རྒྱག་ནི་རེད་དེར་ད། དེས་ན་རྦ་རླབས་ཀྱི་སྔ་ན་འོ་ནི་ཚེ་ཆུ་རྡུལ་གྱི་ཟེགས་མ་དེ་རེད། དེས་ན་རྒྱུ་འབྲས་ཀྱི་སྔ་ན་འཇུག་གོ་ཚེ་སྔོན་འགྲོ་རེད་དེ་རེད། དེ་བྱས་ངས་ད་སྔོན་འགྲོ་དེ་སོང་ཆུ་རྡུལ་གྱི་ཟེགས་མ་དེ་གཟུགས་སུ་བཀོད་དང་ད་སྔོན་འགྲོ་གི་བདུད་རྩི་མཆོད་ཡོན་དེ་ད་འདི་ན་སྦྲེང་རྒྱུ་ཡིན་དང་། ད་སྦྲེང་དེ་ཆུ་ཆུ་དག་ཡིག་གི་ལ་ཀ་ནས་མཉམ་པར་བཞག་པ་སོགས་ར་འདི་ཚ་འགའ་དང་འགའ་ར་ལྟ་འདྲ་འདྲ་ངས་འདྲ་ང་ཟིག་སྦྲེང་བྲི་བ་ནི་རེད། དེ་དང་འདི་ཡིན་ན་ཆུ་ལོག་ཡི་ད་ནོ་ཅན་ན་གཙང་ནོ་ནང་དོན་དེ་རེད། ད་རྒྱུ་མཚན་སྦྲེང་ཟེར་གོ་ནོ་ནང་དོན་དེ་རེད། རེད་དྲ་འདི་དེའི་གོ་ལ་མི་ཉན་གི་དེ་རེད། འདི་ཡི་གེ་ངོ་མ་བོ་ཡིན་པ་ས་བ་དག་པ་ར་ལྟ་འདྲ་འདྲ་ངས་འདྲ་ང་ཟིག་སྦྲེང་ཟེར་གོ་དེ་ཡིན་ནི་རེད། མིང་གཞི་བ་ཅན་པོ་དེ་ཡིན་ནི་རེད། དེ་ཡིན་དང་ན་ཆི་མོ་དེའི་ནང་དོན་ཆི་ཟིག་ཡིན་ན། བུམ་པ་གི་ནང་ནས་དཔེར་ན་ཆུ་འདི་གི་ལྡུག་རྒྱུ་ན་ད་ཆུ་ཕྲ་བའི་རྒྱུན་མ་ཆད་ལ་མར་བླུགས་ནོ་དེ་ན་ད་བུམ་པའི་ཆུ་སྦྲེང་ཟེར་ནི་རེད། སྦྲེང་ཟེར། ཕྲ་བའི་ད་ཆུ་དེ་རྒྱུན་མ་ཆད་ལ་མར་བླུགས་ཡོང་ནོ་དེ་ད་བུམ་པའི་ཆུ་སྦྲེང་བ་ཟེར་ནི་རེད། དེ་ཡང་། འོ་ད་དེ་བཞིན་དུ་ད་འདི་ནི་སྔོན་འགྲོ་གི་བདུད་རྩི་མཆོད་ཡོན་དེ་ད་རྦ་རླབས་ལ་བརྟེན་ནས་ད་ཆུ་དེ་ད་མར་ར་འདི་གི་བཞུར་ཡོང་གི་འཇུག་རྒྱུ་ཡིན་ཅེས་མོ། ད་འདི་ནི་ངས་སྔོན་འགྲོ་རྩོམ་རྒྱུ་ཡིན་སོང་། སྔོན་འགྲོ་དེ་ད་སོང་ཆུ་རྡུལ་ཟེགས་མ་དེའི་གཟུགས་སུ་བཀོད་ལས་མྱིང་ང་བདུད་རྩི་མཆོད་ཡོན་ཟེར་མྱིང་དེ་བཏགས་གི་དེ་དང་ད་དེ་སྦྲེང་རྒྱུ་ཡིན། ད་ཡིན་པ་སྦྲེང་དེ་འདི་ཆུ་གི་གོ་བ་ལེན་རྒྱུ་ས་བ་དག་པ་ར་ལྟ་འདྲ་འདྲ་ངས་འདྲ་ང་ཟིག་སྦྲེང་ཟེར་གོ་དེ་ལྟར་དུ་གོ་བ་ལེན་དགོས་མ་གཏོགས། འདི་དག་ཡིག་ཁུ་གི་ངོ་གདོང་གི་དག་ཡིག་ལྟར་དུ་གོ་བ་བླངས་ན་ཡར་ར་གཙང་ཡིན་ཟེར་འདི་རེད། ཆུ་ཡར་ར་གཙང་ས་མི་འགྱོ་རྒྱུ་རེད། མར་ར་འབབ་རྒྱུ་མ་གཏོགས་དེ་རེད། འོ་དེ་རེད། དེ་གི་གོ་བ་ལེན་དགོས་གི་དེ་རེད། ད་བདུད་རྩི་མཆོད་ཡོན་ཟེར་གོ་ནོ་ད་གི་ཆུ་རྡུལ་ཟེགས་མ་དེ་ད་ཆེ་བརྗོད་ཀྱི་སྒོ་ནས་བདུད་རྩི་མཆོད་ཡོན་ཟེར་བཏང་ནོ་དེ། ད་འདིའི་སྐབས་ཀྱི་དཔེར་ན་ཆུ་གི་ད་སུམ་རྟགས་ར་དེ་སྦྱང་བཏང་ནས་གཟིགས་ན། བདུད་རྩིའི་མཆོད་ཡོན་ཞེས་པའི་དྲུག་པ་འབྲེལ་སྒྲ་གི་བདག་ཉིད་གཅིག་པའི་འབྲེལ་སྒྲ་རེད། མཆོད་ཡོན་དེ་བདུད་རྩིའི་རང་བཞིན་ཟེར་བཏང་ནོ་དང་། བདུད་རྩིའི་རང་བཞིན་གྱི་མཆོད་ཡོན་དུ་ཟེར་གོ། དེ་བྱས་ངས་ད་འདི་བདག་ཉིད་གཅིག་པའི་འབྲེལ་སྒྲ་ཡིན། ད་བདུད་རྩི་ནི་ཆུ་གི་ད་ལྷ་གི་བཏུང་བ་ཟིག་ཡིན་ཟིག་ལྷ་གི་སྐོམ་ཟིག་ཡིན་ཟེར་ནི་རེད། ད་དེ་དཔེར་ན་ཆུ་གི་ནད་མེད་ཀྱིས་འཐུང་ན་དགོས་ཀ་གསལ་བ་དང་ཚེ་ཐག་རིང་བ་ལ་སོགས་པ་དེ་མོ་གི་ཁྱད་ཆོས་མང་ཟིག་ཡོད་ཟེར། ནད་ཅན་གྱིས་འཐུང་ན་ནད་སངས་དྲག་ཏུ་འགྲོ་བ་ལ་སོགས་པའི་དེ་མོ་གི་ཁྱད་ཆོས་མང་ཟིག་ཡོད་ཟེར་ནི་བདུད་རྩི་དེ། དེ་རྐྱེན་གྱིས་དེ་ལྷ་གི་བཏུང་བྱ་བདུད་རྩི་ཟེར་གོ་ནོ་དེ་དེ་མོ་ཁྱད་ཆོས་དང་ལྡན་པ་ཟིག་ཡིན་ནོ་རྒྱུ་མཚན་གྱིས་ད་དེ་དང་ཁྱད་ཆོས་མཐུན་པ་ལ་དཔེར་ན་ཆོས་ཀྱི་མྱིང་ར་བདུད་རྩི་ཟེར་ནི་རེད། ཆུ་དེ་རེད། སྨན་གྱི་མྱིང་ར་བདུད་རྩི་ཟེར་ནི་རེད་དེ་ད། འོ་ད་དེ་མོ། ད་བདུད་རྩི་ཁུ་གི་སྒྲ་བཤད་ཀྱི་ལ་ཀ་ནས་བཤད་ན། བདུད་ཟེར་ནོ་གི་མི་མཐུན་པ་དང་གནོད་པའི་ཕྱོགས་ལ་གོ། རྩི་ཟེར་ནོ་དེ་འཇོམས་བྱེད་ཀྱི་གཉེན་པོ་ལ་གོ་དགོས་ནི་རེད་དེ་ད། བདུད་རྩི་དང་། དེ་ན་སྨན་གྱི་མྱིང་བསྒྱུར་ན་ར་དེ་རེད། དཔེར་ན་ཆུ་སྨན་གྱི་མྱིང་བདུད་རྩི་ཟེར་ཙ་ཙ་བདུད་རྩི་རེད། ནད་ལ་གོ་དགོས་ནི། རྩི་ཟེར་དེ་འཇོམས་བྱེད་ཀྱི་གཉེན་པོ་ལ་གོ་དགོས། དེ་རྐྱེན་གྱིས་ད་སྨན་གྱི་མྱིང་ར་བདུད་རྩི་ཟེར་ནི། དེ་ན་ཆོས་ཀྱི་མྱིང་ཡང་བདུད་རྩི་ཟེར་ནི་དེ་ཆི་རེད་ན། ཉོན་མོངས་ལ་སོགས་པ་བདུད་རེད་དེ་ད། མི་མཐུན་པ་རེད་དེ་རེད། དེ་འཇོམས་བྱེད་ཀྱི་ཆོས་ཀྱི་ནང་དོན་དེ་ཡང་རྩི་ཟེར་ནི་རེད་དེ་ད། དེ་རྐྱེན་གྱིས་ཆོས་ཀྱི་མྱིང་ཡང་བདུད་རྩི་ཞེས་པའི་མིང་དུ་དེ་བརྗོད། དེ་རྐྱེན་གྱིས་བདུད་རྩི་ཞེས་པའི་མིང་འདི་དེ་མོ་ཡི་ཁུ་གི་མ་གཞི་གི་བདུད་རྩི་དེ་གི་ཁྱད་ཆོས་དང་མཐུན་པ་གི་སྒོ་ནས་ད་མིང་ཟིག་མྱིང་དུ་སྦྱོར་གི་འདུག་ནི་དེ་མོ་ཟིག་རེད། ཁྱོད་ཡང་དེ་སྦྲང་བར་བྱ་ཟེར་བཏང་ནི་རེད། དེའི་འཕྲོ་ནས་ད་གཞུང་ངེས་ཐོན་སོང་ཟིག་གཙུག་ལག་རྩ་བ་རུས་སྦལ་ནི། རྒྱ་མཚོ་ཆེན་པོའི་ཀློང་ཡངས་སུ། མགོ་བོ་ལྷོར་བསྟན་དེ་ཕྱོགས་མེ། མཇུག་མ་བྱང་བསྟན་ཁམས་ནི་ཆུ། གཞོགས་གཡས་ཤར་ལ་དེ་ཕྱོགས་བྱང་། གཞོགས་གཡོན་ནུབ་སྟེ་ཁམས་ནི་ལྕགས། མཚམས་བཞིའི་ཡན་ལག་ས་ཡི་ཁམས་ཟེར་བཏང་ནི་རེད། ད་རུས་སྦལ་འདི་ལ་ཅིག་སྲིད་པའི་རུས་སྦལ་ཟེར་གྱི། སྤྲུལ་པའི་རུས་སྦལ་ཟེར་གྱི། ད་དེ་མོ་གི་རུས་སྦལ་འདི་ད་ཞིག་གོང་ནས་ལས་ཡན་དེབ་དང་པོ་ནང་ན་འདི་བརྒྱུད་རིམ་བཤད་པའི་སྐབས་བ་ད་དེ་མོ་མང་ང་ཟིག་ཡོད། ད་དེ་ཅན་པོ་ཞིག་རྗེས་ནས་བཤད་རྒྱུ་ཡིན་ལ། ད་རུས་སྦལ་འདི་ལ་རིགས་མང་ང་ཟིག་ཡོད་ནི་རེད་དྲ། ད་འདིའི་སྐབས་སུ་བཤད་གོ་ནོ་རུས་སྦལ་ངོ་མ་བོ་རེད། དེ་མ་གཏོགས་ཅིག་གོང་ནས་བཤད་ཀྱི་ཅིག་སྲིད་པའི་རུས་སྦལ་ཟེར་གྱི། སྤྲུལ་པའི་རུས་སྦལ་ཟེར་གྱི། ད་དེ་མོ་མང་ང་ཡོད་ནི་རེད་དྲ། དེ་ཅན་པོ་དེ་ཡང་གཞན་དང་གཞན་ན་སྦྱོར་རྒྱུ་ཡོད་ནི་རེད། ད་འདི་ནས་བཤད་གོ་ནོ་གི་གཙུག་ལག་རྩ་བ་རུས་སྦལ་ནི་ཞེས་རུས་སྦལ་འདི་རུས་སྦལ་ངོ་མ་ཟིག་བཤད་གོ་ནི་རེད། འདི་ཆི་རེད་ན་ད་ནག་རྩིས་གི་འདི་མ་གཞི་གི་བརྟག་དཔྱད་གི་གཞུང་ལུགས་འདི་སྔན་ཆད་ཟིག་ད་ཁྱོད་རྒྱ་ནག་ན་ད་རྒྱ་མཚོ་ཁ་འདི་ན་ད་རུས་སྦལ་ཟིག་ད་དེ་མོ་མདོག་ག་སེར་རོ་ཟིག་ད་གཞན་དང་མི་མཚུངས་ནི་དེ་མོ་རུས་སྦལ་ཟིག་ད་ཆུ་ཁ་ན་ཡང་ཡིན་འཇུག་གོ་ནོ། བློན་པོ་ཟིག་གི་རིགས་གིས་དེ་ཁྱེར་ཡོང་རྒྱལ་པོ་འབུལ་བའི་དེ་དང་། རྒྱལ་པོ་ར་དེའི་སྐབས་ཀྱི་བློན་པོ་རིགས་གིས་ད་རུས་སྦལ་དེ་བརྟག་དཔྱད་ཡེ་དེ་དང་། ད་རུས་སྦལ་དེ་གི་རྒྱུད་ཀྱི་རུས་པ་གི་སྟེང་ནས་ད་རི་མོ་རྣམ་པ་སྣ་ཚོགས་ཟིག་རྙེད་བཏང་ནི་རེད། རི་མོ་དེའི་སྟེང་ནས་ད་ཅིག་གི་གཟའ་བདུན་ར་སྤར་ཁ་བརྒྱད་ར་སྨེ་བ་དགུ་ར་རྒྱུ་སྐར་28ར། ད་ཅིག་གི་འདི་ལོ་རེ་12ར་འབྱུང་བ་ལྔ་བོ་དེ་ཐམས་ཅད་པོ་ད་དེའི་རི་མོ་གི་སྟེང་ནས་རྙེད་བཏང་ནི་རེད། འོ་དེ་ནས་ད་དེ་ནག་དེ་རུས་སྦལ་དེ་མ་གཞི་དེ་དང་ད་ནག་རྩིས་ཀྱི་གཞུང་དུ་གཏན་ལ་ཕབ་ནི་རེད་དེ་ན། དེ་རྐྱེན་གྱིས་ད་འདི་ནས་གཙུག་ལག་རྩ་བ་རུས་སྦལ་ནི་ཞེས་གཙུག་ལག་འདི་ནི་ད་ཅི་སྙན་ངག་གི་ཐ་ཚོ་ལ་བཤད་ནོ། འདི་སྒྲ་ཡངས་འཇུག་གི་གོ་བ་ལེན་རྒྱུ་ཟེར། དོག་འཇུག་གི་སྒོ་ནས་གོ་བ་ལེན་རྒྱུ་གཉིས་ཡོད་གི་ཟེར། སྒྲ་ཡངས་འཇུག་གི་སྒོ་ནས་གོ་བ་བླངས་ན་གཙུག་ལག་ཞེས་པ་འདི་གསུང་རབ་ཟེར་ནོ་དེ་མོ་ནང་དོན་ཟིག་རེད་དེ་ད། དེ་རྐྱེན་ངས་ཁྱོད་ངས་ཀྱི་གཙུག་ལག་ཁང་ཟེར་གྱི་ཐ་ཚོ་ནི་གསུང་རབ་ཀྱི་གཞུང་ལུགས་མང་བོ་འཇོག་ས་གི་ཁང་བ་དེ་ཡང་གཙུག་ལག་ཁང་ཟེར་ནི་རེད་དེ་ད། དེས་ན་ཡང་སྒྲ་དོག་འཇུག་གི་སྒོ་ནས་བཤད་ན་དེང་སང་ཐ་སྙད་འདི་མང་ང་ཟིག་གིས་ཁྱོད་རྩིས་ཀྱི་རིག་པ་རྩིས་ཀྱི་གཞུང་ལུགས་ད་ཁྱོད་ཀྱི་གཙུག་ལག་འདི་ཟེར་གི་འདུག་ནི་དེ་མོ་ཟིག་རེད། རྩིས་གཞུང་གི་མྱིང་ད་གཙུག་ལག་ཟེར་གི་འདུག་ནི་དེ་མོ་ཟིག་རེད། དེ་རྐྱེན་ངས་ད་འདི་ནས་གཙུག་ལག་རྩ་བ་ཙང་ན་གཙུག་ལག་དེ་ནག་རྩིས་ཀྱི་གཞུང་འདིའི་རྩ་བ་གང་ཐུག་ནི་རེད། རུས་སྦལ་ཟིག་ཐུག་ནི་རེད། དེ་མ་ཧཱ་གསེར་གྱི་རུས་སྦལ་དེ་ཐུག་ནི་རེད་ཟེར་རྒྱུ་དེ་རེད། དེས་ན་ད་རུས་སྦལ་དེའི་སྟེང་ནས་ད་འདི་རྙེད་ནས། དེས་ན་རུས་སྦལ་འདི་ཐོག་མར་རྙེད་རྒྱུ་ཆི་གི་རྙེད་ཟིག་ན་རྒྱ་མཚོ་ཆེན་པོའི་ཀློང་ཡངས་སུ་ཟེར། ད་ཀློང་ན་རོ་ཅན་པོ་གི་སྤྱི་ཚད་ལ་གོ་ནི་རེད། གཞུང་གི་ཡིན་ན་ཁྱོད་གི་རྒྱ་མཚོའི་ཀློང་ཟེར་ད་སོ་རྒྱ་མཚོའི་སྤྱི་གོ་ནི་རེད། ཡང་ན་ཁྱོད་ཀ་ལ་དག་ལ་ཞབས་ཀྱུ་ལོ་ཅན་པོ་ང་ཞག་ཀློང་ཅན་པོ་དང་ཞབས་ཀྱུ་ཅན་པོ་ན་རྒྱ་ཆེན་པོ་གི་ནང་དུ་ཆུ་ཀློང་ཟེར་ན་ཆུ་ཆེན་པོ་གི་མྱིང་ཆུ་ཀློང་ཟེར་ནི་རེད། རི་མང་ང་ཡོད་ས་དེ་མོ་རི་ཀློང་ཟེར་ནི་རེད། ནགས་ཚལ་མང་ང་ཡོད་ས་དེ་མྱིང་ནགས་ཀློང་ཟེར་ནི་རེད་ཞུ་དེར། དེས་ན་འདིའི་སྐབས་ཀྱི་འདི་ན་རོ་རྒྱ་གཞུང་འདི་རྒྱ་མཚོ་ཆེན་པོ་གི་དཀྱིལ་དུ་ནས་ད་རུས་སྦལ་ཟིག་ཡང་གི་ཡང་གི་ཚུར་ར་ཐད་ཀ་ཡོང་བས་ད་ཁྱོད་གི་བློན་པོ་གི་རྙེད་ལས། དེ་ནས་ད་དེ་ཁྱེར་ཡོང་དེ་དང་ད་དེ་དཔེ་ཆ་ནང་ན་དངོས་སུ་ཁྱོད་དེ་ར་མེད་དྲ། ད་དགེ་རྒན་ཚོ་གསུང་རྒྱུ་ན་ད་དེ་རུས་སྦལ་དེ་བཟུང་བའི་ཁྱེར་ཡོང་ད་བརྟག་དཔྱད་ནས་ད་དེང་སང་སྐད་ཆ་བཤད་ན་ཞིབ་འཇུག་ཡིན་ནི་རེད་དེ་ད། འོ་ད་དེ་དཔེར་ན་ཁྱོད་གི་གློ་བ་གཡས་པ་ཚ་ནས་ཁུ་གི་གཡས་ཕྱོགས་ཚ་ནས་ད་མདའ་གི་འདུག་ཧ་རེ་འཛེར་ནས་ཡིན། ཁུ་ག་ཁ་སྦུག་གི་འདུག་ད་ཅི་ཐག་སོང་ནས་ད་འདི་ཚ་ནས་གཡས་ཕྱོགས་ཚ་འདི་ནས་ད་ཧ་ར་མདའ་གི་འདུག་ཧ་ར་བྲལ་ནས་ཡིན་ཟེར། མདའ་གི་འདུག་ད་རྩིབ་གཡས་པ་ཚ་ནས་བྲལ་ཡི་རྩིབ་གཡོན་པ་ཚ་འདི་ཚ་ནས་ཧ་ར་ཧུད་བཏང་ནས་ཡིན་ཟེར། དེ་གི་བྲལ་ནོ་བར་དེ་ད་ཁུ་ག་འདི་ས་འདི་གི་བདའ་ནོ་སྐད་དེ་ད་མདའ་དེ་གི་བྲལ་ནོ་དེ་གི་སོང་དེ་དང་ད་སུག་གཟེར་གི་མ་བཟོད་ལ་ད་ཁུ་གི་ལག་པ་འདི་རྐང་ལག་བཞི་བོ་གི་ད་འདི་ས་འབར་བཞི་ཟིག་གི་བྱུང་དེ་དང་ད་རྐང་ལག་བཞི་བོ་གི་ན་ས་དཔའ་རི་གང་རེ་བཟུང་ད་བ་སུ་གོ་གི་དེར། དེ་ནས་ད་ཁི་ཆོ་གི་ཡར་ཁ་ཡར་འདི་སྐོར་རེ་གཅིག་དེ་ན་ད་རུས་སྦལ་གི་ད་མགོ་ནས་ད་རླངས་པ་ཁྱེར་དགོས་ནི་རེད། དེ་རེད། ད་ན་ཟུག་གི་མ་བཟོད་པ། ལུས་གི་དྲོད་ཐམས་ཅད་པོ་སྟོད་ལ་རྒྱུག་ནི་ཟིག་ཨེ་ཆོ་ཉིན་དེ་དེ་མོ་ཟིག་ཉལ་ན་རེ་དེ་ནི་རེད་ཡ། ལུས་ལ་ཚ་བ་བྱུང་བཏང་ན་ད་རེམ་མ་མགོ་ཁུ་འཇོག་པ་དེ་རེད། མགོ་ཁུ་དགོས་ནོ་དེ་ད་ཚ་བ་སྟོད་ལ་རྒྱུག་བཏང་ནོ་རྟགས་ཡིན་ནི་རེད་ཡ། རེམ་མ་ཡར་ཨེ་ཆོ་མགོ་རྒྱུག་ནི་དེ་མོ་ཟིག་ནི། དེ་རྐྱེན་གིས་ཨེ་ཆོ་ཅིག་ས་མཐོ་ས་ར་དེ་སོང་ན་ཨེ་ཆོ་གི་ས་དུག་དེ་རྫ་དུག་ར་དེ་མོ་བརྒྱབ་ན་མགོ་ཁུ་དགོས་ནོ་དེ་ཚ་བ་ར་རླུང་དེ་ཡར་སྟོད་ལ་འཚང་འཇོག་ནི་རེད། དེ་རེད། དེ་རྐྱེན་གིས་ད་རེམ་མ་སྔས་མགོ་དམའ་མོ་ཡི་མགོ་མ་ར་ཐུར་ར་བསྟན་ནས་ཉལ་བཏང་ན་ཡང་རྐང་བའི་ནང་ཞིག་འཇོག་ནི་རེད། ཡང་མགོ་ད་ར་དྲག་ནི་རེད། ཡང་དེ་ར་ཨེ་ཆོ་ཉམས་མྱོང་ཟིག་ཡིན་ནི་རེད། དེ་མོ་རྫ་དུག་ས་དུག་འདྲ་འདྲ་དེ་མོ་བྱས་ན་མགོའི་ནང་ནས་མ་ལག་གལ་ཆེན་ཏག་ཏག་ནི་རེད། མགོའི་ནང་ཅིག་ཤོར་སོང་ན་ད་ཤོར་ཡག་ཡིན་ནི་རེད། ད་བ་ནི་མ་རེད། དེ་རྐྱེན་གིས་རྐང་བ་ནི་ཤོར་ན་ད་ར་དྲག་ནི་རེད། ཁུ་གི་ནང་ན་མ་ལག་གལ་ཆེན་ད་ར་བ་ནི་མ་རེད། དེ་རྐྱེན་གིས་ད་རེམ་མ་མགོ་ཐུར་ར་བསྟན་ནས་དེ་གི་ཉལ་ནི་རེད། མགོ་མ་བྱས་ནས་དེ་ཆོ་གི་རྫ་དུག་ར་དེ་མོ་བརྒྱབ་ན་ར་དེ་མོ་དེ་ཡིན་ན་ཡང་དེ་གི་ཉལ་ནི་རེད། དེ་མཁྲིས་པ་ར་དེ་གི་མཁྲིས་པ་མ་བདེ་ན་རེམ་མ་མགོ་ཁུ་དགོས་ནོ་དེ་རེད། མཁྲིས་པ་འདི་ཚ་བའི་རང་བཞིན་ཅན་ཟིག་ནི། མཁྲིས་པ་ཚ་ཇེ་གི་ཇེ་གི་ད་ཚ་བ་དེ་སྟོད་ལ་ཤོར་གི་ཤོར་གི་ད་མགོ་ན་འཇོག་ནི་རེད། དེ་ད། དེ་རྐྱེན་གིས་ད་རུས་སྦལ་ར་དེ་ལྟ་ཚ་མདའ་གི་བརྒྱབ་ནོ་དེ་གི་ད་ཟུག་གཟེར་མ་བཟོད་ལ་ཚ་རྒྱས་པའི་བྱུང་ད་ཚ་གི་དེ་སྟོད་ལ་རྒྱུག་ད་མགོ་ནས་རླངས་པ་ཁྱེར་བཏང་། དེའི་རྐྱེན་གིས་ད་མགོ་ནས་མེ་འབྱུང་བ་མེ་དེ་ནས་ཉེ་ནི་ཡིན་ཟེར་ནི་རེད། དེའི་ཁྲོད་ནས་ཁུ་གི་ཟུག་གཟེར་མ་བཟོད་ལ་དེ་ད་འོག་ནས་གཅིན་ཤོར་སོང་ནི་རེད། རྫུན་ཤོར་སོང་ནི་རེད། དེ་ད། རྫུན་ཤོར་སོང་བས་ད་དེ་ཚ་འབྱུང་བ་ཆུ་ཡིན་ཟེར་བཏང་ནི་རེད། དེ་ད། དེའི་ཁྲོད་ནས་འདི་ནས་མདའ་གི་ཨ་ར་བརྒྱབ་སོང་། མདའ་གི་ལྟོང་ཤིང་རེད་ལ། མདའ་ཨེ་ཆོ་དེ་འཇིགས་སྐུལ་ལ་ཀ་སྤྲོ་སོ་དེ་ཤིང་ཡིན་ནི་རེད་ལ། དེ་རེད། ཉག་བཟོ་ནོ། དེ་འདི་ཚ་ནས་ལྷག་བསྡད་ནི་རེད། དེ་ཚ་འབྱུང་བ་ཤིང་ཟེར་བཏང་ད། མདའ་གི་མདེའུ་འདི་ཚ་ནུབ་ཕྱོགས་ཚ་འདི་ཚ་ནས་སྒོ་བཏང་ནི་རེད། འདི་ཚ་འབྱུང་བ་ལྕགས་ཟེར་བཏང་ད་རེད། ཁུ་གི་རྐང་ལག་བཞི་བོ་ས་དཔའ་ར་གང་རེད། ན་ཁུ་འདི་ས་དཔའ་རྒྱུ་ཟིག་ནོ། ལག་པ་རྐང་ལག་བཞི་བོ་ན་ས་དཔའ་ར་གང་རེད་བཟུང་ད། མཚམས་བཞི་ཡན་ལག་ས་ཡི་ཁམས་ཟེར་གོ། འབྱུང་བ་ས་ཁམས་ཟེར་དེ་ལྟ་ན་བཏང་ནི་རེད། དེ་རྐྱེན་གིས་ད་ཁུ་ག་རུས་སྦལ་ལ་མདའ་གི་འདི་གཅིག་བརྒྱབ་བཏང་། དེ་ནས་ད་ཁུ་གི་ཁ་ཡར་བསྐོར་ཡོང་དེ་དང་ད་ཁུ་ཆོ་གི་བརྟག་དཔྱད་ཡིན་ནི་རེད། དེར་ད། བརྟག་དཔྱད་ཡིན་བཏང་ན་ད་རང་གི་ལག་པ་འདི་ད་རུས་སྦལ་ཟིག་ད་ཆག་བཞག་གི་དེ་དང་ད་བྱེད་དགོས་ནི་རེད། དེར་ད་ལག་པ་གཡོན་པ་འདི་ཚ་ད། ད་དེ་ཡིན་བཏང་ན་ད་འདི་ད་རུས་སྦལ་གི་མགོ་ཡིན་དགོས་ནི་རེད། འདི་རུས་སྦལ་གི་མགོ། ད་ཆོ་གི་ལག་པ་འདི་རེད། ད་འདི་ངོ་བྲིས་ནི་ལག་པ་གཡོན་པ་འདི་ནི་རེད། འདིར་ད། ལག་པ་གཡོན་པ་འདི་སྟེང་ནས་བརྩིས་ན་ད་ཨེ་ཆོ་ཨ་མདོ་གི་བརྩི་སྲོལ་ཡིན་ན་ད་ངི་སོ་ཁྲི་རྒྱུན་ན་འདི་ཡིན་ན་མཛུབ་གུ་འདི་གསུམ་པོ་མ་གཏོགས་བཀོལ་སྤྱོད་ཡིན་ནི་མ་རེད། སྤྱི་མཛུབ་འདི་ཆོ་གསུམ་པོ་མ་གཏོགས། ལྷ་ས་ནི་འདི་མཛུབ་ཆུང་འདི་ར་བཀོལ་སྤྱོད་ཡིན་འཇོག་གི་དེར། འདི་སྟེང་ར་ར་བརྩི་འཇོག་གི་དེར། ད་ལྟ་བརྩི་སྲོལ་གི་ཐབས་ལམ་མ་གཅིག་ནི་མ་གཏོགས་འབབ་བྱ་གཅིག་རེད་གོ། གཉིས་ཀ་འབབ་ཆུ་གཅིག་བབ་འཇོག་ནི་དེར་ད། ཨེ་ཆོ་གི་ད་འདི་གསུམ་པོ་མ་གཏོགས་བཀོལ་སྤྱོད་མེད་ནི་རེད། དེར་ད། ད་འདི་རུས་སྦལ་ཟིག་ཨེ་ཆོ་ཆིངས་བཞག་ཨེ་ཆོ་གན་གོ་ནི་རེད། ད་འདི་རང་གི་མཛུབ་གུ་འདི་ཆོ་ད་འདི་གི་འདི་གོ་ནི་རེད། ད་འདི་སོ་ཨ་ཁུ་འཇམ་ཉི་མ་སང་གི་གསུང་རྒྱུན་ན་ར་དེ་མོ་དེ་བྱུང་གི་འདུག་ག་ཁོང་སང་གི་འདི་མོ་གསུང་བ། མཛུབ་གུ་འདི་ཆོ་འདི་གི་དེ་བཏང་ཡིན། འདི་ར་ཅིག་སྟག་འདི་དྲང་མོ་ཡིན་འདུག་གོ་ཟེར། དེ་ཆོ་ཁོང་སང་ཨ་ཁུ་ངོ་གི་འདི་དྲང་མོ་མ་དེ་གི་རི་དེ་ན་ར་ཁ་ཅེ་ར་ཟེར། ཁོང་སང་དེ་གསུང་བ། འདི་ཟིག་བོ་གི་ལག་ལེན་གི་ལ་ཀ་ནས་ཁོང་སང་དེ་ཞིབ་ཆ་འདྲ་འགྲོ་སོང་ཟེར། འདི་གི་དྲང་མོ་ར་འདུག་གོ་ཟེར། འདི་གི་དེ་དང་ད་རྩི་རྒྱུ་ཐག་སོ་ནི་མཛུབ་གུ་འདི་ཡོང་དེ་དང་དེ་གི་མ་རྩི་ཟེར། དེ་སྒྲིག་ལམ་མ་གཏོར་བརླག་ཡི་དང་ཟེར་རྒྱུ་རེད། དེ་ཡང་མ་ཐབས་ཆེན་འདི་ཁུར་བའི་རྩི་གོ་ནི་རེད། དེར་ད་འདི་ཁུར་བའི་ད་འདི་ཆོ་གསུམ་པོ་ལ་ཀ་ནས་ད་ཅིག་གི་འདུག་རྒྱུ་རེད། དེར་ད། དེ་ཡིན་དང་ན་ད་འདི་རེད། ཁྱོད་ལག་པ་འདི་འདི་རེད་མོ། དེ་རེད། ད་ཐབས་ཆེན་འདི་གི་སོང་རྩི་གོ་ནི་རེད། དེ་ཡིན་དང་ན་ད་རུས་སྦལ་ཁ་ཡར་ར་བསྐོར་བཏང་ནོ་ད་འདི་རུས་སྦལ་གི་ཕོ་ཡིན་ནོ་ཡིན་ཤར་གོ་ནི་རེད། ཁྱོད་ཚུར་ར་འཁོར་བཏང་ནོ་རུས་སྦལ་གི་རྒྱབ་མ་རེད། རུས་སྦལ་གི་ཕོ་འདི་ཕྱིར་ག་བསྟན་བཏང་ནོ་ཡིན་གོ་ནི་རེད། དེར་ད། དེ་ཤེས་གོ། དེ་མ་ཤེས་ན་མ་ར་སོང་ན་མི་བ་ར་དེ་རྩི་སོ་ནི་རུས་སྦལ་ཁ་ཧ་ར་བསྐོར་གོ་ནི་རེད་ཡང་། ད་ཁ་ཚུར་ར་བསྐོར་རེ་རྩི་ནི་ཟེར། ཁ་ཧ་ར་བསྐོར་རེ་རྩི་ནི་གི་ཁྱད་པར་ཡོད་ནི་རེད། དེ་རེད། དེ་ན་ད་འདི་རུས་སྦལ་གི་མགོ་རེད། དེར་ད། ཁྱོད་རང་གི་མཛུབ་གུ་སྤྱི་མཛུབ་གི་མགོ་འདི་རུས་སྦལ་གི་མགོ་ཡིན་གོ་ནི་རེད། དེར་ད། འདི་རུས་སྦལ་གི་རྔ་མ་ཡོད་སོ། དེ་ད་མགོ་འདི་ཡིན་ན་རྔ་མ་འདི་ནོ་ཤེས་ག་དེར་ད། འོ་དེའི་ཁྲོད་ནས་ད་ཁུ་གི་ཕོ་ཚུར་ར་ཁྱོད་བསྟན་ནི་ར་རྩི་ད་སོ་ནི་ད་འདི་ཚ་གཡས་ཕྱོགས་རེད་གཡོན་ཕྱོགས་རེད། རུས་སྦལ་ཁུ་གི་ཟེར་རྒྱུ་གོ། ཁྱེར་གི་གཡས་ཕྱོགས་དང་མར་རྒྱག་དེ་རེད། རུས་སྦལ་གི་ཕོ་ཁྱོད་བསྟན་དེ་ནི་འདི་གཡས་ཕྱོགས་རེད་གཡོན་ཕྱོགས་རེད། འོ་ཡ་འདི་གཡས་ཕྱོགས་ཡིན་ནི་རེད། དེར་ད། ཁ་ཧ་ར་འཁོར་ད་ནི་འདི་ཁྱོད་གཡོན་ཕྱོགས་ཡིན་ནོ། དེ་ཅན་གི་ད་ཁྱད་པར་ཟིག་ཡོད་ནི་རེད་དེ། འོ་འདི་ཁ་ཕོ་ཚུར་ར་བསྟན་ནི་ད་ནོ་ད་རུས་སྦལ་གི་གཡས་ཕྱོགས་འདི་ཚ་རེད་ལ། འདི་ནི་གློ་གཡས་པ་ཟེར་ནི། གློ་གཡས་པ་ཟེར། གློ་ཟེར་བ་རྩིབ་ཟེར་ནི་རེད། རྩིབ་གཡས་པ་ཚ་རེད། དེར་ད། འདི་ཚ་རྩིབ་གཡོན་པ་ཚ་རེད། དེར་ད། རྩིབ་གཡོན་པ་ཚ་རེད། དེར་ད། དེའི་ཁྲོད་ནས་ད་འདི་གཉིས་ལག་པ་གཉིས་ཀ་ཡིན་དགོས་ནི་རེད་གོ། ཡན་ལག་འཛིན་རྒྱུ་དེ་རེད་ད། མཛུབ་གུ་འདི་མགོ་མཛུབ་མགོ་འདི་གཉིས་ལག་པ་གཉིས་ཀ་ཡིན་དགོས་ནི་རེད། དེར། འདི་གཉིས་རྐང་བ་གཉིས་ཀ་ཡིན་དགོས་ནི་རེད། དེར་ད། བར་འདི་གཉིས་རྐང་བ་གཉིས་ཀ་ཡིན་དགོས། ད་འདི་ཁུ་གི་ཕོ་རེད། དེར། འདི་གཉིས་རྐང་བ་གཉིས་ཀ་ཡིན་གྱི་རེད། འདི་གཉིས་ལག་པ་གཉིས་ཀ་ཡིན་གྱི་རེད། འདི་མགོ་ཡིན་གྱི་རེད། འདི་རྔ་མ་རེད། དེར་ད། དེ་ན་ད་མགོ་བོ་ཁ་ལྷོ་ཕྱོགས་བསྟན། ཁུ་གི་དེ་ལྟག་ཕྱོགས་ཡོད་ཀྱི་ཐག་སོ་ནས་ད་རུས་སྦལ་དེ་ཁ་ལྷོ་ཕྱོགས་བསྐོར་རེ་བསྡད་ནི་རེད། དེར་ད། དེ་རྐྱེན་གྱིས་ད་ཁ་ལྷོ་ཕྱོགས་འཁོར་རེ་ད་ཅི་ད་སོང་ནས་ད་མདའ་དེ་གི་འཛེར་རེ་བྱུང་ད་མགོ་ན་ཅིག་རླངས་པ་ཁྱེར་རེ་དེ་ཁ་རླངས་ཁྱེར་རེ་དེ་བཏང་ནས་ད་ལྷོ་ཕྱོགས་ཚ་ན་ད་འབྱུང་བ་མེ་ཡིན་ཟེར། ཕྱོགས་ཡང་ངོས་བཟུང་ཕྱོགས་ཀྱི་ལ་ཀ་ནས་འབྱུང་བ་ངོས་བཟུང་བཏང་ནས་མགོ་བོ་ལྷོར་བསྟན་དེ་ཕྱོགས་མེ་ཡིན་ཟེར་གོ་ནོ་དེ་ཟེར་གོ་ནི་རེད་ད། ད་འདི་ནས་ངས་བྲིས་ནོ་འདི་རེད། ལྷོ་ཟེར་དང་བྲིས་ནོ་ག་རེ་ག་ད་མགོ་བོ་ལྷོ་ཕྱོགས་ཚ་བསྟན་ཡོད་ཟེར། ལྷོ་ཕྱོགས་ཚ་བསྟན་ཡོད་ནོ་ད་འདི་ཚ་ན་ཁུ་གི་ད་མགོ་ན་ཅིག་དྲོད་རླངས་པ་དེ་ཡར་ཁྱེར་ནོ་ད་འབྱུང་བ་མེ་ངོས་བཟུང་བཏང་། དེ་ན་མགོ་བོ་ལྷོར་བསྟན་དེ་ཕྱོགས་མེ་ཟེར་བ་དེ་རེད། ད་མགོ་བོ་ལྷོ་བ་འཁོར་ཡོད་ད་ནི་མཇུག་མ་བྱང་ཡོད་ནོ་བཤད་མི་དགོས་པ་དེ་རེད། ད་མཇུག་མ་བྱང་བསྟན་མིན་ཟེར་འདུག་དེ་བྱང་ཕྱོགས་ཚ་འཁོར་ད་བ་ཟེར། ཁམས་ནི་ཆུ་ཟེར་བ་འདི་ནི་རྫིང་ཤོར་སོང་ནི་རེད། དྲི་ཆུ་ཤོར་སོང་ནི་རེད། འོ་དེ་རྐྱེན་གྱིས་འདི་ཚ་འབྱུང་བ་ཆུ་ཡིན་ཟེར་འདུག་དེའི་འཕྲོ་ནས་ད་མགོ་བོ་ལྷོར་བསྟན་དེ་ཡང་མཇུག་མ་བྱང་དུ་ཁམས་ནི་གཞོགས་གཡས་ཤར་ལ་དེ་ཕྱོགས་ཤིང་གསུངས་གི། གཞོགས་གཡས་པ་ཚ་འདི་ཚ་ཤར་ཕྱོགས་ཡིན་ཟེར་བ། ད་འདི་ནི་ཤར་ཟེར་འཕྲོ་ཤར་ཕྱོགས་ཡིན། འདི་ཚ་འབྱུང་བ་ཤིང་ཡིན། ད་མདའ་གི་ཧ་རག་བཀྲ་ཡིན་སོང་མདའ་གི་ལྟོང་འདི་ནས་ལུས་བཏང་ནི་རེད་མོ་དེ་ད། འོ་འདི་ནི་འབྱུང་བ་ཤིང་ཡིན། གཞོགས་གཡས་ཤར་ལ་དེ་ཕྱོགས་ཤིང་ཟེར། གཞོགས་གཡོན་ནུབ་སྟེ་ཁམས་ནི་ལྕགས་ཟེར་དེ་རེད། འོ་ད་གཞོགས་གཡོན་པ་ཚ་ནུབ་ཕྱོགས་ཡིན་ཟེར། ཕྱོགས་ཀྱི་བཤད་ན་ནུབ་ཕྱོགས་ཡིན། ནུབ་ཕྱོགས་འདི་ཚ་ན་མདའ་གི་མདུད་ལྷག་གི་ད་ནི་འབྱུང་བ་ལྕགས་ཡིན་ཟེར་ནི་རེད། ད་རི་སྦལ་གྱི་རི་མོ་འདི་བྲིས་ས་ར་དེ་མོ་དེ་ཞུ་དེ་ར། འདི་ཚ་ན་སྡོང་བོ་ཟིག་བྲིས་བཞག་བཞག་པ་དེ་རེད། སྡོང་བོ་ཟིག་བྲིས་བཞག་བཞག་དེ་རེད། འདི་ཚ་ན་མདུང་རྩེ་གསུམ་ཟིག་བྲིས་བཞག་བཞག་པ་དེ་ལྕགས་ཀྱི་མཚོན་བྱེད་ལ་དེ་རེད། འདི་ན་ཆུ་གི་རི་མོ་ཟིག་བྲིས་བཞག་བཞག་པ་དེ་རེད་ད། འདི་ན་མེ་འབར་གོ་ནི་དེ་མོ་ཟིག་བྲིས་བཞག་པ་དེ་རེད་ད། འདི་ཆོ་མཚམས་གཞུང་འདི་གྲུ་བཞི་ཟིག་བྲིས་ད་སེ་རོ་གི་སྟེང་བཞག་ས་སེ་རོ་ཟིག་ད། དེ་རི་མོ་གི་སྟེང་ནས་ར་འབྱུང་བ་དེ་ཆོ་མཚོན་ནི་ཞིག་བྲིས་ནོ་དེ་རེད། དེ་ན་ད་དེ་རིང་འདི་ནི་ངོས་ཟིན་རྒྱུ་ཆི་རེད་ན་གཅིག་ནི་ཕྱོགས་བཞི་ངོས་ཟིན་དགོས་གི་དེ་རེད་ད། མགོ་བོ་ལྷོར་བསྟན་ཟེར། དེ་ཕྱོགས་མེ་ཟེར། མཇུག་མ་བྱང་བསྟན་ཁམས་ནི་ཆུ་ཟེར། གཞོགས་གཡས་ཤར་ལ་དེ་ཕྱོགས་ཤིང་། གཞོགས་གཡོན་ནུབ་སྟེ་ཁམས་ནི་ལྕགས་ཟེར། མཚམས་བཞིའི་ཡན་ལག་ས་ཡི་ཁམས་ཟེར། ད་མཚམས་བཞི་ནི་མ་བྲིས་བྲིས་ན་ཡི་གེ་མང་སོང་མི་འདི་རང་གཙང་སོང་མེད། ད་ཚིག་མཚམས་འདི་མཉམ་པར་བཞག་འདི་ཚིག་མཚམས་འདི་མཚམས་བཞི་ཡོང་གོ་ནི་གོ། འདི། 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 འདི་ཆོ། ད་འདི་ཤར་རེད་མོ། འདི་ལྷོ་རེད། འདི་ནུབ་རེད། འདི་བྱང་རེད། དེ་ན་འདི་ཤར་ལྷོ་གཉིས་ཀའི་མཚམས་རེད་ལ། འདི་ཤར་ལྷོ་གཉིས་ཀའི་མཚམས། འདི་ལྷོ་ནུབ་གཉིས་ཀའི་མཚམས། འདི་ནུབ་བྱང་གཉིས་ཀའི་མཚམས། འདི་བྱང་ཤར་གཉིས་ཀའི་མཚམས་རེད་ལ། མཚམས་བཞི་བོ་དེ་རེད་ད། ད་དེ་རིང་ངོས་འཛིན་རྒྱུ་ངོ་ན་སོང་མ་མྱོང་ནོ་རིགས་ཀྱི་དེ་རེད། འདི་ནི་ཕྱོགས་བཞི་ངོས་བཟུང་དེ་རེད། ཕྱོགས་བཞི་མཚམས་བཞི། ད་རང་རང་གི་འཛིན་གྱི་ཚིག་མཚམས་འདི་རེད་ད། ཚིག་འདི་ནི། ཚིག་ཏག་ཏག་ཁོ་ན་བཟུང་བ་ཞིག་གོ་ཡ་ཆོག་གི། ད་ང་ཚོ་ཁྲིད་རྒྱུ་གི་འདི་རེད། ཚིག་འདི་ཤར་བྲིས་དེ་རེད་ད། འདི་གི་ཚིག་སྤྱི་ཚེ་མོ་གི་ཚིག་འདི་ལྷོ་རེད་དེ་རེད་ད། འདི་གི་ཚིག་འདི་ནི་ནུབ་བྲིས་དེ་རེད། ད་འདི་གི་ཚིག་འདི་ནི་བྱང་རེད་དེ་རེད། དེའི་འཕྲོ་ནས་ཚིག་འདི་ནི་ཤར་ལྷོ་གཉིས་ཀྱི་མཚམས་རེད་དེ་རེད། འདིའི་མཚམས་འདི་ཚིག་འདི་ནི་ཏག་ཏག་གོ་ལྷོ་ནུབ་གཉིས་ཀྱི་མཚམས་རེད་དེ་རེད། ཚིག་འདི་ནི་ཏག་ཏག་གོ་ནུབ་བྱང་གཉིས་ཀྱི་མཚམས་རེད་དེ་རེད། ཚིག་འདི་ནི་ཏག་ཏག་གོ་བྱང་ཤར་གཉིས་ཀྱི་མཚམས་རེད་དེ་རེད་ད། དེ་ངོས་ཟིན་ཡག་གི་ཞིག་དེ་རེད་ད། ཐོག་མར་ཨེ་ཆོ་གི་ད་ཕྱོགས་ཆོས་ངོས་བཟུང་དེ་རེད། ཤར་ལྷོ་ནུབ་བྱང་། ཤར་ལྷོ་གི་མཚམས། ལྷོ་ནུབ། ནུབ་བྱང་། བྱང་ཤར། དེའི་སྟེང་ང་ད་འབྱུང་བ་ཆོ་ངོས་ཟིན་དགོས་ནོ། ཕྱོགས་བཞི་མཚམས་བཞི་ངོས་ཟིན་སོང་ནོ་རྗེས་ནས་འབྱུང་བ་ཆོ་ངོས་ཟིན། འབྱུང་བ་ཆོ་ད་ད་ཅི་བཤད་ནོ་མགོ་ལྷོར་བསྟན་དེ་ཕྱོགས་མེ་དེ་ནང་ན་སོང་ནོ་ལྟར་དུ་རྗེས་ནས་རང་གིས་ད་ཁ་ནང་འདི་ལོག་གི་ཤེས་དེ་ད་ཤིང་མེ་ས་ལྕགས། འོ་འདི་མ་རེད། ཤིང་མེ་ས་ད་རུང་ནི་སྐད་ཀྱི་ཞོག་ཞོག་མཚམས་བཞི་ནང་བ་མོ། ཤིང་མེ་ལྕགས་ཆུ། ད་འདི་ན་ཕྱོགས་བཞི་གི་མྱིང་བྲིས་ནོ་འདིའི་ནང་ད་འབྱུང་བ་ཆོ་འཇོག་གི་ནོ་རོ། ཤར་གི་ཁ་མ་འདི་འབྱུང་བ་ཤིང་རེད་ད། ལྷོ་གི་ཁ་མ་འདི་འབྱུང་བ་མེ་རེད་དེ་ད། དེའི་འཕྲོ་ནས་ནུབ་གི་ཁ་མ་འདི་ལྕགས་རེད་དེ་ད། ནུབ་གི་ཁ་མ་འདི་ད་ཅིག་ཚིག་བཤད་ལ་དེ་ད་དེ་ལྕགས་རེད། དེའི་འཕྲོ་ནས་བྱང་གི་ཁ་མ་འདི་ཨེ་ཆོ་འབྱུང་བ་ཆུ་རེད་དེ་ད། དེའི་འཕྲོ་ནས་ད་མཚམས་བཞི་ས་ཁམས་ཡིན་ནི་རེད། ཁུ་གི་ལག་པ་རྐང་ལག་བཞི་བོ་གི་ན་ས་དཔར་གང་བཟུང་བཏང་ནོ་དེ་གི་རི་མོ་དེ་རེད། དེ་ཡིན་དང་ན་ད་ས་འདི་བྱུང་གི་ན་ཆུ་མཚམས་བཞི་ན་ཡོད་ཀི་ར། མཚམས་བཞི་ན་བཞག་དང་ཨེ་ཆོ་གི་མ་བུ་དགྲ་གྲོགས་ར་དེ་བརྩིས་ན་བ་ཁི་སྟབས་མི་བདེ་ནི་རེད་ཡ། དཔེར་ན་ཤིང་གི་ཁྲོད་ནས་ཡང་ས་ཟིག་ཡོད་གི། མེ་གི་ཁྲོད་ནས་ཡང་ས་ཟིག་ཡོད་གི། ལྕགས་གི་ཁྲོད་ནས་ཡང་ས་ཟིག་ཆུ་གི་ཁྲོད་ནས་ཡང་ས་ཟིག་ཡོད་དང་ན་མ་བུ་དགྲ་གྲོགས་བརྩིས་ན་མི་བདེ་ནི་རེད། དེ་རྐྱེན་གྱིས་ད་མ་བུ་དགྲ་གྲོགས་ར་འདི་བརྩི་རྒྱུ་སྟབས་བདེ་བའི་ཆེད་དུ་ད་འབྱུང་བ་ས་ཁྱེར་རེ་སོང་འདི་ལ་ག་བཞག་ནི་རེད། ད་ཨོར་གན་འདི་མཉམ་པར་བཞག་ཆོག་དེར། འདི་འབྱུང་བ་ས། ཁྱེར་གི་འཛི་གི་ན་འཛི་གི་འདི་རེད། ཚིག་མཚམས་འདི་ནང་རེད། འབྱུང་བ་ས་དེ་རེད། དེ་ཡིན་དང་ན་ད་དེ་ལྟར་དུ་ཁ་ན་བྱང་གི་ཞིག་འདི་རེད། ཤིང་། མེ། ས། ལྕགས། ཆུ། འོ་ཡ། ཤིང་། མེ། ས། ལྕགས། ཆུ། ད་དེ་རིང་གི་དེ་ད་དེ་གཉིས་སྣ་ཁ་གཉིས་རེད་གོ། ཕྱོགས་བཞི་མཚམས་བཞི་ངོས་འཛིན་གྱི་ཟེར་ར། འབྱུང་བ་ལྔ་བོ་ངོས་འཛིན་གནས། ཁུ་གི་ས་གནས་ངོས་འཛིན་རྒྱུ་དེ་གཙོ་བོ་རེད་དེ་ད། ད་ཞིག་ག་ ཤར་ལྷོ་ནུབ་བྱང་རེད་ལ། ཤར་ལྷོ་ལྷོ་ནུབ་མ་རེད། ཤར་ལྷོ་རེད། ལྷོ་ནུབ་ནུབ་བྱང་བྱང་ཤར་རེད་ལ། དེ་འཕྲོ་ནས་ད་འབྱུང་བ་ཤིང་མེ་ས་ལྕགས་ཆུ། འབྱུང་བ་ས་བྱུང་གི་མཚམས་བཞི་ན་འོ་ནི་རྒྱག་གི་མ་འཇུག་ད་རྩིས་རྒྱུ་སྟབས་བདེ་བའི་ཆེད་དུ་ད་འབྱུང་བ་ས་འཛིན་གོ་འདི་སྦྱར་བཏང་ནི་རེད་ད། ཁི་ཆོ་མ་བུ་དགྲ་གྲོགས་ཀྱི་ལྟ་ལས་སོང་ན་གོ་རིམ་འདི་བབ་བཏང་ནི་རེད་ད། དེ་བྱས་ངས་ད་ཤིང་མེ་ས་ལྕགས་ཆུ། འོ་དེ་ཆོ་བྱང་གོ་དེ་བྱས་ངས་ད་དཔེ་ཆ་ངོ་ན་དེ་རེད། གཞོགས་གཡོན་ནུབ་སྟེ་ཁམས་ནི་ལྕགས། མཚམས་བཞི་ཡན་ལག་ས་ཡི་ཁམས་ཟེར་གོ་ནོ་དེ་རེད། དེ་ཨ་ཙ་ཟིག་བྱང་གི་ཞིག་ད་སྔོན་འགྲོ་རིམ་པ་རིམ་པ་འདི་ཤེས་དགོས་བྱང་དགོས་ནི་རེད། བྱང་སོང་ནོ་གཞུག་ནས་ད་འདི་ནང་ཀ་ད་འདི་རེད། ཤར་སྟོད་སྟག་ལ་ཤར་སྨད་ཡིན་ཟེར་དང་ཡང་ཕྱོགས་དེ་ལ་སྟོད་སྨད་ཟིག་ག་རེ་སོང་དེ་དང་ད་ལོ་རིས་གཅིག་ཉོ་ལ་གང་དགོས་ཀྱི་རེད་ཡ། ད་འདི་ནས་བྲིས་ནོ་འདི་ཤར་གི་སྟོད་སྨད་ལྷོ་སྟོད་ལྷོ་སྨད་ནུབ་སྟོད་ནུབ་སྨད་དེའི་འཕྲོ་ནས་བྱང་སྟོད་བྱང་སྨད་ཟེར། འོ་འདི་ཕྱོགས་བཞི་བ་སྟོད་སྨད་ཟིག་འགུལ་གྱི། ཕྱོགས་བཞི་སྟོད་སྨད། ཕྱོགས་བཞི་སྟོད་སྨད་ཁོ་ར་གཏོང་ར་ལྟོ་གི། བརྒྱད་ཀ་བརྒྱད་ཀི་བ་ཀ་མཚམས་བཞི་བཞག་ར་ལྟོ་གི། འོ་ད་དེ་ཆོ་ལ་ཀ་ལོ་རིས་གཅིག་ཉོ་དགོས་ཀྱི་རེད་ད་ན་ཀ། དེ་བྱས་ངས་ད་དེ་གི་ཕྱོགས་བཞི་ར་མཚམས་བཞི་འདིར་ཀ་ངས་ཨ་ཙ་ཟིག་སེང་གེ་བྱས་ད་ད་དེ་ང་དུ་མོ་གི་ཕྱོགས་ནས་ད་ན་ཀ་ད་དེ་ག་འཕྲོ་ནས་ཡང་མ་ར་འཇུ་འཇུ།